སློབ་ཚན་འདི་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་སྔོན་ལ་ཡ་འགྲེལ་བཤད་ཅིག་ཞུས་ན། ཁ་སང་ང་ཚོ་གཟའ་ཕུར་བུ་ཉིན་མོ་འདི་ད་གྲུབ་མཐའ་ལྟ་གྲུབ་འཛིན་གྲྭ་ཁ་སང་བདུན་ཕྲག་འདི་གི་མཐའ་མ་དེ་ཆགས་རེད་བ། དེའི་ཁ་ཐུག་དེ་ལ་ཨ་ནི་ཕྱི་རོལ་པའི་གི་ད་ལྟ་གྲུབ། ཕྱི་རོལ་པའི་གི་ལྟ་གྲུབ་དང་ནང་པའི་ལྟ་གྲུབ་གཉིས་ཀྱི་ནང་ནས་ཕྱི་རོལ་པའི་ལྟ་གྲུབ། ཕྱི་རོལ་པའི་ལྟ་གྲུབ་དེ་ལ་ཡང་ཆད་མཐའ་འགོག་པ། རྟག་མཐའ་འགོག་པ་བྱས་ནས། གཉིས་བཤད་པས་ཨ་ནི་ཆད་མཐའ་འགོག་ཡ་བྱས། ད་ཆད་མཐའ་འགོག་ཡ་དེ་གཙོ་བོ་རྒྱང་འཕེན་གྱི་འདོད་པ་འགོག་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་དེ་རི་མོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ད་འདི་བེད་སྤྱོད་བཏང་བ་ལ་བསྡད་འདུག་ཨ། དང་པོ་རྒྱང་འཕེན་པའི་ལྟ་གྲུབ། འདིར་བཤད་དགོས་པ་ཞེས་བྱས་ནས་ཁ་སང་རྒྱང་འཕེན་གྱི་ལྟ་གྲུབ་དེ་འགྲེལ་བཤད་བརྒྱབ་པ་རེད། ཁྱེད་རང་ཚོ་འདི་ཐ་སྙད་དེ་མ་བརྗེད་ཨ། རྒྱང་འཕེན་གྱི་ལྟ་གྲུབ་འགྲེལ་བཤད་བརྒྱབ་ཟེར་ན་ཡང་འགྲིག་གི་རེད། ཆད་ལྟ་བའི་ལྟ་གྲུབ་འགྲེལ་བཤད་བརྒྱབ་པ་ཟེར་ན་ཡང་འགྲིག་གི་རེད། མེད་ལྟ་བའི་ལྟ་གྲུབ་འགྲེལ་བཤད་བརྒྱབ་པ་རེད་ཟེར་ན་ཡང་འགྲིག་གི་རེད། ཚུར་མཛད་པ། ཚུར་མཛད་པའི་ལྟ་གྲུབ་འགྲེལ་བཤད་བརྒྱབ་རེད་ཟེར་ན་ཡང་འགྲིག་གི་རེད། རེད་སོང་ཨ། གང་ལྟར་འདི་བྱས། ད་འདི་ལ་ཁ་སང་ངེད་ཀྱིས་རྒྱང་འཕེན་གྱི་ལྟ་གྲུབ་འགྲེལ་བཤད་རྒྱག་དུས། རྩ་བའི་ས་བཅད་བཞིའི་སྒང་ནས་འགྲེལ་བཤད་བརྒྱབ་པ་རེད། རེད་བ། རྩ་བའི་ས་བཅད་བཞི། ཁྱེད་རང་ཚོ་རི་ཀོར་ཌིང་བྱེད་དགོས་མཁན་སུ་ཡིན་ན། འདི་འགྲམ་དེ་བཞག་ན་སྐད་ཡག་ག་འཛུལ་གི་རེད། དེ་ལས་ཕ་གིའི་སི་པི་ཀར་འགྲམ་དེ་ཡོད་ན། ད་རྒྱང་འཕེན་གྱི་ལྟ་གྲུབ་བཞི་དེ་འགྲེལ་བཤད་རྒྱག་དུས། རྒྱང་འཕེན་གྱི་གྲུབ་མཐའ་འདི་བྱུང་ཚུལ། རྒྱང་འཕེན་གྱི་གྲུབ་མཐའི་ངོ་བོ་དང་དབྱེ་བ། གསུམ་པ་གྲུབ་མཐའི་འདོད་ཚུལ། བཞི་པ་རང་གི་གྲུབ་མཐའ་འཐད་ལྡན་དུ་སྒྲུབ་ཚུལ་བྱས་ནས། ས་བཅད་བཞིའི་སྒང་ནས་ཨ་ནི་འགྲེལ་བཤད་དེ་ཞུས་པ་རེད། ཁ་སང་ས་བཅད་བཞིའི་སྒང་ནས་འགྲེལ་བཤད་ཞུས་པ་རེད། རེད་བ། ད་ས་བཅད་བཞི་ནང་ནས་འགྲེལ་བཤད་ཞུ་དུས་ཙམ་པ། གྲུབ་མཐའི་འདོད་ཚུལ་ཟེར་ཡ་འདིའི་སྐབས་ལ་རྒྱང་འཕེན་གྱི་ལྟ་གྲུབ་ག་འདྲས་འདོད་ཀྱི་ཡོད་རེད་ཟེར་ཡ་གི་སྐོར་གཅིག་རང་གི་གྲུབ་མཐའ་འཐད་ལྡན་དུ་སྒྲུབ་པ་ཞེས་པའི་སྐབས་ལ་རྒྱང་འཕེན་གྱིས་བཤད་པའི་ལྟ་གྲུབ་ད་མང་པོ་ཡོད་རེད་དེ། སྙིང་པོ་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་མ་རེད། ཨ་ནི་གསུངས་བསྡད་ཡ། དེ་འདྲའི་གི་ཨ་ནི་འདོད་པ་དེ་འདྲའི་གི་འདོད་ཚུལ་ཅིག་ཡོད་པ་བྱས། ད་དེ་འདྲའི་གི་འདོད་ཚུལ་ཡོད་པ་འདི་ཡང་རྒྱང་འཕེན་པ་ཁོ་ཚོ་གིས་བསམ་བློ་ཁྱོན་ནས་མ་བཏང་ནས་གང་བྱུང་མང་བྱུང་སྨྱོན་པའི་བཟོ་འདྲ་བྱས་ནས་བཤད་པ་ཡང་མ་རེད། དེ་ཡང་ལུང་གཅིག་རྐྱང་པ་ཁུངས་སུ་བྱས་ནས་སྐྱབས་སུ་མཆི་ཟེར་ནས་འགྲེལ་བཤད་བརྒྱབ་པ་ཡང་མ་རེད། རང་སོ་སོ་རང་ལ་ཡང་ཅིག་གང་འཚམ་གྱི་བསམ་བློ་བཏང་ནས་རིགས་པ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་དུས། རང་གི་གྲུབ་མཐའ་འཐད་ལྡན་དུ་སྒྲུབ་པ་ཟེར་ནས་རིགས་པའི་ཐོག་ནས་ཨ་ནི་སྒྲུབ་པ་དེ་བཤད་པ་རེད། རེད་སོང་ཨ། མདོར་བསྡུས་ན། ཁ་སང་ང་རང་ཚོ་རྒྱང་འཕེན་གྱི་འདོད་པ་འདི་འདྲ་རེད་ཟེར་ནས་འགྲེལ་བཤད་བརྒྱབ་ཚར་རེད། ད་རྒྱང་འཕེན་གྱི་འདོད་པ་འགྲེལ་བཤད་བརྒྱབ་ཚར་ནས། ད་རིང་ང་ཚོ་སློབ་སྦྱོང་ག་རེ་བསླབ་དགོས་པ་རེད་ལབ་ན། རྒྱང་འཕེན་གྱིས་འདི་འདྲ་གསུངས་པ་རེད། རྒྱུ་མཚན་འདི་འདྲ་ཅིག་གི་ཐོག་ནས་གསུངས་པ་རེད། ཡིན་ན་ཡང་ཨ་ནི་སྐྱེ་བ་སྔ་ཕྱི་ཡོད་རེད་གསུང་མཁན་གྱི་གྲུབ་མཐའ་སྨྲ་བ། དེའི་ནང་ནས་ཀྱང་ནང་པ་སངས་རྒྱས་པ། དེའི་ནང་ནས་ཀྱང་རིགས་པ་སྨྲ་བ། སེམས་ཙམ་པ་འདྲ་བོ། གཅིག་གིས་ཨ་ནི་དབུ་མ་པ་འདྲ་བོ། དེ་འདྲའི་གི་དབུ་སེམས་ཀྱི་མཁས་པ། ནང་པའི་དབུ་སེམས་ཀྱི་ལྟ་གྲུབ་ལ་མཁས་པའི་མཁས་པ་དེ་ཚོ་གིས། རྒྱང་འཕེན་གྱིས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་དུས། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་ག་འདྲ་གསུང་གི་ཡོད་རེད། རྒྱང་འཕེན་གྱིས་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་ཡ་དེ་འགྲིག་གི་མི་འདུག་ཟེར་ནས་ག་འདྲ་བཀག་གི་ཡོད་རེད། ཚུར་ཕྱོགས་ངོས་ལ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་རེད་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། འདི་ཡང་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་རིང་སློབ་ཚན་འདི་རྒྱང་འཕེན་གྱི་གྲུབ་མཐའི་འདོད་པ་དེ་སྔར་ཤེས་ནས། ད་རིང་རྒྱང་འཕེན་གྱི་ལྟ་གྲུབ་བཀག་སྟངས་དེ། ནང་པའི་མཁས་པ་ཚོ་གིས་ཨ་ནི་རིགས་པ་སྨྲ་བ་ཚོ་གིས་བཀག་སྟངས་དེ་ད་རིང་བསླབ་དགོས་པ་རེད། མཁྱེན་སོང་བ། རེད་སོང་བ། འོ་ད་འདི་ཡིན་དུས་ང་ཚོ་ད་རིང་སློབ་སྦྱོང་བྱེད་ཡ་དེ་འདི་རེད། ད་འདི་ངས་སྔོན་འགྲོའི་ཚུལ་དུ་བྱས་ནས་མདོར་བསྡུས་ཞུས། ད་རྒྱས་པ་དེ་དཔེ་ཆའི་སྒང་ནས་ཡོང་གི་རེད་བ། འོ་འདུག་སེ་ཡིན། ད་ཁྱེད་རང་ཚོ་ཤོག་གུ་བཀྲམ་བཞག་པ་དེ་གཟིགས་ཤོག་བ། འོ་འདི་རེད། ད་དང་པོ་གཉིས་ལ་བསྡད་ཟེར་ཡ། གཉིས་པ་ལོག་རྟོག་འགོག་ཚུལ་ནི། སྤྱིར་རྒྱས་པར་བཤད་ན་མང་ཡང་། འདིར་ནང་པ་སངས་རྒྱས་པའི་དགག་སྒྲུབ་ཀྱི་ཚུལ་གནད་བསྡུས་ཙམ། གནད་འགག་བསྡུས་པ་ཙམ་ལ་རེད། གནད་བསྡུས་ཙམ་ཞིག་བཀོད་ན། འདི་ལ་གསུམ། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དང་། ཀུན་མཁྱེན་དང་རྒྱུ་འབྲས་འཐད་པར་སྒྲུབ་པ་དང་། ཆེས་སྨྲ་བ་ཟེར་དེ་རྒྱང་འཕེན་ལ་ཟེར་གོ་རེད། ཆེས་སྨྲ་བའི་རིགས་པ་ཟེར་དུས་རྒྱང་འཕེན་གྱིས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཞེས་པའི་རིགས་པ། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་མ་རེད་ཞེས་པའི་རིགས་པ་དེ་འཁྲུལ་པར་བསྟན་པའོ། ས་བཅད་གསུམ། ད་ད་རིང་ང་ཚོ་སྦྱང་ཡས་དེ་རྡོག་རྡོག་འདི་རེད་ད། རེད་སོང་བ། ད་རིང་ཁྱེད་རང་ཚོ་ནང་པའི་ལྟ་གྲུབ་སྦྱང་ག་ཕྱིན་ནས་ག་རེ་སྦྱང་ཡིན་ལབ་ན། རྒྱང་འཕེན་གྱི་ལྟ་གྲུབ་བཀག་སྟངས་དེ་སྦྱང་ཡིན་ལབ་དགོས་པ་རེད་སོང་བ། བཀག་སྟངས་སྦྱང་དུས་ཙམ་པ་ག་རེ་སྦྱང་ཡིན་ཟེར་དུས་གསུམ་འདུག་ཟེར་བ་ད་ཤེས་ག་དེ། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་ཟེར་གཅིག་ཀུན་མཁྱེན་དང་རྒྱུ་འབྲས་འཐད་པར་སྒྲུབ་པ་ཟེར་གཅིག་ཆེས་སྨྲ་བའི་རིགས་པ་འཁྲུལ་པར་བསྟན་པ་ཟེར་འདི་གསུམ་སྦྱང་ཡིན་ལབ་དགོས་པ་ད། རེད་སོང་བ། ཉི་མ་ཉི་མ་གཅིག་འགྲོ་ནས་ཅིག་ཁྱེར་ཡ་དགོས་རེད་ད། ཚོང་པ་དེ་ཚོ་གི་སྙིང་རྗེ། ཉི་མ་ཉི་མ་གཅིག་ཚོང་གཅིག་བརྒྱབ་ནས་དགོང་དག་དེ་ལ་སྟོང་གསུམ་ཁྱེར་ཡོད། དྲུག་ཁྱེར་ཡོད། ཁྲི་གཅིག་ཁྱེར་ཡོད་དེ་སྟོན་ཡ་འདྲ་ཅིག་ཡོད་རེད་བ། ད་ང་ཚོ་སློབ་སྦྱོང་བྱས་ནས་ཅིག་སྟོན་ཡ་མེད་ན་འགྲིག་མ་རེད་བ། རེད་སོང་བ། འོ་ད་འདི་ཡིན་ད། ད་རིང་གི་འདི་འོ་ད་འདུག་སེ་ཡིན། ད་འདི་ནས་མར་བྱས་བྱས་ད་འགོ་བཙུགས་ཀྱི་ཡིན་ད། ད་ཤོག་གུ་གཟིགས་ཤོག་ཤོག་གུ། གཉིས་པ། ལོག་རྟོག་འགོག་ཚུལ་ནི། ཤོག་གུ་11། ཤོག་གུ་11། ཐིག་ཕྲེང་དང་པོ། གོ་ལྷག་སོང་། ཨ་ལེ་ལེ་ལེ། ཨ་ལེ་ལེ་ལེ། ཨོ། དེ་ཞུ་བ། མ་གཞི་ང་ད་རིང་གྲུབ་མཐའ་རིན་ག་ས་དེ་རིན་ཆེན་རིལ་བུ་དེ་ཟ་བྱས་དྲན་པ་ཏོག་ཙམ་སྐྱོ་རེད། ངས་ཤོག་གུ་དཔེ་ཆ་ཚོ་མར་ལས་ཞེས་དཔེ་ཆ་རང་དང་ཁྱེར་འདུག་དེ་ཤོག་གུ་དེ་ལས་འདུག་བ། དེ་ཞུ་བ་སྐྱོན་མི་འདུག་དེ་ལྟ་ཆེན་འགྲིག་རེད། ག་བ་འདུག་ཡོད་ད། རྒྱུ་འབྲས་ལྷ་སོགས་མེད་དུ་འདོད་ཤས་ཆེར། འགྲིག་སོང་། མཐོང་མེད་རྗེས་འགྲོ་མེད་པའི་རྒྱུ་འབྲས་མེད་དེ་མ་རེད། ཡ་ནི། མདོར་ན་ཕུར་བུའི་མདོ་ལ། དེ་ཞུ་བ། དེ་འདྲ་བཤད་དེ་ཆ། ཨོ་ཡ། ཨོ་ལེ་ཨོ་རེད་རེད། འདི་ཅིག་ཀློག་ཡ། ཤོག་གུ་འདི་རེད་ཤག་ང་ལ་འཁྲུག་ཤག་ཤོག་གུ་འདི་ནི་ད་ཨ། ག་བ་སླེབས་སོང་། ཤོག་གུ་དགུ་པ། ཤོག་གུ་དགུ་པ་བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་ལྟ། ཁྱེད་རང་ཚོ་ཁ་སང་སྔོན་མ་དེ་རེད་ད། ཤོག་གུ་ཁ་སང་སྔོན་མ་དེ་ཤོག་གུ་དགུ་པ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། འགྲིག་སོང་ཨ། རག་སོང་ཨ། ཨོ་ཡ། སྨྱུ་གུ་དེ་ཚོ་ཡོད་བ། སྨྱུ་གུ་དང་ཚོན་ཁྲ་དེ་ཚོ་གྲ་སྒྲིག་བྱས་ཡོད་བ། ཡ་ད་ཡིན་ད། ད་སྔོན་ལ་དང་པོ་འདི་རེད། ད་གིན་དེ་འཁྲུག་ཤག་ད་དང་པོ་སྔོན་ལ་འདི་ཡིན་ད། ཨ་ནི་གཞུག་གུ་འདི་བྱས། གཞན་ཡང་ལུགས་འདིའི་དམ་བཅའ་ལ་གཉིས་ཏེ་ཟེར། ད་གཞན་ཡང་ལུགས་འདི་ཟེར་དུས་ག་རེ་རེད། རྒྱང་འཕེན་གྱི་ལུགས། རྒྱང་འཕེན་གྱི་ལུགས་འདི་གི་དམ་བཅའ་བྱེད་ཡ་ལ་གཉིས་འདུག་སྒྲུབ་པའི་དམ་བཅའ་བཞི་ཟེར་དུས་སོ་སོའི་ཁས་ལེན་པའི་དམ་བཅའ། ཁས་ལེན་པ་ཟེར་བ་མ་རེད་ད། སྒྲུབ་པའི་དམ་བཅའ་ཟེར་དུས་སོ་སོའི་ངོས་ནས་འདི་འགྲིག་གི་རེད་ཟེར་བྱས་ནས་འགྲིག་གི་རེད་ཟེར་གྱི་དམ་བཅའ་བཞི། དགག་པའི་དམ་བཅའ་ཟེར་དུས་འགྲིག་གི་མ་རེད་ཟེར་བྱས་ནས་ཕར་བཀག་ཡག་རེད་བ། རང་ལུགས་ཀྱི་སྒྲུབ་ཡག་གི་དམ་བཅའ་བཞི་དང་ཁ་ཅིག་བཀག་ཡག་གི་དམ་བཅའ་བྱས་ནས་དམ་བཅའ་ལྔ་ཞེས་གསུངས་པས། དང་པོ་སྒྲུབ་པའི་དམ་བཅའ་བཞི་ནི་ཟེར། ད་སྒྲུབ་པའི་དམ་བཅའ་བཞི་དེ་ལ། ཨོ་ཡ། ད་འདི་ཁྱེད་རང་ཚོ་དཔེ་ཆ་ཤོག་གུ་རང་ལྟ་ཏོག་ཙམ་རྒྱས་པ་ཡོད་རེད། དང་པོ། ལུས་དབང་སོགས་སྒྲུབ་པའི་རྒྱུ་འབྱུང་བ་བཞི་ལ་རྣམ་ཤེས་མ་མཐོང་ཡང་ཡོད་པར་འདོད་པ་དང་། དེ་རེད་ད། ལུས་སོགས་ཀྱི་རྒྱུ་འབྱུང་བཞིར་རྣམ་ཤེས་མ་མཐོང་ཡང་ཡོད་པ། ཕ་གི་མདོར་བསྡུས་བྲིས་རེད། དེ་ནང་ལ་རྒྱས་པ་བྱས་ནས་ལུས་དབང་སོགས། ལུས་ཀྱི་དབང་པོ། ཨ་ནི་གཅིག་གི་ལ་སོགས་པ་ནང་ལ་ད་གཅིག་གི་ལུས་དབང་སོགས། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། འོ་ད་དེ་འདྲའི་ལུས་དབང་སོགས་སྒྲུབ་པའི་རྒྱུ་བྱས། འབྱུང་བ་བཞི་ཟེར། ས་ཆུ་མེ་རླུང་གི་འབྱུང་བ་བཞི་ལ། རྣམ་ཤེས་ཡོད་པ་དེ་མངོན་དུ་གྱུར་པའི་ཚུལ་གྱིས་མ་མཐོང་ཡང་། ཨ་ནི་ཡིན་ན་ཡང་ མི་ཡོད་པར་འདོད་ཟེར་དུས་མངོན་དུ་མ་གྱུར་བའི་ཚུལ་གྱིས་ཡོད་རེད། མི་གསལ་བའི་ཚུལ་གྱིས་ཡོད་རེད་དེ་རེད། འོ་རེད། ད་འདི་ལ་དང་པོ་ཉིད་ལ་འདི་བཤད་དགོས་རེད། ཨེ་འདྲ་འདུག་ད། དཔེ་ཆ་འདི་གི་ཚང་མ་ཁོག་སྒྲིག་ཡོང་དུས། དང་པོ་ནས་རྒྱང་འཕེན་གྱི་ཁ་སང་ལོ་རྒྱུས་ནང་ལ་ཡོད་པ་ནང་བཞིན་བྱས་ནས་འདུག་སེ་ཡོང་བསྡད་པའི་རྒྱང་འཕེན་གཅིག་རྒྱང་འཕེན་རིགས་གཅིག་འདི་གྲངས་ཅན་པའི་གི་ལྟ་གྲུབ་དར། གྲངས་ཅན་པའི་གི་ལྟ་གྲུབ་ལ་སློབ་སྦྱོང་བྱས་ནས། དེའི་གཞུག་གུ་ལ་ཡ་ཨ་ནི་དེ་ནས་ཕར་ལོགས་སུ་ཐོན་ནས་ཨ་ནི་ད་ང་རྒྱང་འཕེན་པ་བྱེད་ཀྱི་ཡིན་ལབ། ཡིན་ནའི་རྒྱང་འཕེན་པ་བྱེད་ཀྱི་ཡིན་ལབ་དུས་སྔ་མ་གྲངས་ཅན་པས་བཤད་བཞག་པའི་མངོན་པར་གསལ་བ་དང་མི་གསལ་བའི་ཤེས་བྱ་གི་སྐོར་དེ་ཙམ་ཞིག་ཁས་ལེན། འཇིག་རྟེན་བཀོད་པ་པོ་ཁས་མ་ལེན། ལྷ་སོགས་ཁས་མ་ལེན། ཡིན་ན་ཡང་མངོན་པར་མི་གསལ་བའི་དང་གསལ་ཟེར་དེ་ཁས་ལེན་གྱི་ཡིན་ཟེར་དེ་འདྲའི་ཡོད་ས་རེད། དེ་ལ་བརྟེན་ནས་ད་ལྟ་འདི་ལབ་དགོས་རེད། ལུས་དབང་སོགས་སྒྲུབ་པའི་རྒྱུ། ཨ་ནི་འབྱུང་བ་བཞི་ལ། རྣམ་ཤེས་མ་མཐོང་ཡང་རྣམ་ཤེས་མངོན་དུ་གྱུར་པའི་ཚུལ་གྱིས་མཐོང་གི་མེད་རེད་དེ། ཡོད་པར་འདོད་ཟེར་དུས་མི་གསལ་བའི་ཚུལ་གྱིས་ཡོད། མངོན་པར་མི་གསལ་བའི་ཚུལ་གྱིས་ཡོད་པར་འདོད་པ་དང་གཅིག་བྱས། གཉིས་པ། འབྱུང་བཞིའི་ལུས་རྣམ་ཤེས་མངོན་དུ་གྱུར་པ་ལབ་སོང་སྟེ། འབྱུང་བཞིའི་ལུས་རྣམ་ཤེས་མངོན་དུ་གྱུར་པའི་འབྲས་བུའི་སྐབས་སུ་ཨ་ནི་ལུས་ཡོད་རེད། སེམས་ཡོད་རེད། ཡོད་པའི་ལུས་སེམས་གཉིས་རྫས་གཅིག་པའི་གསལ་བའི་བདག་ཡོད་པར་ཁས་ལེན། དེ་ཟེར་དུས། གཟུགས་པོའི་ནང་ལ་སེམས་མ་སླེབས་པའི་སྔོན་ལ་སེམས་དེ་གི་ཉེར་ལེན་དུ་གྱུར་པའི་འབྱུང་བ་བཞི་བཤད་ནས། དེ་འདྲའི་གི་འབྱུང་བ་བཞི་ལ་སེམས་དེ་མི་གསལ་བའི་ཚུལ་གྱིས་ཡོད་ཙང་བདག་དེ་མི་གསལ་བའི་ཚུལ་གྱིས་ཡོད། ད་དེའི་གཞུག་གུ་ལ་ཡང་འབྱུང་བ་བཞི་ལ་བརྟེན་ནས་སེམས་མངོན་དུ་གྱུར་ཡོང་དུས་ཨ་ནི་བདག་ཡང་ཨ་ནི་མངོན་དུ་གྱུར་གྱི་རེད་ཟེར། བདག་དེ་ལ་མངོན་དུ་མ་གྱུར་བའི་བདག་གཅིག་མངོན་དུ་གྱུར་ཟིན་པའི་བདག་གཅིག་གཉིས་ཞེས། བདག་ཡོད་པར་ཁས་ལེན་པ་དེ་གཅིག་བྱས། ད་དེ་ནས་ཤོག་གུ་10པའི་གི་ཐིག་ཕྲེང་དང་པོ། གསུམ་པ། རྒྱང་འཕེན་ཁ་ཅིག་མི་གསལ་བ་འབྱུང་བཞིའི་འགྲོ་བ་དང་གསལ་བ་མི་དང་དུད་འགྲོའི་འགྲོ་བ་སྟེ་འགྲོ་བ་གསུམ་ཁོ་ནར་གྲངས་ངེས། ད་འདི་རྟགས་རྒྱབ། རྒྱང་འཕེན་གྱི་ལུགས་ལ་འགྲོ་བ་དེ་ལ་གསུམ་མ་གཏོགས་མེད། རེད་སོང་ང་། ད་འདི་འདིར་ད། རྒྱང་འཕེན་རྟོག་གེ་བ་དེར་ད་རྟོག་གེ་བའི་རྒྱང་འཕེན་འདི་གི་འགྲོ་བ་གསུམ་ག་རེ་འདུག་ལབ་ན། འདི་རྐང་བཙུགས་ནས་འདི་ནང་ལ་རྒྱང་འཕེན་ཁ་ཅིག་ལབ་སོང་ང་། རྒྱང་འཕེན་ཚང་མ་མ་རེད། རྒྱང་འཕེན་ཁ་ཅིག་མི་གསལ་བ་འབྱུང་བཞི་ཡི་འགྲོ་བ་གཅིག་མི་གསལ་བ་འབྱུང་བཞིའི་འགྲོ་བ་ཟེར་དུས་ཙམ་པ་འབྱུང་བ་བཞིའི་འགྲོ་བ་ཡིན་ལབ་ཡོད་མ་རེད་ད། འབྱུང་བ་བཞི་ཡི་གནས་སྐབས་ལ་རྣམ་ཤེས་མི་གསལ་བའི་ཚུལ་གྱིས་ཡོད་རེད། འབྱུང་བ་བཞིའི་གནས་སྐབས་ལ་རྣམ་ཤེས་མི་གསལ་བའི་ཚུལ་གྱིས་ཡོད་པ་དེ་ལ་བལྟས་དེ་དེ་འདྲ་ལ་བཏགས་པའི་བདག་དེ་མི་གསལ་བའི་བདག་ལབ་པ་རེད་ད་ཁོ་ལ། མི་གསལ་བ་འབྱུང་བཞིའི་འགྲོ་བ་ཟེར་དེ་དེ་བཞག་གསལ་བ་མིའི་ལབ་དུས་ཙམ་པ། ད་གིན་མིའི་རྣམ་ཤེས་འབྱུང་བཞིའི་གནས་སྐབས་ལ་རང་གི་ཉེར་ལེན་དུ་གྱུར་པའི་འབྱུང་བཞིའི་གནས་སྐབས་ལ་མི་གསལ་བ་དེ་སུ་གསལ་པོ་ཆགས་ནས་མངོན་དུ་གྱུར་ཡོང་དུས་གསལ་བའི་མི་ལབ་པ་རེད་ད། ད་སྐད་ཆ་གོ་བདེ་པོ་སྐད་ཆ་གསལ་པོ་ལབ་བཞག་པ་ཡིན་ན། རྗེན་པ་ཁོ་རང་ལབ་བཞག་པ་ཡིན་ན། ང་རང་ཚོ་ནང་པས་བཤད་པའི་11པ་སྐྱེ་བ་ཡོད་པ། དེ་ནང་བཞིན་བྱས་ནས། རྒྱང་འཕེན་རྟོག་གེ་བའི་ལུགས་ལ། ཨ་མའི་གི་མངལ་གྱི་ནང་ལ་ཕ་མ་གཉིས་ཀྱི་ཁུ་ཁྲག་ཅིག་འདུས་དགོས་རེད་བ། ད་ཕ་མ་གཉིས་ཀྱི་ཁུ་ཁྲག་དེ་འདུས་ཡོང་དུས་འབྱུང་བཞི་དེ་ལ་སླེབས་ཚར་རེད། འབྱུང་བ་བཞི། ཕ་མའི་ཁུ་ཁྲག་ནང་ལ་ཡོད་པའི་འབྱུང་བ་བཞི་ཡོད་པ་བྱས། དེ་ལ་སེམས་མ་ཆགས་པའི་སྐབས་ཅིག་ཡོད། སེམས་མ་ཆགས་པའི་སྐབས་ལ། དེ་འདྲའི་གི་སེམས་དེ་མ་ཆགས་པའི་སྐབས། གཞུག་གུ་སེམས་ཆགས་ཡོང་དུས་སྤུ་གུ་ཆགས་སོང་ལབ་དགོས་རེད་བ། བྱས་ཙང་སྤུ་གུ་མ་ཆགས་པའི་སྔོན་ལ་སྤུ་གུ་དེ་གི་ཉེར་ལེན་དུ་གྱུར་པའི་འབྱུང་བཞི་ཡོད་རེད་བ། དེའི་གནས་སྐབས་ལ་སྤུ་གུ་དེ་མངོན་པར་མི་གསལ་བ་ཡིན། བྱས་ཙང་མངོན་པར་མི་གསལ་བའི་འགྲོ་བ་དེ་དེ་བཞག་ད་སྤུ་གུ་བེད་རྣམ་འགྱུར་ཐོན་ཡོང་དུས་མངོན་པར་གསལ་བའི་སྤུ་གུ། མངོན་པར་གསལ་བའི་མི། འོ་དེ་རེད། ད་རྡོག་རྡོག་དེ་རེད། ད་མངོན་པར་མི་གསལ་བའི་མི་ག་ས་སེམས་ཅན་སྲོག་ཆགས་ལབ་ཡ་དེ་དེ་ངན་རྒྱུ་འབྱུང་བཞི་སྐབས་ལ་བཞག་དེ་ནས་ཚུར་མངོན་པར་གསལ་ནས་མི་ཆགས་ཡོང་དུས་ཨ་ནི་མངོན་པར་གསལ་བའི་མི་སྟེ་གསལ་བ་མི་དང་གཉིས་འགྲིག་སོང་ཨ། ད་འདི་སྒང་ལ་དུད་འགྲོའི་འགྲོ་བ། ད་དུད་འགྲོའི་འགྲོ་བ་གཏོང་ཡ་ཡོད། ད་དོན་དག་མདོར་བསྡུས་ན་ཁྱེད་རང་ཚོ་རྟགས་བརྒྱབ་ནས་གསལ་བ་མི་དེ་དང་དུད་འགྲོའི་འགྲོ་བ་གཉིས་དེ་མིག་གིས་མཐོང་ཡ་ཡོད་རེད། ག་རེ་བྱས་ནས་ཟེར་ན་གསལ་བ་ལབ་ཚར་བ། གསལ་བ་ཟེར་དུས་ཙམ་པ་མངོན་དུ་གྱུར་ཚར་བ། མིག་གིས་མཐོང་ཡ་ཡོད་རེད། ད་འདི་མི་རེད་ཤག་འདི་དུད་འགྲོ་རེད་ཤག་འདི་ཁྱི་རེད་ཤག་ཟེར་གསལ་པོ་རེད། ད་མི་དང་དུད་འགྲོ་ག་འདྲ་ཅིག་ཡིན་ན་ཡང་། དཔེར་ན་ཁྱི་འདྲ་བོ་ཅིག་མི་དང་ཁྱི་ག་འདྲ་ཅིག་ཡིན་ན་ཡང་མི་དང་ཁྱི་དེ་མ་ཆགས་སྔོན་ལ་དེ་ཆགས་ཡག་གི་ཨ་མའི་མངལ་གྱི་ནང་ལ་མི་ཡིན་ན་མིའི་ཨ་མ། ཁྱི་ཡིན་ན་ཁྱིའི་ཨ་མ་དེ་གི་མངལ་གྱི་ནང་ལ་འབྱུང་བཞི་ཡོད་རེད་བ། དེ་འདྲའི་གི་འབྱུང་བཞི་དེའི་གནས་སྐབས་ལ་མི་དང་ཁྱི་དེ་མངོན་པར་མ་གསལ། བྱས་ཙང་མངོན་པར་མ་གསལ་བའི་འགྲོ་བ་དེ་དེ་དུས་ཡོད། འོ་ད་འདུག་བྱས་ནས་གོ་རྒྱུ་རེད། ད་དེ་གསལ་པོ་རེད་སོང་བས། འོ་ད་འདུག་ཟིན་ད། གསལ་བ་མི་དང་དུད་འགྲོའི་འགྲོ་བ་དེ་འགྲོ་བ་གསུམ་ཁོ་ནར་གྲངས་ངེས་པར་འདོད་པ་བྱས། བྱས་ཙང་ད་རྟགས་གསལ་བཏང་གི་ཡིན་ན་འདི་ལ་བཏང་ཡ་ཡོད་རེད་ད། རྒྱང་འཕེན་ཁ་ཅིག་མི་གསལ་བའི་འབྱུང་བཞིའི་འགྲོ་བ་ཁས་ལེན་རེད་བ། བྱས་ཙང་མི་གསལ་བའི་འབྱུང་བཞིའི་འགྲོ་བ་དེ་ཆོས་ཅན། དེའི་གནས་སྐབས་ལ་མི་གི་རྣམ་པ་ཐོན་རྒྱུ་རེད་བ། དེའི་གནས་སྐབས་ལ་མིའི་རྣམ་པ་ཐོན་གྱི་རེད་དེ། ཡང་དེའི་གནས་སྐབས་ལ་འགྲོ་བ་ཅིག་ཡོད་ལ་རེད་བ། ཡོད་ལ་རེད་དེ་འགྲོ་བ་དེ་མིག་གིས་མཐོང་གི་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་གྲངས་ཅན་པས་ཀྱིས་ཡོད་ན་མཐོང་དགོས་ལབ་དགོས་རེད་བ། སྐྱེ་བ་སྔ་ཕྱི་མེད་དེ་མ་མཐོང་བའི་ཕྱིར་ལ་རེད་བ། འོ་ན་མི་གསལ་བའི་འགྲོ་བ་དེ་ཡང་མེད་ཨ་ད་མ་མཐོང་བའི་ཕྱིར་ཟེར་རྟགས་གསལ་བཏང་ཡ་ཡོད་རེད་བ། བཏང་ན། རེད་བ། ད་ཡིན་ནའི་ཨ་ལས་ཁོ་རང་གི་འདུག་ཤེས་རེད། ད་འདི་གཅིག་བྱས། བཞི་པ། ཚད་མ་ལ། ད་འདི་རེད། ཚད་མ་ལ་མངོན་སུམ་ལས་ཟེར་དུས་མངོན་སུམ་ཚད་མ་ཡོད། མངོན་སུམ་མ་ཡིན་པའི་རྗེས་དཔག་ཚད་མ་མེད། རྗེས་དཔག་མི་འདོད་ཀྱང་། འཇིག་རྟེན་ལ་གྲགས་པའི་རྗེས་དཔག་གམ་གཏན་ཚིགས་ཙམ་ཞིག་འདོད། འཇིག་རྟེན་ལ་གྲགས་བསྡད་པའི་ཨ་ནི་ཅིག་གིས་ངས་རྒྱུ་མཚན་དེ་ཡི་རྗེས་སུ་འབྲངས་པའི་བློ་ཅིག་སྐྱེས་སོང་ཟེར་ཡ་འདྲ་བོ། ཨ་ནི་རྒྱུ་མཚན་འདི་འདྲ་ཅིག་ཡོད་རེད་ལབ། ཡིན་ནའི་རྒྱུ་མཚན་འདི་ཚད་མ་མ་རེད་ལབ་རེད། རྗེས་དཔག་འཇིག་རྟེན་ལ་གྲགས་པའི་རྗེས་དཔག་ཡོད། འཇིག་རྟེན་ལ་གྲགས་པའི་གཏན་ཚིགས་ཡོད་དེ་དེ་ཚད་མ་མ་ཡིན། དེ་འདྲ་ཡིན་ཙང་ཚད་མ་ལ་མངོན་སུམ་ཚད་མ་ཡིན་དགོས། འདུག་སེ་འགྲོ་རེད་སོང་བ། འདོད་པ་བཅས་སོ། ད་འདི་བར་དུ་སྒྲུབ་པའི་དམ་བཅའ་གསུམ་འགྲིག་སོང་བ། ད་དགག་པའི་དམ་བཅའ་ལྔ་དེ་ཡིན་ད། ད་དེ་ལས་སླ་པོ་རེད། གཉིས་པ་དགག་པའི་དམ་བཅའ་ལྔ་ནི་དང་པོ། སྐྱེ་བ་སྔ་ཕྱི་འགོག་པ་གཅིག་རེད་བ། དེ་ཞུ་བ་པར་ཅིག་སྟོན་གོ། དེ་རེད་ད། གཉིས་པ་དགག་པའི་དོན་ཁྱེད་རང་ཚོ་ཕྱག་དཔེ་རང་གཟིགས་བཞག་ན་གསལ་ལ་ཡོད་རེད། ད་འདི་ཡུ་ཊུབ་ལྟ་མཁན་ཚོ་ལ། གཉིས་པ་དགག་པའི་དམ་བཅའ་ལྔ། སྐྱེ་བ་སྔ་ཕྱི་དགག་པ། ལས་འབྲས་དགག་པ། སྐྱབས་གནས་དཀོན་མཆོག་དགག་པ། མ་མཐོང་བའི་དངོས་པོ་དགག་པ། མངོན་སུམ་ལས་ཚད་མ་གཞན་དགག་པའོ་འདུག་བ། ད་འདི་ནང་ནས་དང་པོ་དེ་ལ་སྐྱེ་བ་སྔ་ཕྱི་འགོག་པ་ལབ་ཡ་དེ་གྲངས་ཅན་རྟོག་གེ་བ་དེ། གྲངས་ཅན་རྟོག་གེ་བ་དེ་གིས་སྐྱེ་བ་སྔ་ཕྱི་དེ་ཁས་མི་ལེན་པ། ད་གྲངས་ཅན་རྟོག་གེ་བ་མ་ཡིན་པ་བསམ་གཏན་པ་དེ་མངོན་ཤེས་ཀྱི་ཐོག་ནས་སྐྱེ་བ་སྔ་ཕྱི་མཐོང་གི་ཡོད། ད་གཟིགས་ཀྱི་ཡོད་རེད་བ། དེ་བྱས། དེ་ནས་གཉིས་པ་ག་རེ། ལས་འབྲས་འགོག་པ། ལས་འབྲས་གཉིས་ཀ་རེད། གྲངས་ཅན་རྟོག་གེ་བ་ཡིན་ན་ཡང་ད་བསམ་གཏན་པ་གཉིས་ཀ་གིས་ལས་རྒྱུ་འབྲས་མེད། ཁ་སང་ལ་ཡིན་པ་སྦྱིན་པ་བཏང་བ་ཁ་ཤས་དཔེ་སྐྱོ་པོ་དབུལ་པོ་ཆགས་འགྲོ་གི་འདུག་ཟེར་ཡ་འདྲ་བོ། ཨ་ནི་གཅིག་གིས་སེར་སྣ་བྱེད་མཁན་ཁ་ཤས་ཕྱུག་པོ་ཆགས་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲས་བཤད་བྱས་ལས་འབྲས་དེ་ཁས་མི་ལེན་བྱས། སྐྱབས་གནས་དཀོན་མཆོག་འགོག་པ་ལབ་དུས་དཀོན་མཆོག་གསུམ་ལབ་མི་འདུག་བ། དཀོན་མཆོག་གསུམ་ལབ་ན་ནང་པ་གཅིག་པོ་སྒང་ལ་རེད་བ། རྒྱང་འཕེན་གྱི་དཔེ་སྐོར་ཆོས་ནང་པ་དང་ཕྱི་རོལ་པ་དཀོན་མཆོག་ཁས་ལེན་མཁན་ཚང་མ་བཀག་གི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་གནས་དཀོན་མཆོག་དགག་པ་ཞེས་པའི་དཀོན་མཆོག་ནང་ལ་ཕྱི་རོལ་པའི་དཀོན་མཆོག་དགག་པ་དང་ནང་པའི་དཀོན་མཆོག་དགག་པ་གཉིས་ཀ་ཡོད་རེད་ད། བྱས་ཙང་རྒྱང་འཕེན་གྱིས་ཕྱི་རོལ་པའི་དཀོན་མཆོག་འཇིག་རྟེན་བཀོད་པ་པོ་ཡང་ཡོད་མ་རེད། འཇིག་རྟེན་བཀོད་པ་པོ་ལྷ་ཡང་ཡོད་མ་རེད། འཇིག་རྟེན་བཀོད་པ་པོ་སྤྱི་གཙོ་བོ་ཡང་ཡོད་མ་རེད་ཟེར་ནས་དགག་ཡ་གཅིག་ནང་པ་སངས་རྒྱས་པའི་གི་དཀོན་མཆོག་བཤད་བསྡད་པ་དེ་ཚོ་ཡང་དགག་ཡ་གཅིག་བྱས་ནས་སྐྱབས་གནས་དཀོན་མཆོག་འགོག་པ། བཞི་པ། མ་མཐོང་བའི་དངོས་པོ་འགོག་པ། ད། མིག་གིས་མ་མཐོང་བསྡད་བསྡད་ཡ་གི་ཨ་ནི་གཅིག་གི་དངོས་པོའི་རིགས། ད་གང་ལྟར་ད་ལྟ་ལས་རྒྱུ་འབྲས་དང་དེ་ཚོ་ཡོད་རེད་ལ། དེ་མ་ཡིན་པའི་གི་ཨ་ནི་གང་ལྟར་མིག་གིས་མ་མཐོང་ཡ་གི་ཤེས་བྱ། དཔེར་ན་སྐྱེ་བ་སྔ་མ། ཁྱེད་རང་གི་སྐྱེ་བ་སྔ་མ་ཟེར་ཡ་འདྲ་བོ། ངའི་སྐྱེ་བ་སྔ་མ་ཟེར་ཡ། སྐྱེ་བ་ཕྱི་མ་ཟེར་དེ་ཚོ་མིག་གིས་མཐོང་གི་མེད་ཙང་དགག་ཟེར། ད་མ་མཐོང་བའི་དངོས་པོ་དགག་ཟེར་ཡ་ལ་གཙོ་བོ་རང་རང་གི་སྐྱེ་བ་སྔ་མ་དང་རང་རང་སྒྲུབ་བྱེད་ཀྱི་ལས་དེ་ཚོ་བཞག་ནས་དགག་པ། ལྔ་པ། ཚད་མ་གཞན་འགོག་ཟེར་དུས་ཚད་མ་བཀག་གི་ཡོད་མ་རེད། ཚད་མ་གཞན་བཀག་གི་ཡོད་རེད། ད་དེ་དུས་ཚད་མ་མ་བཀག་ཡ་དེ་ག་རེ། རྗེས་དཔག་ཚད་མ་བཀག་གི་ཡོད་མ་རེད། ཚད་མ་གཞན་འགོག་ལབ་ཡ་དེ་ག་རེ་ཟེར་དགོས་ད། ཚད་མ་བཀག་གི་མ་རེད་ལབ་ཡ་དེ་མངོན་སུམ་ཚད་མ་བཀག་གི་ཡོད་མ་རེད། ཚད་མ་གཞན་འགོག་ལབ་ཡ་དེ་རྗེས་དཔག་ཚད་མ་འགོག་གི་ཡོད་རེད། འོ་དེ་ཡིན་དུས་རྟགས་བརྒྱབ། ཚད་མ་གཞན་འགོག་ཟེར་དུས་རྗེས་དཔག་ཚད་མ་འགོག་པ། འོ་ཡ། འགོག་པའོ། མདོར་ན། ཕུར་བུའི་མདོ་ལས། ཕུར་བུའི་མདོ་ཟེར་དུས་དྲང་སྲོང་ཕུར་བུའི་རྗེས་སུ་འབྲངས་པའི་ག་ས། དྲང་སྲོང་ཕུར་བུ་གིས་གསུངས་པའི་དཔེ་ཆ་ཅིག་ཡོད་རེད། དེའི་མིང་ལ་ཕུར་བུའི་མདོ་ལབ་རེད། ཕུར་བུའི་མདོ་ལས། སངས་རྒྱས་རྨ་བྱ་དེ་ལས་ནི། དེང་གི་ཕུག་རོན་ཡོད་པ་བླ་ཡི། སང་ཉིན་ཨ་ནི་བེད་ཀོ་ར་བྱ་གི་ནང་ནས་ད་སྙིང་རྗེ་ཤོས་རྨ་བྱ་ཡོང་གི་རེད་ཟེར་དེ་འདྲས་ལབ་བསྡད་ན་ད་ཐེ་ཚོམ་རེད་ཟེར། ཡོང་གི་ཡོད་དམ་མེད། དེ་ལས་ད་རིང་མཐོང་བསྡད་པའི་ཕུག་རོན་འདི་ཡོད་ན་འགྲིག་གི་རེད་ལབ་པ་རེད། ད་སངས་རྒྱས་རྨ་བྱ་དེ་ལས་ནི། དེང་གི་ཕུག་རོན་ཡོད་པ་སླ་ཡི། སླ་ཡི་ཟེར་དེ་བ་ལ་བཏགས་སླ་རེད་བ། ལས་སླ་པོ་ཟེར་དེ་མ་རེད། རུང་ཞེས་པ་དེ་རུང་གི་རེད་ལ་རེད། ད་རིང་གི་ཕུག་རོན་ཁོ་རང་མཐོང་ཁོ་རང་བེད་སྤྱོད་བྱེད་ག་རེ་བྱེད་ཀྱི་ན་ད་ག་བྱས་ན་འགྲིག་གི་རེད། སང་ཉིན་རྨ་བྱ་སྙིང་རྗེ་པོ་ཅིག་ཡོང་གི་ལ་དེ་ཚོ་སྐྱག་རྫུན་རེད་ཟེར་མཐོང་ཡ་མི་འདུག་ལ། ད་འདི་ཞུ་གི་དེ། གཉིས་པ་གསུམ་པ་དེ་ལ། ཐེ་ཚོམ་དང་བཅས་གསེར་ཊམ་ལས། ཐེ་ཚོམ་མི་ལྡན་དངུལ་ཊམ་སླ་ཡི་ལ་རེད། ཁྱེད་རང་ཅི་ཅི་ཅི་བྱས་ན་བས་གསེར་གྱི་ཊམ་ཅི་ཅི་ཊམ་ཀ་ཐོབ་གི་རེད་ལབ་ན་མ་འོངས་པ་ཐེ་ཚོམ་རེད་ཟེར་རེད། ད་གསེར་གྱི་ཊམ་ཀ་ཟེར་མཁན་དེ་ཡོད་རེད། ཁྱེད་རང་ཐོབ་གི་རེད་ཟེར་འདི་ལ་རེ་བ་བརྒྱབ་བསྡད་པ་ལས་ད་རིང་དངོས་སུ་ལག་པ་ལ་རག་བསྡད་པའི་དངུལ་གྱི་ཊམ་ཀ་ཡིན་ན་ཡང་དེ་བདག་པོ་བརྒྱབ་བཞག་ན་ཡག་གི་རེད་ལབ་པ་རེད། ཐེ་ཚོམ་མི་ལྡན་དངུལ། ཐེ་ཚོམ་དང་བཅས་གསེར་ཊམ་ལས། ཐེ་ཚོམ་མི་ལྡན་དངུལ་ཊམ་སླ་ཡི་ཞེས། སྐྱེ་བ་ཕྱི་མའི་ད་དཔེ་དེ་འདི་བྱ་རེད། སྐྱེ་བ་ཕྱི་མའི་གི་སང་གི་རྨ་བྱ་དང་སང་གི་ཨ་ནི་གསེར་ཊམ་ཅིག་རག་གི་ཡོད་མེད་ཐེ་ཚོམ་ཟ་བསྡད་ཆོག་དེ་དང་སྐྱེ་བ་སྔ་ཕྱི་དེ་གཉིས་གཅིག་པ་རེད་ལ་རེད། སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཐེ་ཚོམ་རེད་ལ་རེད། སྐྱེ་བ་ཕྱི་མའི་མཐོ་རིས་དང་ཐར་པ་སོགས་ཐག་རིང་པོའི་ཐེ་ཚོམ་དང་བཅས་པའི་སྒྲུབ་བྱེད་སྣ་ཚོགས་བཤད་ཤེས་པ་ལས། རང་གི་མངོན་སུམ་གྱིས་གྲུབ་པའི་ཚེ་འདི་ཙམ་གལ་ཆེ་བར་འདོད། འདྲ་པོ་འདྲ་པོ་རེ་ཞིག་ལབ་ཀྱི་འདུག་བ། ད་འཛམ་གླིང་འདི་ན་མི་མང་ཆེ་བ་འདི་དགའ་ཐག་ཆོད་ཀྱི་རེད། འདི་དངོས་གནས་རེད་ས་ཆོད། ཚེ་འདི་ཙམ་ཚུ་རོལ་མཛེས་པར་སྨྲ་བའི་གྲུབ་མཐའ། རིགས་པའི་སྒྲུབ་བྱེད་དང་མ་རེད། འདི་ཙམ་གལ་ཆེ་བར་འདོད་དེ། སྐྱེ་བ་སྔ་ཕྱི་དང་ལས་འབྲས་སོགས་ཀྱི་ལྟ་བ་རྒྱང་རིང་དུ་འཕེན་ནས་འདུག་བ། རྒྱང་འཕེན་ཟེར་དེ་འདི་རེད། སྐྱེ་བ་སྔ་ཕྱི་དང་ལས་འབྲས་ལ་སོགས་པའི་ཡང་དག་པའི་ལྟ་བ་རྒྱང་རིང་དུ་འཕེན་ནས། ཚེ་འདི་ཙམ་མམ་ཚུ་རོལ་མཛེས་པར་སྨྲ་བ། ཚེ་འདི་སྐྱིད་པོ་དང་ཡག་པོ་ལེགས་པོ་མཛེས་པོ་བྱུང་ན་འགྲིག་གི་རེད་ཟེར་རེད། ཚུ་རོལ་མཛེས་པར་སྨྲ་བའི་གྲུབ་མཐའ་རིགས་པའི་སྒྲུབ་བྱེད་དང་བཅས་འཐད་ལྡན་དུ་བཟུང་བའང་ཡིན་ནོ། ད་འདི་བར་དུ་འདོད་པ་དེ་བཤད་ཚར་རེད། ཡ་ད་འགྲིག་སོང་ཨེ། རེད་སོང་ཨ། ཨོ་ཡ་ད་གཞི་ནས་འདི་ལས་རེད། ད་འདི་ཡིན་ད། ད་རྒྱང་འཕེན་གྱི་འདོད་པ་བཤད་ཚར་རེད། ད་རོབ་ཙམ་ཤེས་སོང་ཨ། ད་རྒྱང་འཕེན་གྱི་འདོད་པ་འདི་ཨ་ནི་གཅིག་གི་རིགས་པ་སྨྲ་བ་རྣམས་ཀྱིས་ག་འདྲས་བཀག་གི་འདུག་ལྷག་པར་ནང་པའི་གསུང་རབ་ཀྱི་ནང་ལ་རིགས་པ་སྨྲ་བ་ཚོ་གིས་ག་འདྲས་བཀག་གི་ཡོད། ད་འདི་སྐོར་དེ། གཉིས་པ་ལོག་རྟོག་འགོག་ཚུལ། ངས་འདི་ས་བཅད་དེ་དམིགས་བསལ་བྲིས་པ་ཡིན། དཔེ་ཆ་ནང་ལ་ཡིན་ན་རྒྱང་འཕེན་གྱི་ལུགས་བཤད་པ་དང་དེ་དགག་པའོ་ལ་རེད། འདི་ལབ་དུས་ཙམ་པ་རྒྱང་འཕེན་གྱི་ལུགས་བཤད་ཚར་བ། དེ་དགག་པ་ཞེས་པ་དེ་སྒྲ་དེ་རྒྱང་འཕེན་གྱི་ལུགས་ཡིན་ཙང་རྒྱང་འཕེན་གྱི་ལུགས་ཡོད་ཚད་ཚང་མ་བཀག་པའི་བཟོ་འདྲ་ཅིག་གོ་གི་འདུག་ཨ། ཡོད་ཚད་ཚང་མ་བཀག་གི་ཡོད་མ་རེད། ཚད་མ་དང་མཐུན་བསྡད་པའི་རྒྱང་འཕེན་གྱི་འདོད་པ་དེ་བཀག་གི་མ་རེད། བྱས་ཙང་ད་ངས་དེ་ལ་ཡ་ག་ལབ་ཡིན་ཟེར་ན། ལོག་རྟོག་དགག་པ་ལབ་ཡ་དེ་ཁོ་རང་གི་ཡ་གི་འདོད་པ་ད་མང་པོ་ཡོད་རེད། འདོད་པའི་ནང་ནས་བློ་ལོག་ཤེས་ཀྱིས་སྒྲོ་བཏགས་བཞག་པ་རིགས་དེ་ཚོ་ཨ་ནི་བཀག་གི་རེད་ལབ་དུས། རྒྱང་འཕེན་ཡོངས་རྫོགས་བཀག་གི་ཡོད་མ། རྒྱང་འཕེན་གྱི་ལྟ་གྲུབ་ཡོངས་རྫོགས་བཀག་གི་ཡོད་མ་རེད་བ། དེའི་ནང་ནས་ནོར་འཁྲུལ་ཡོད་པ་དེ་བཀག་གི་རེད་ཟེར་འདུག་སེ་གོ་དགོས་རེད་ད། བྱས་ཙང་འདི་ང་རང་གིས་བཟོས་ཡིན་འདི། གཉིས་པ་ལོག་རྟོག་འགོག་པ་ཟེར་ཏེ། དེ་དགག་པ་མ་ལབ་པ་བྱས། དེ་ལབ་ན་རྒྱང་འཕེན་འདི་བས་རྒྱང་འཕེན་ཡོངས་རྫོགས་བཀག་མཁན་འདྲ་བོ་ཆགས་ཙང་ཡག་པོ་མི་འདུག་བ། རེད་བ། བྱས་ཙང་འདི་དངོས་ཡོད་གནས་ཚུལ་རིགས་པ་དང་ཡང་མཐུན་གི་མ་རེད་བ། ལོག་རྟོག་དགག་དགོས་རེད་མ་གཏོགས་ཡང་དག་པའི་ཤེས་པ་བཀག་ཡ་ཡོད་མ་རེད་བ། འོ་དེ་ཡིན་དུས་གཉིས་པ་ལོག་རྟོག་འགོག་ཚུལ་ནི། སྤྱིར་རྒྱས་པར་བཤད་ན་མང་ཡང་། འདིར་ནང་པ་སངས་རྒྱས་པའི་དགག་སྒྲུབ་ཀྱི་ཚུལ་གནད་བསྡུས་ཙམ་ཞིག་བཀོད་ན། འདི་ལ་གསུམ། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ། ཀུན་མཁྱེན་དང་རྒྱུ་འབྲས་འཐད་པར་སྒྲུབ། ཆེས་སྨྲ་བའི་རིགས་པ་འཁྲུལ་པར་བསྟན། ད་ད་གིན་འགྲེལ་བཤད་ཞུས་པ་དེ་བྱས། ད་ཁྱེད་རང་ཚོ་ཕྱག་དཔེ་གཟིགས་ཡ། ཤོག་གུ་11། ཤོག་གུ་11་དེ་གཟིགས་ཤོག་ཨ། དེ་ནས་རྟགས་སྐྱོན་གྱི་སྐྱོན་གྱི་ནང་། ཤོག་གུ་11་ཐིག་ཕྲེང་དང་པོ། གཉིས་པ་ལོག་རྟོག་འགོག་ཚུལ་ནི། སྤྱིར་རྒྱས་པར་བཤད་ན་མང་ཡང་། འདིར་ནང་པ་སངས་རྒྱས་པའི་དགག་སྒྲུབ་ཀྱི་ཚུལ་གནད་བསྡུས་ཙམ་ཞིག་བཀོད། དེ་ཚིག་དེ་གནད་འགག་ཡོད་རེད། གནད་ཟེར་དུས་གནད་འགག་གནད་འགག་ཟེར་དེ་རེད། གའོ་ན་དང་གནད། བསྡུས་ཟེར་དུས་མདོར་ཙམ་རེད་སོང་བ། གནད་བསྡུས་ཙམ་ཞིག་བཀོད་ན། གནད་འགག་ཡོད་པ་དེ་མདོར་བསྡུས་བཤད་ཀྱི་ཡིན་ལ་རེད། གནད་འགག་མེད་པ་དེ་ཚོ་བཤད་ཀྱི་མིན་ལ་རེད། འདི་ལ་གསུམ། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དང་། ཀུན་མཁྱེན་དང་རྒྱུ་འབྲས་འཐད་པར་སྒྲུབ་པ་དང་། ཆེས་སྨྲ་བའི་རིགས་པ་འཁྲུལ་པར་བསྟན་པའོ་ཟེར་ནས་དེ་རེད། ད་འདི་ལ་དང་པོ་ནི་བྱས། ད་དེ་ཞུ་བ། དེ་ལ་དང་པོ་ནི་བྱས་ནས། དང་པོ་ནི་བྱས། འོ་ཡ། གྲུབ་མཐའ་རྩ་བ་ལས་ཟེར། འདི་ཁ་སང་ཞུས་ཡིན་པ། ཀུན་མཁྱེན་འཇམ་དབྱངས་བཞད་པས་བརྩམས་པའི་གྲུབ་མཐའ་རྩ་བ་རེད་སོང་བ། འོ་ད་འདི་རེད། ད་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། དང་པོ་ནི་གྲུབ་མཐའ་རྩ་བ་ལས། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་འཕྲིའང་ཕྱིར་ཞེས་གསུངས་ས། ད་ཚིག་འདི་དཔེ་སྡོམ་ཆེན་པོ་རེད། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པའི་རིགས་པ་གསུམ་ལབ་ཡ་འདི་རེད། ད་ཁྱེད་ཚོ་པེན་སིལ་གྱིས་གཅིག་བྲིས་དང་། སེམས་ཕྱིར་ཟེར་བ་ལ་ཨང་ཀི་གཅིག་བྲིས། སེམས་ཕྱིར་དེ་སྔོན་སོང་དགོངས་དག་སེམས་ཕྱིར་དེ་སྔོན་སོང་གྲུབ་ཟེར་འདི་བར་དུ་ཨང་ཀི་གཅིག་བྲིས་རེད་བ། ད་ཡིན་རྒྱུ་ད་ག་རང་རེད། ཏི་སུ་བ་ཏི་ཤུ་བ་ཏི་སུ་བ་ངས་ཏི་ཤུ་བ་གསལ་རུ་བཏང་གོ། གསལ་རུ་བཏང་གིན་ད། སེམས་ཕྱིར་ཟེར་དེའི་བར་ལ་ཨང་ཀི་གཅིག་བྲིས་ད། སེམས་ཕྱིར་བར་ལ་ཨང་ཀི་གཅིག་བྲིས། གཡོ་ཟེར་བར་ལ་ཨང་ཀི་གཉིས་བྲིས། དྲན་ཟེར་བར་ལ་ཨང་ཀི་གསུམ་བྲིས། རེད་བ། དེ་ཟེར་དུས་རྒྱུ་མཚན་གསུམ་རེད་ད། རྒྱུ་མཚན་གསུམ། སེམས་ཕྱིར་ཟེར་རྒྱུ་མཚན་གཅིག་གཡོ་བའི་ཕྱིར་ཟེར་རྒྱུ་མཚན་གཉིས། དྲན་པའི་ཕྱིར་ཟེར་རྒྱུ་མཚན་གཅིག་གསུམ། ད་འདི་ནས་དེ་སྔོན་སོང་གྲུབ་ལབ་ཡ་དེ་བསྒྲུབ་བྱ་རེད། བསྒྲུབ་བྱ། བསྒྲུབ་བྱ། བསྒྲུབ་བྱ་ག་རེ་རེད། དེ་སྔོན་སོང་གྲུབ་ཟེར་དུས། དེ་ཟེར་དུས་སྐྱེ་བ་སྔ་མའི་ཤེས་པ་དེ། སྔོན་སོང་གྲུབ། སྔོན་ལ་སོང་ཚར་རེད་ལབ་དུས། དེ་སྔོན་སོང་གྲུབ་ལབ་པའི་ཚིག་འདི་སྐྱེ་བ་སྔ་མ་ཡོད་རེད། སྐྱེ་བ་སྔ་མ་སོང་ཚར་རེད་ལབ་པ་རེད་ད། ད་འདི་ཟེར་དུས་རྡོག་རྡོག་ག་ལབ་རེད། སྐྱེ་བ་སྔ་མ་གྲུབ་ཀྱི་རེད་ལབ་རེད། སྐྱེ་བ་སྔ་མ་གྲུབ་ཀྱི་རེད་ཟེར་དེ་ཚད་མས་གྲུབ་པ་རེད་བ། དེ་གཞི་གྲུབ་དང་ཡོད་པ་དོན་གཅིག་རེད་བ། དེ་ཡིན་དུས་སྐྱེ་བ་སྔ་མ་དེ་སྔོན་སོང་གྲུབ་ཞེས་པའི་གྲུབ་འདི་ཡོད་པའི་དོན་བྱས། དེ་ཟེར་དུས་སྐྱེ་བ་སྔ་མ་གྲུབ། སྐྱེ་བ་སྔ་མ་ཡོད་རེད་ལབ་རེད་ད། སྐྱེ་བ་སྔ་མ་ཡོད་རེད་ལབ་ཡ་གི་རྒྱུ་མཚན་ལ་སེམས་ཕྱིར། གཡོ་བའི་ཕྱིར། དྲན་པའི་ཕྱིར་གསུམ་ཕྱིན་པ་རེད། དེ་ཡིན་ཙང་སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་དྲན་ཕྱིར། འགྲིག་སོང་ཨ། འོ་ཡ། ད་ཨང་གྲངས་ཀྱིས་བསྡུས་པ་ནང་ལ་ད་རིགས་པ་གཞན་མང་པོ་བསྡུས་ཆོག་རེད། ད་དངོས་སུ་དེ་གསུམ་རེད། དེ་སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་དྲན་ཕྱིར་ཞེས་གསུངས། འདིར་རིགས་པ་གསུམ་ལས་ས་དེ། འདིར་རིགས་པ་གསུམ་ལས་དང་པོ། སེམས་ཕྱིར་དེ་སྔོན་སོང་གྲུབ་ཅེས་པ་ནི། འདི་རེད་ད། སེམས་ཕྱིར་དེ་སྔོན་སོང་གྲུབ་ཅེས་པ་ནི། ད་ཨང་ཀི་བྲིས་བཞག་ཡོད་ངས་བསྡད་འདུག་དང་པོ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་སྟེ་ལབ་པ་རེད་ད། བྱས་ཙང་བྱིས་པ་སྐྱེས་མ་ཐག་པའི་རིག་པ་འདི་ངོ་ཤེས་དགོས་རེད་ད། དང་པོ། བྱིས་པ་ཟེར་དུས་ཙམ་པ་སྤུ་གུ་ཆུང་ཆུང་ཟེར་བ་རེད་ད། སྤུ་གུ་ཆུང་ཆུང་ཟེར་ད་བྱིས་པ། སྐྱེས་མ་ཐག་པ་ཟེར་ཡ་འདི། བྱིས་པ་འདི་སྐྱེས་མ་ཐག་པ་ཟེར་ཡ་འདི་ཨ་མའི་ཁོག་པ་ནས་ཕྱི་ལོགས་ལ་སྐྱེས་མ་ཐག་ལབ་ཡ་འདི་མ་རེད། ཨ་མའི་ཁོག་པའི་ནང་ལ་སྐྱེས་མ་ཐག་ཟེར་དེ་གོ་དགོས་རེད། མ་ཡི་མངལ་གྱི་ནང་དུ་སྐྱེས་མ་ཐག་དེ་ཟེར་དུས་ཙམ་པ། 11པ་སྐྱེ་བ་དེ་རེད། 11པ་སྐྱེ་བ། 11པ་སྐྱེ་བའི་ཁ་སང་ང་རང་ཚོ་སྲིད་པ་བཞི་ཡོད་བ། སྐྱེ་སྲིད། བྱས་ཙང་11པའི་སྐྱེ་བའི་གནས་སྐབས་ལ་རྣམ་ཤེས་ཅིག་ཡོད་རེད་བ། འོ་འདི་ལ་གོ་དགོས་རེད། བྱིས་པ་སྐྱེས་མ་ཐག་དེ་11པ་སྐྱེ་བ་བྱས། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་དུས། 11པ་སྐྱེ་བའི་རྣམ་ཤེས་ཆོས་ཅན་ཟེར་མཁན་ཅིག་སླེབས་ཀྱི་ཡོད་རེད། 11པ་སྐྱེ་བའི་རྣམ་ཤེས་དེ་རེད་སོང་བ། རིག་པ། ཤེས་པ། བློ་དོན་གཅིག་རེད། བློ་དང་རིག་པ་ཤེས་པ་གསུམ་དོན་གཅིག་འོ་ད་དེ་རེད། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། བྱིས་པ་སྐྱེས་མ་ཐག་པའི་བློ་ཆོས་ཅན། བྱིས་པ་སྐྱེས་མ་ཐག་པའི་ཨ་ནི་ག་རེ་ཟ། བློ་དང་རིག་པ། བློ་ཆོས་ཅན། རིག་པ་ཆོས་ཅན། ཤེས་པ་ཆོས་ཅན། ག་རེ་ལབ་ན་འགྲིག་གི་རེད། རེད་སོང་། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་བྱས། ད་དེ་ལ་རང་གི་ཟེར་དུས་རང་སྒྲ་དེ་ཆོས་ཅན་དེ་ལ་གོ་དགོས་རེད་བ། དེ་འདྲའི་གི་སྐྱེ་བའི་རྣམ་ཤེས་དེ་གི་ཉེར་ལེན་དུ་གྱུར་པའི་རིག་པ་ཟེར་དུས། ཉེར་ལེན་དུ་གྱུར་པའི་རིག་པ་ཟེར་དུས་ལྷན་ཅིག་བྱེད་རྐྱེན་དེ་མ་རེད་བ། ཉེར་ལེན་བྱེད་མཁན་ཟེར་དུས་ཁོ་ངོ་བོ་ལ་འགྲོ་མཁན་དེ་རེད་བ། རང་གི་འབྲས་བུའི་ངོ་བོར་སྐྱེད་བྱེད་དེ་ཉེར་ལེན། རང་གི་འབྲས་བུའི་ངོ་བོར་སྐྱེད་པ་མ་ཡིན་པ་གྲོགས་བྱེད་པ་ཙམ་དེ་ལྷན་ཅིག་བྱེད་རྐྱེན་རེད་བ། ད་ལྟ་ཉེར་ལེན་ལབ་དུས་རང་གི་འབྲས་བུའི་ངོ་བོ་ལ་འགྲོ་མཁན་དེ་ལ་གོ་བ་རེད། དེ་ཟེར་དུས་ཙམ་པ་རྫས་རྒྱུན་སྒང་ནས་འགྲོ་གི་རེད། རྫས་རྒྱུན་སྐད་ཆ་བཤད་དགོས་ཡ། རེད་སོང་ཨ། འོ་ཡ། ད་ག་རེ་རེད་སོང་། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཟེར་དུས་རིག་པ་དེ་འདྲའི་གི་ཆོས་ཅན་རིག་པ་དེ་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་ཟེར་དུས་ཙམ་པ། ནང་པའི་ངོས་ནས་སྐད་ཆ་བཤད་ན་ག་པར་སླེབས་ཀྱི་ཡོད་རེད། བར་དོའི་རྣམ་ཤེས་དེ་རེད་ད། རང་གི་ཉེར་ལེན་དུ་གྱུར་པའི་ཤེས་པ་སྔ་མ་ཟེར་དུས། བར་སྲིད་ཀྱི་རྣམ་ཤེས་དེ་ལ་གོ་དགོས་རེད། རེད་སོང་ཨ། རང་གི་ཉེར་ལེན་དུ་གྱུར་པའི་ཨ་ནི་ཤེས་པ་སྔ་མ། འོ་དེ་རེད། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ། ཤེས་པ་སྔ་མ། བློ་སྔ་མ། རྣམ་ཤེས་སྔ་མ་གཅིག་པ་རེད། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་སྟེ། རྒྱུ་མཚན་ག་རེ་བཀོད་རེད། རིགས་པ་ཡིན་པའི་ཕྱིར་ལབ་རེད། རྒྱུ་མཚན་ག་རེ་བཀོད་རེད། རིགས་པ་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཕྱིར་དེ་རེད། འདི་ཟེར་དུས། དེ་གི་རྟགས་དེ་ལ་ཁྱབ་པ་དགོས་ཙང་ཁྱབ་པ་དེ་ག་རེ་རེད། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ། རིགས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་ཟེར་འདི་རེད། ད་ནང་པའི་ངོས་ནས་འདི་ཟེར་བ་རེད། རིགས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་ལབ་རེད་ད། ད་འདིའི་སྐོར་ལ་སེམས་ཁམས་རིག་པ་སློབ་སྦྱོང་ཡག་པོ་བྱས་ཡོད་ན་གསལ་པོ་རེད། དཔེར་ན་དབང་ཤེས་ཡིན་ན་ཡང་རྐྱེན་གསུམ་ལ་བརྟེན་ནས་སྐྱེ་བ་རེད། ཡིད་ཤེས་ཡིན་པ་ཡིན་ན་ཡང་ཡང་ན་རྐྱེན་གསུམ་ཡང་ན་རྐྱེན་གཉིས་ལ་བརྟེན་ནས་སྐྱེ་བ་རེད། དབང་ཤེས་དང་ཡིད་ཤེས་ག་འདྲ་ཅིག་སྐད་ཆ་བཤད་ན་ཡང་རྐྱེན་གསུམ་གྱི་ནང་ལ་སླེབས་ཡོང་དུས་དེ་མ་ཐག་རྐྱེན་ཡིན་གཅིག་མིན་གཅིག་དགོས་རེད། རེད་སོང་ང་། དམིགས་རྐྱེན་ཡིན་གཅིག་མིན་གཅིག་དགོས་མ་རེད། དེ་མ་ཐག་རྐྱེན་དགོས་རེད། དེ་དུས་དེ་མ་ཐག་རྐྱེན་གྱི་སྐད་ཆ་སྒང་ལ་སླེབས་ཡོང་དུས་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་དེ་རེད་ད། ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་དགོས་པར་ཐལ། དགོས་ཏེ། ཤེས་པ་ཡིན་ན་ཡང་ན་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས། ཡང་ན་རྐྱེན་གཉིས་ལ་བརྟེན་ནས་སྐྱེ་དགོས་པ་གང་ཞིག་དེ་གཉིས་ག་རེའི་ཐོག་ནས་སྐྱེ་ན་ཡང་དེ་མ་ཐག་རྐྱེན་སྔོན་དུ་སོང་དགོས་པའི་ཕྱིར། གནད་འགག་ཅིག་དེ་རེད་ད། རེད་སོང་ང་། རེད་སོང་ང་། རྐྱེན་གསུམ་གྱི་ནང་ནས་དེ་མ་ཐག་རྐྱེན་དེ། དེ་མ་ཐག་རྐྱེན་དེ། འོ་ད་འདུག་སེ་བྱས་ནས་ཡིན་གཅིག་མིན་གཅིག་ཁྱེད་ཚོ་ཐོ་བསྐྱོན་ནས་འདི་ཚོ་བསམ་བློ་གཟབ་གཟབ་བཏང་དགོས་རེད་ད། རེད་སོང་ང་། དེ་རེད། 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 ག་པར་སླེབས་སོང་། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་ནས་རིག་པ་ཡིན་པའི་ཕྱིར་བྱས། དེའི་དཔེ་དེ་ལ་དཔེར་ན་ད་ལྟའི་རིག་པ་བཞིན་ལབ་པ་རེད། དེ་དཔེ་ཡག་པོ་རེད། དཔེར་ན་ལོ་70་ལ་ཕེབས་མཁན་གྱི་གང་ཟག་ཅིག་ཡིན་ན། ལོ་70་པའི་གང་ཟག་དེའི་རྒྱུད་ཀྱི་རྣམ་ཤེས་དེ་ལོ་69་འི་རྣམ་ཤེས་ལ་བརྟེན་ནས་བྱུང་རེད་བ། ལོ་69་ལ་ཡོད་པའི་མི་དེ་གི་རྣམ་ཤེས་དེ་ལོ་68་ཀྱི་མི་དེ་གི་རྣམ་ཤེས་ཀྱི་ཉེར་ལེན་རེད་བ། འདུག་སེ་ཡ་དེ་ཡོང་དུས་སྤུ་གུ་ཕྱི་ལོགས་ལ་སྐྱེས་ཚར་གྱི་སྤུ་གུ་དེ་གི་རྣམ་ཤེས་དེ་གི་ཉེར་ལེན་སྔ་མ་དེ་ཁོག་པའི་ནང་ལ་ཡོད་པའི་སྤུ་གུ་དེ་གི་རྣམ་ཤེས་རེད་བ། ད་ཁོག་པའི་ནང་ལ་ཡོད་པ་དེ་ཡར་ཡར་ཕྱིན་ཡོང་དུས་11་པ་སྐྱེ་བའི་རྣམ་ཤེས་དེ་ཨ་ནི་ཉེར་ལེན་སྔ་མ་དེ་བར་དོའི་རྣམ་ཤེས་ལ་འགྲོ་གི་རེད། བར་སྲིད་ཀྱི་རྣམ་ཤེས། བར་སྲིད་ཀྱི་རྣམ་ཤེས་ཀྱི་ཉེར་ལེན་དེ་འཆི་སྲིད་ཀྱི་རྣམ་ཤེས་ལ་འགྲོ་གི་རེད་བ། འོ་འདུག་སེ་བྱས་ནས་སྐྱེ་བ་སྔ་ཕྱི་འགྲུབ་དགོས་པ་རེད། ད་གཙོ་བོ་སྐྱེ་བ་སྔ་མ་འགྲུབ་ཡོང་དུས་ལྷན་ཅིག་བྱེད་རྐྱེན་གཙོ་བོ་བསམ་བློ་མ་བཏང་ཨ། གཙོ་བོ་ཉེར་ལེན་གྱི་རྒྱུ་དེ་བསམ་བློ་བཏང་ནས་འགྲོ་དགོས་པ་རེད། ཤེས་པ་དེ་གིས་སྐྱེ་བ་སྔ་མ་ཡོད་པ་འགྲུབ་ཡོང་དུས་ལུས་ཀྱི་སྐྱེ་བ་སྔ་མ་འགྲུབ་དགོས་པ་མ་རེད། སེམས་ཀྱི་ཨ་ནི་ཉེར་ལེན་དུ་གྱུར་པ་སྔ་མ་ཅིག་ཡོད་པ་ཤེས་ནས་ད་སྐྱེ་བ་སྔ་མ་ཡོད་རེད། འདུག་སེ་འགྲུབ་དགོས་ཡོད་རེད་ད། རེད་སོང་བ། འོང་ཡ། རང་གི་ཉེར་ལེན་དུ་གྱུར་པའི་འདི་འགྲིག་སོང་ཡ། གཉིས་པ། ཡང་ན་ས་ད་ཡང་ན་ག་ལ་རེད། མངལ་གནས་ཀྱི་ཚེ་འདི་ཡི་སེམས་ཐོག་མ་ཆོས་ཅན་ས་གོ་བདེ་རུ་བཏང་སོང་ཨ། མངལ་གྱི་གནས་སྐབས། སྤུ་གུ་མངལ་དུ་ཡོད་པའི་གནས་སྐབས་ཀྱི་ཚེ་འདི་གི་སེམས་ཐོག་མ་དེ་ཆོས་ཅན། ཚེ་འདི་གི་རེད་ད། སྤུ་གུ་འདི་མི་རེད་ལབ་ཡོང་དུས་མི་རེད་ཟེར་ཡས་ཀྱི་སྤུ་གུ་འདི་གི་སེམས་ཐོག་མ་དེ་ཆོས་ཅན་ལབ་ད། རང་གི་ཉེར་ལེན། རང་གི་ཉེར་ལེན་སེམས་འདས་པ། སེམས་འདས་པ་ཟེར་དུས་ཙམ་པ། འབྲས་བུའི་དུས་སུ་སེམས་སྔ་མ་ཕྱིན་ཟིན་པ་དེ་ཟེར་གྱི་ཡོད་རེད་བ། ཁྱེད་རང་ཚོ་ཁ་སང་གཟའ་ཉི་མའི་གི་ནང་པའི་ཚན་རིག་ལ་ཕེབས་མཁན་ཡིན་ན། ང་རང་ཚོ་དུས་གསུམ་སློབ་སྦྱོང་བྱས་ཚར་ཡིན་པ། དུས་གསུམ་སློབ་སྦྱོང་བྱས་ཡོང་དུས་བུམ་པ་འདས་པ། ཨ་ནི་བུམ་པའི་ད་ལྟ་བ། བུམ་པའི་མ་འོངས་པ། ཨ་ནི་དེ་འདྲའི་སྐད་ཆ་བཤད་ཡོང་དུས་བཤད་པ་ནང་བཞིན་སེམས་ལ་ཡང་སེམས་ད་ལྟ་བ། སེམས་འདས་པ། སེམས་མ་འོངས་པ་ཡོད་རེད་བ། འོ་ད་དེ་འདྲའི་སྒང་ནས་བསམ་བློ་བཏང་དགོས་ད། རང་གི་ཉེར་ལེན་སེམས་འདས་པ་སྔོན་དུ་སོང་སྟེ་སེམས་ཡིན་པའི་ཕྱིར། ད་ཁྱབ་པ་ལོག་ད། སེམས་ཡིན་ན། ཨ་ནི་རང་གི་ཉེར་ལེན་དུ་གྱུར་པའི་སེམས་འདས་པ་སྔོན་དུ་སོང་བས་ཁྱབ། སེམས་འདས་པ་ཟེར་དུས་སེམས་ཕྱིན་ཟིན་པ། རང་དུས་སུ་སེམས་སྔར་ཕྱིན་ཟིན་པ་དེ། འོ། སེམས་འདས་པ་སྔོན་དུ་སོང་བས་ཁྱབ། སོང་སྟེ་ཁྱབ། ད་དཔེ་ལས་སླ་བོ་ལབ་ན་ད་རིང་ང་ཚོ་བསྡད་ཡོད་བ། དེ་ད་ལྟ་བའི་མི་རེད་བ། ད་ད་ལྟ་བའི་མི་འདི་གིས་ཨ་ནི་མི་འདས་པ་ལབ་དུས་ཁ་སང་གི་མི་འདི་རེད་བ། ད་རིང་ང་ཚོ་གཟའ་ག་རེ། ཟླ་བ་རེད་བ། གཟའ་ཟླ་བའི་གི་མི་འདི་གིས་འདས་པའི་མི་ཞོག་ལབ་ན་ཁ་སང་གཟའ་ཉི་མའི་གི་མི་འདི་རེད། དེ་ནང་བཞིན་ད་ལྟ་བའི་མི་འདིའི་རྒྱུད་ཀྱི་སེམས་དེ་གིས་འདས་པའི་སེམས་ཞོག་ལབ་ན་ཁ་སང་གཟའ་ཉི་མ་གི་སེམས་དེ་རེད་བ། བྱས་ཙང་ཁ་སང་གཟའ་ཉི་མའི་སེམས་དེ་མེད་ན་ད་རིང་གཟའ་ཟླ་བའི་སེམས་དེ་ཡོང་གི་མ་རེད་བ། འོ་ད་དེ་ཟེར་བ་རེད། འདི་རེད། རང་གི་ཉེར་ལེན་སེམས་འདས་པ་སྔོན་དུ་སོང་སྟེ་སེམས་ཡིན་པའི་ཕྱིར། དཔེར་ན་བཙས་པའི་རྗེས་ཀྱི་སེམས་སམ་རྣམ་ཤེས་བཞིན། ད་སྤུ་གུ་མར་སྐྱེས་ཚར་བའི་སེམས་དེ་དཔེར་ན་ང་ཚོ་ད་ལྟ་སེམས་ནང་བཞིན་རེད་ལབ་རེད། ཞེས་པ་འདི་ཡིས་འགྲུབ་ལ། འདིར་ད་འདིར་གནད་འགག་འདི་ཡང་འདི་ཤེས་པ་བྱ་སྟེ། འདིར་སེམས་ཀྱི་ཉེར་ལེན་ལ་སེམས་སྔ་མ་སྔོན་དུ་འགྲོ་དགོས་ཚུལ་ནི་རྣམ་འགྲེལ་ལས། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཅེས་པས་བསྟན་པ་ལྟར་ཡིན། ད་འདི་རྟགས་རྒྱབ། བློ་འཛིན་བྱེད་འོ། རེད་སོང་ང་། སྤྱིར་བཏང་ནས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་གཉིས་བྱུང་ན་གཉིས་ཀ་ཟིན། དེ་མེད་ན་གཅིག་ཡིན་གཅིག་མིན་གཅིག་ཟིན། ད་ལྟ་གང་གི་དེ། ད་འདི་ཁ་ཐུག་དེ་ལ་རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔ་མ་སྔོན་དུ་འགྲོ་དགོས་རེད་ལབ་ཡས་ཀྱི་ཁུངས་ཡོད་ན་མེད་ན་དེ་དེ་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། འདི་ག་རེ་ལབ་དགོས་ལབ་ན། རྣམ་ཤེས་མ་ཡིན་པ་ཞིག་གིས་རྣམ་ཤེས་ཀྱི་ཉེར་ལེན་བྱེད་ཀྱི་ཡོད་མ་རེད། འདི་ལབ་དགོས་མ་རེད་ད། ཧ་གོ་སོང་ཨ། དེ་ལབ་དགོས་མ་རེད་ད། རྣམ་ཤེས་མིན་པའི་ཞེས་པ་དེ་རྣམ་ཤེས་མ་ཡིན་མཁན་གྱི་གཟུགས་ཅན་བེམ་པོ་ཞིག་གིས་ལབ་དགོས་རེད། རྣམ་ཤེས་མ་ཡིན་པའི་གི་གཟུགས་ཅན་བེམ་པོ་ཞིག་གིས་རྣམ་ཤེས་ཀྱི་ཉེར་ལེན་བྱེད་པ་ཡོད་མ་རེད། དེ་ལབ་དགོས་རེད། དེ་མ་གཏོགས་རྣམ་ཤེས་མ་ཡིན་མཁན་གྱི་རྣམ་ཤེས་ཀྱིས་བཞག་པའི་བག་ཆགས་ལྡན་མིན་འདུ་བྱེད་ཀྱིས་རང་གི་འབྲས་བུར་གྱུར་པའི་རྣམ་ཤེས་ཕྱི་མའི་ཉེར་ལེན་བྱེད་པ་ཡོད་རེད་བ། ཧ་གོ་སོང་ཨ། རྣམ་ཤེས་མ་ཡིན་མཁན་གྱི་རྣམ་ཤེས་ཀྱིས་བཞག་པའི་བག་ཆགས་ཀྱིས་རྣམ་ཤེས་ཕྱི་མའི་ཉེར་ལེན་བྱེད་པ་ཡོད་རེད། དེ་ཡིན་ཙང་འདི་ཚིག་ཇི་མ་ཇི་བཞིན་འགྲོ་ན་འགྲིག་མ་རེད། འདི་ལ་ག་རེ་ལབ་དགོས་རེད། རྣམ་ཤེས་མ་ཡིན་པའི་གཟུགས་ཅན་བེམ་པོས་ཨ་ནི་རྣམ་ཤེས་ཕྱི་མའི་ཉེར་ལེན་བྱེད་པ་མེད། ལྷན་ཅིག་བྱེད་རྐྱེན་བྱེད་པ་ཡོད། ཝེ་ད་དེ་ག་རེ་ལབ་སོང་། རྣམ་ཤེས་མ་ཡིན་པའི་གི་གཟུགས་ཅན་བེམ་པོས་རྣམ་ཤེས་ཕྱི་མའི་ལྷན་ཅིག་བྱེད་པ་ཡོད། ཉེར་ལེན་བྱེད་པ་མེད། འདུག་སེ་ཐག་བཅད། ཧ་གོ་སོང་། ལྷན་ཅིག་བྱེད་པ་ཡོད། ཉེར་ལེན་བྱེད་པ་མེད། འོ་འདུག་སེ་རེད་ད། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཅེས་པས་བསྟན་པ་ལྟར་ཡིན་ལ། འདིར་ད་འདི་རེད། དེའི་ཁ་ཐུག་ལ་ཡང་རྩོད་པ་རྩོད་མཁན་ཚོ་གིས་བགྲོ་གླེང་བྱེད་མཁན་བསམ་བློ་ཞིབ་ཚགས་བཏང་མཁན་ཚོ་གིས་ཨ་ནི་འདིའི་སྐོར་ཤེས་དགོས་རེད་ལབ་རེད། ཉེར་ལེན་ཟེར་ན་ག་རེ་རེད། ཉེར་འབྲས་ཟེར་ན་ག་རེ་རེད། ཉེར་ལེན་དང་ཉེར་འབྲས། ལྷན་ཅིག་བྱེད་པའི་རྒྱུ་དང་ལྷན་ཅིག་བྱེད་པའི་འབྲས་བུའི་ཁྱད་པར་སོགས་ཤེས་པར་བྱས། ད་བསྡུས་གྲྭ་སྦྱངས་ཡོད་པ་དང་ནང་པའི་ཚན་རིག་སྦྱངས་ཡོད་ན་ད་འདི་གསལ་པོ་ཆགས་ཚར་རེད། ད་ཁྱེད་རང་ཚོ་ད་ནང་པའི་ཚན་རིག་པ་ཡིན་ཙང་ཆ་ཚང་སྦྱངས་ཚར་བ། ཉེར་ལེན་ཉེར་འབྲས། ཉེར་ལེན་ཉེར་འབྲས་དང་ལྷན་ཅིག་བྱེད་པའི་རྒྱུ་དང་ལྷན་ཅིག་བྱེད་པའི་འབྲས་བུའི་ཁྱད་པར་སོགས་ཤེས་པར་བྱས་ནས་ཟེར་ན་ཤེས་ཚར་སོང་ལབ་དགོས་རེད་ད། ཤེས་པར་བྱས་ནས་གཟུགས་ཅན་དང་གཟུགས་མེད་རྣམ་ཤེས་ལ་སྦྱོར་ཤེས་པ་གལ་ཆེ། འོ་ད་འདི་རེད། གཟུགས་ཅན་གྱི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན། རྣམ་ཤེས་ཀྱི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ག་འདྲ་ག་འདྲ་ཡིན་མིན་དེ་སྦྱར་སྟངས་ཤེས་པ་བྱེད་དགོས་རེད་ལབ་དགོས་རེད་ད། འགྲིག་སོང་ཨ། ད་དོན་དག་མདོར་བསྡུས་ན་གཅིག་པ་གཅིག་རྐྱང་རེད་ད། གཟུགས་ཅན་གྱི་ཉེར་ལེན་སྔ་མ་ལ་གཟུགས་ཤིག་སྔོན་ལ་འགྲོ་དགོས་རེད། གཟུགས་སྔ་མ་ཞིག་གིས་ཉེར་ལེན་བྱས་ནས་གཟུགས་ཕྱི་མ་དེ་ཡོང་དགོས་རེད་མ་གཏོགས་གཟུགས་མ་ཡིན་མཁན་གྱི་རྣམ་ཤེས་ཀྱིས་ཉེར་ལེན་བྱས་ནས་གཟུགས་ཡོང་ཡ་ཡོད་མ་རེད། འདི་ནང་བཞིན་བྱས་ནས་རྣམ་ཤེས་ཀྱི་ཉེར་ལེན་དེ་ལ་ཡང་རྣམ་ཤེས་སྔ་མ་ཅིག་སྔོན་ལ་འགྲོ་དགོས་རེད་མ་གཏོགས་རྣམ་ཤེས་མ་ཡིན་མཁན་གྱི་གཟུགས་ཅན་བེམ་པོས་རྣམ་ཤེས་ཀྱི་ཉེར་ལེན་བྱས་པ་ཡོད་མ་རེད། འོ་ད་འདི་གཉིས་གཅིག་པ་རེད། གཟུགས་ཅན་གྱི་ཉེར་ལེན་ལ་གཟུགས་ཅན་སྔ་མ་སྔོན་དུ་འགྲོ་དགོས་ན་རྣམ་ཤེས་ཀྱི་ཉེར་ལེན་ལ་ཡང་རྣམ་ཤེས་སྔ་མ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར། ད་འདི་གཉིས་བསམ་བློ་ཡག་པོ་བཏང་དགོས་པ་རེད། ད་ལྷན་ཅིག་བྱེད་རྐྱེན་འདི་ཕན་ཚུན་གཉིས་ཀ་བྱེད་པ་ཡོད། རྣམ་ཤེས་ཀྱི་ལྷན་ཅིག་བྱེད་རྐྱེན་བྱས་ནས་གཟུགས་ཅན་སྐྱེ་བ་ཡང་ཡོད། གཟུགས་ཅན་གྱི་ལྷན་ཅིག་བྱེད་རྐྱེན་བྱས་ནས་རྣམ་ཤེས་སྐྱེ་བ་ཡང་ཡོད། འདི་སྐྱོན་ཡོད་མ་རེད། རེད་སོང་ཨ། ག་རེ་ལབ་པ་ཡིན་ན། དཔེར་ན་བུམ་འཛིན་མིག་ཤེས་ཟེར་ལབ་ཚར་བའི་གཞུག་གུ་ལ་བུམ་འཛིན་མིག་ཤེས་དེ་སྐྱེ་ཡོང་དུས། བུམ་པ་གི་རྐྱེན་བྱས་ནས་སྐྱེ་གི་རེད་བ། ད་བུམ་པ་དེ་བུམ་འཛིན་མིག་ཤེས་ཀྱི་ལྷན་ཅིག་བྱེད་རྐྱེན་རེད་བ། རེད་བ། བྱས་ཙང་དེ་ཡིན་དུས་བུམ་པ་གཟུགས་རེད། བུམ་པ་གཟུགས་དེ་གིས་བུམ་པ་འཛིན་པའི་མིག་ཤེས་སྐྱེ་ཐུབ་ཀྱི་འདུག་བ། འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་སྐྱོན་མི་འདུག་ཟེར་ད། ལྷན་ཅིག་བྱེད་རྐྱེན་ལ་རྩོད་པ་ཡོད་མ་རེད། ཉེར་ལེན་ལ་རྩོད་པ་ཡོད་རེད་ད། རྩོད་པ་ཡོད་ན་འོ་དེ་རེད། རྣམ་ཤེས་ལ་སྦྱོར་ཤེས་པ་གལ་ཆེ། སྙིང་པོ་ནི་ད། ཨོ་དེ་ཞུ་བ། དེ་ཚར་འདུག་བ། ཨོ་དེ་རེད། ཨ་ལས་དེ་མ་རེད། འདི་རྒྱས་པ་དེ་ཡིན་པ་འདྲ་འདུག་བ། ཨོ་ད་ག་རང་འདུག་ཨོ་ད་སྙིང་པོ་དེ་ལ་དེ་འདི་ནང་བཅུག་ཡོད་མ་རེད། ཡུ་ཊུབ་ནང་ལ་ཡོད་མ་ད། ད་ངས་ཀློག་བཞག་རོགས། ང་རང་ཚོ་ཤོག་གུ་ན་ཡོད་རེད། སྙིང་པོ་ནི། སྐྱེ་བ་སྔ་ཕྱི་ངེས་པར་ཡོད་དེ། ད་འདི་ཡག་པོ་ཅིག་བསམ་བཏང་སྟེ། སྙིང་པོ་ནི་སྐྱེ་བ་སྔ་ཕྱི་ངེས་པར་ཡོད་རེད་ཟེར། ད་སྐྱེ་བ་སྔ་ཕྱི་ཡོད་རེད་ལབ་ཡ་ལ་བསམ་བློ་གཏོང་ས་ཅིག་དགོས་རེད་ཟེར། ད་ཡོད་རེད། ཁོང་གིས་ལབ་ཀྱི་འདུག་དཔེ་ཆ་ནས་གསུངས་ཤག་ཨ་ཙི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། ཡོད་ད་ཡོད་ཟེར། ད་དེ་རེད་ལབ་ན་རྨོངས་དད་རང་རེད། ཧ་གོ་སོང་ཨ། ད་སྐྱེ་བ་སྔ་ཕྱི་ཡོད་རེད་ལབ་ཡ་ལ་རྒྱུ་མཚན་འདྲ་པོ་ཅིག་ག་རེ་རེད། བསམ་བློ་གཏོང་ས་དེ་ག་རེ་རེད་ཟེར་དུས་ད་དེ། སྐྱེ་བ་སྔ་ཕྱི་ངེས་པར་ཡོད་དེ། དཔེར་ན། ད་རིང་མྱོང་བཞིན་པའི་རྣམ་ཤེས་སམ་རིག་པ་འདི་རྒྱུ་མེད་ལས་མི་སྐྱེ། དང་པོ་འདི་རེད། རྒྱུ་མེད་ལས་སྐྱེ་བ་བཀག་དགོས་རེད། སྐྱེ་བ་སྔ་ཕྱི་ཡོད་པ་སྒྲུབ་ཡོང་དུས་ད་ ད་ལྟའི་རྣམ་ཤེས་དེ་རྒྱུ་མེད་ལས་སྐྱེ་བ་དེ་བཀག་ད་རྒྱུ་མེད་ལས་སྐྱེ་བ་བཀག་ཚར་བའི་གཞུག་ལ་གཉིས་པ་ག་རེ་སྐྱེ་བཀག་དགོས་རེད། རྟག་པ་ལས་མི་སྐྱེ་ཟེར་དུས་རྟག་པ་ལས་སྐྱེ་བ་བཀག་རྟག་པ་ལས་མི་སྐྱེ་བར། ད་དེ་འདྲ་ཡིན་ན་ད་ལྟའི་རྣམ་ཤེས་དེ་རྒྱུ་མེད་ལས་སྐྱེ་བ་ནི་མ་རེད། རྟག་པ་ལས་སྐྱེ་བ་ནི་མ་ཡིན་ན། འོ་ན་ག་རེ་ལ་བརྟེན་ནས་སྐྱེ་རེད་ལབ་དུས་དེ། དེ་ནི་ཟེར་དུས་ད་རིང་གི་རྣམ་ཤེས་དེ་ནི་ཁ་སང་གི་རིག་པ། ཁ་སང་གི་རྣམ་ཤེས་ལ་བརྟེན་ནས་བྱུང་བ་རེད། ད་འོ་ན་ཁ་སང་གི་རྣམ་ཤེས་དེ་ག་དུས་ནས་བྱུང་རེད་ལབ་དུས། དེ་ཡང་བདུན་ཕྲག་སྔ་མ། བདུན་ཕྲག་སྔ་མའི་རྣམ་ཤེས་ནས་བྱུང་། བདུན་ཕྲག་སྔ་མའི་རྣམ་ཤེས་དེ་ག་ནས་བྱུང་། དེ་ཡང་ཟླ་བ་སྔོན་མ་རྣམ་ཤེས་ལ་བརྟེན་བྱུང་། ཟླ་བ་སྔོན་མའི་རྣམ་ཤེས་ག་ནས་བྱུང་། ལོ་སྔ་མ། སོགས་སྔར་བྱིས་པའི་གནས་སྐབས་ཚུན་གྱི་རྣམ་ཤེས་ཀྱི་རིགས་འདྲ་རྒྱུན་མ་ཆད་པའི་སྒོ་ནས་འོང་བ་བཞིན། དཔེ་བཀོད་སོང་བ། ད་གིན་ང་ཚོ་ཡ་གི་ལ་ཡ་རྟགས་གསལ་ག་རེ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཟེར་གྱི་དཔེ་འགྲོ་སྟངས་དེ་རེད། ད་དེ་བར་དུ་ད་ལྟའི་རིག་པ་དེ་རིག་པ་སྔ་མ་སྔ་མ་སྔ་མ། ཤེས་པ་སྔ་མ་སྔ་མ་སྔ་མ་རིགས་འདྲ་ནས་སླེབས་སོང་བ་དེ་བྱས། བཞིན་ཟེར་དེ་བར་དུ་དཔེ་བྱས། ད་དོན་ཡིན་ད། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་དེ་རེད་ད་དེ། ཚེ་འདིའི་རིག་པའི་ཐོག་མ་དེ་ཡང་ཟེར་དུས་ཆོས་ཅན་དེ་རེད་བ། བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་ཡང་བྱས། རྒྱུ་མེད་ལས་མི་སྐྱེ་ཞིང་རྟག་པ་ལས་ཀྱང་མི་སྐྱེ་བར། ཉེར་ལེན་གྱི་རྒྱུ་རིགས་འདྲ་སྔ་མའམ་རིགས་མཐུན་སྔ་མ་ཞིག་ལས་ངེས་པར་དུ་སྐྱེ་དགོས། ད་དེར་སོང་བསྒྲུབ་བྱ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་ནས་སྐྱེ་དགོས་རེད། འོ་ད་དེར་སྐྱེ་དགོས། རྣམ་ཤེས་སམ་རིག་པ་དེ་ལ་རགས་པ་དབང་ཤེས་རྣམས་དང་ཕྲ་བ་ཡིད་བློ་གཉིས་ཡོད་པས། དེ་གཉིས་གང་ཡང་གསལ་རིག་གི་ཆ་ཞིག་ཡིན་པས། དེ་སྐྱེ་བ་ལ་དེའི་ཉེར་ལེན་དུ་གྱུར་པའི་རང་འབྲས་གསལ་རིག་གི་ཆ་སྔ་མ་ཞིག་ལས་སྐྱེ་དགོས་པ། ངས་ད་གིན་ལབ་ཡ་དེ་རེད། རྐྱེན་གསུམ་གྱི་ནང་ནས་དེ་མ་ཐག་རྐྱེན་དགོས་རེད། རེད་སོང་ང་། དེ་འདྲ་ཡིན་ཙང་གསལ་རིག་སྔ་མ་གཅིག་དེ་མ་ཐག་རྐྱེན་གྱི་མཚན་ཉིད་དེ་དེ་ཡིན་པ། རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་དེ་ཨ་ནི་གསལ་རིག་ཡིན་པ་ཡིན་ཙང་ཁོ་ག་ས་གསལ་རིག་གི་ངོ་བོ་གཙོ་བོར་དངོས་སུ་སྐྱེད་བྱེད་དེ་རེད་བ། དེ་མ་ཐག་རྐྱེན་དེ་གསལ་རིག་ངོ་བོར། དམིགས་རྐྱེན་དེ་རང་ཡུལ་ཡུལ་གྱི་རྣམ་པ་ཅན་དུ་སྐྱེད་པར་བྱེད་མཁན་དེ་གཙོ་བོ་རེད་བ། རེད་བ། དེ་རེད་བ། དེ་ཡིན་པ་ཡིན་དུས་ཙམ་པ་ངས་ཡང་ད་ལྷན་ཅིག་བྱེད་རྐྱེན་ག་ས་དེ་མ་ཐག་རྐྱེན་དེ་བསམ་བཏང་དགོས་ཟེར་དེ་རེད། དེ་སྐྱེ་བར་དེའི་ཉེར་ལེན་དུ་གྱུར་པའི་རང་འབྲས་གསལ་རིག་གི་ཆ་སྔ་མ་ཞིག་ལས་སྐྱེ་དགོས་པ། ད་ལྟའི་གཟུགས་ཅན་དང་འདྲ་བ་ཡིན་ཟེར་དཔེ་འདི་བཀོད་རེད། ད་འདི་དངོས་གནས་དྲང་གནས་རྒྱང་འཕེན་པ་དང་ལྷག་པར་ཚན་རིག་པ་ལ་དཔེ་འདི་ཏག་ཏག་འགྲོ་གི་རེད། གཟུགས་ཅན་གཅིག་ཡོང་བ་ལ་གཟུགས་ཅན་སྔ་མ་གཅིག་གི་བརྒྱུད་ནས་ཡོང་དགོས་འདུག་བ། ཉེར་ལེན། དེ་ནང་བཞིན་རྣམ་ཤེས་ལ་ཡང་རྣམ་ཤེས་སྔ་མ་གཅིག་ཉེར་ལེན་བྱེད་དགོས་ཀྱི་རེད་ཟེར་ནས་ད་ཁོ་གཉིས་རིགས་འདྲ་དང་འདྲ་བ་ཡིན། དེ་བས་ན་དེ་འདྲའི་ཚེ་འདི་ཡི་ཐོག་མའི་སེམས་ཀྱི་ཉེར་ལེན་དུ་གྱུར་པའི་སེམས་སྔ་མ་དེ་བར་དོ་སོགས་སྐྱེ་བ་སྔ་མའི་རྟེན་ལ་སྐྱེ་བ་ལས་འོས་མེད། དེ་བས་ན་སྐྱེ་བ་སྔ་མ་ཡོད་དགོས་ཞེས་པ་ཡིན། འགྲིག་སོང་ཨ། ད་ངས་ཡང་ད་ཤོག་གུ་འདི་ནང་ལ་ཐོད་པ་བརྒྱབ་མེད། ག་ཟེར་ན་ཤོག་གུ་མང་པོ་ཞེ་པོ་ཆགས་འགྲོ་གི་འདུག་བ། ད་ཁྱེད་རང་ཚོ་འདི་ལ་མཆན་ཅིག་བཏགས་དང་། འདི་ཁ་ཐུག་དེ། སྐྱེ་བ་སྔ་མ་ཡོད་དགོས་ཞེས་པ་ཡིན་བྱས། དེ་ནས་མདའ་གཅིག་འཐེན་བཞག་དང་། མདའ་གཅིག་འཐེན། མདའ་གཅིག་འཐེན་ནས་ཁྱེད་རང་ཚོ་འདི་གཅིག་ཡིན་གཅིག་མིན་གཅིག་ཅིག་ཀློག་ཨ། སྐྱབས་མགོན་རིན་པོ་ཆེ་གི་གྲུབ་མཐའ་རིན་ཆེན་ཕྲེང་བའི་བཀའ་ཁྲིད་ཟེར་ཅིག་ད་ལྟ་རྣམ་རྒྱལ་གྲྭ་ཚང་ནས་པར་བརྒྱབ་པའི་དེབ་ཅིག་འདུག་བ། འོ་འདི་གི་ཤོག་གྲངས་ཨ་ནི་ཤོག་གུ་67། ཐིག་ཕྲེང་བཞི་པ་བྲིས་བཞག་རེད་སོང་ཨ། གོང་ས་མཆོག་གི་གསུང་། གྲུབ་མཐའི་རྣམ་བཤད། ག་རེ་ཟ། གྲུབ་མཐའ་རིན་ཆེན་ཕྲེང་བའི་བཀའ་ཁྲིད། ཤོག་གྲངས་67། ཐིག་ཕྲེང་བཞི་པ་བྲིས་བཞག་རེད་སོང་། ཁྱེད་ཚོ་བྲིས་ཡས་དེ་བྲིས་བཞག་ངས་འདིར་ཀློག་གི་ཡིན་ད་རེད་བ། མདོར་བསྡུས་ཅིག་དེར་བརྟེན་སྐྱེ་བ་སྔ་མ་སྒྲུབ་པའི་སྒྲུབ་བྱེད་ཀྱི་བསམ་བློ་གཏོང་ས་གཙོ་བོ་ནི། དེ་འདུག་བ། སྐྱེ་བ་སྔ་མ་ཡོད་རེད་ཟེར་གྱི་རྒྱུ་མཚན་བསམ་བློ་གཏོང་ས་གཙོ་བོ་ནི། ནང་སེམས་ཀྱི་སྟེང་དུ་བསམ་བློ་གཏོང་གི་ཡོད། ཤེས་པའི་སྟེང་དུ་བསམ་བློ་གཏོང་གི་ཡོད་སྟབས་ཚན་རིག་པས་ཤེས་པ་དེ་ལུས་འདི་གར་བརྟེན་པ་རེད་ཅེས་ཤོད་ཀྱི་ཡོད། ཡིན་ན་ཡང་ཐག་བཅད་ནས་ཤོད་ཀྱི་མེད། མེད་ཀྱང་འོན་ཀྱང་ཡིན་ཤག་ཤག་བྱས་ཏེ་བཤད་ཀྱི་ཡོད་ས། ཡིན་ཤག་ཤག་བྱས་ཏེ་བཤད་པ་དེ་ང་རང་ཚོའི་ཤེས་པའམ་བློ་དེ་ལུས་སྤྱི་སྤུངས་ཀྱི་སྐད་ཆ་མ་ཡིན་པར་ལུས་ཀྱི་རྩ་གནད་དང་ལྷག་པར་ཀླད་རྩའི་རྡུལ་ཕྲ་རབ་ཀྱི་སྟེང་ནས་སྒོ་ལྔའི་ཤེས་པ་དེ་དག་དང་སྒོ་ལྔའི་ཤེས་པ་ཙམ་མ་ཡིན་པར་ཡིད་བློ་རྟོག་པའི་སྟེང་ནས་རྣམ་རྟོག་འདྲ་མིན་སྐྱེ་བ་དེ་དག་ རྟེན་ཀླད་རྩ་དང་འབྲེལ་བ་ཡོད་ཅིང་། དེར་བརྟེན་ཀླད་རྩའི་སྟེང་ནས་རྣམ་རྟོག་འདྲ་མིན་དང་ཤེས་པ་སྤུ་རིས་འདྲ་མིན་དེ་དག་དབྱེ་བ་ཞིག་ཕྱེ་གི་ཡོད་ལ། གང་འཚམ་ར་འཕྲོད་པ་ཞིག་ཀྱང་ཡོད་པ་རེད། ད་འདི་སྒང་ལ་སྣོན་པ་རྒྱག་དགོས། ད་ལྟ་འདི་རྒྱང་འཕེན་པ་གནའ་སྔ་མོའི་རྒྱང་འཕེན་པ་རེད་བ། འབྱུང་བ་བཞི་ལ་བརྟེན་ནས་སེམས་སྐྱེ་རེད་ལབ་རེད་བ། ད་ལྟ་གི་རྒྱང་འཕེན་པ་ཟེར་ན་ཡང་འདྲ། རྒྱང་འཕེན་རྗེས་མཐུན་པ། དེང་རབས་ཀྱི་ཚན་རིག་པ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་ལབ་ན། ཀླད་ཁམས་རིག་པ་ཟེར་ཅིག་ཡོད་རེད། ཚན་རིག་པ་ནང་གི། ཨ་ནི་ནེ་རོ་སའེན་སི། རྩ་ཁམས་རིག་པ་ཡོད་རེད། འོ་དེ་ཚོ་གི་མཁས་པ་དེ་ཚོ་གིས་རྣམ་ཤེས་དེ་རྣམ་ཤེས་སྔ་མ་ལ་ཉེར་ལེན་བྱས་ནས་བྱུང་མ་རེད། ཀླད་རྩ་དེ་ཚོ་ནང་ལ་དཔེར་ན་དབང་ཤེས་ལྔ་གི་ཀླད་རྩ་ཡོད་རེད། ག་ས་རྩ་ཀླད་པ་ལ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གི་རྩ་ཀླད་པ་ཡོད་རེད། བྱས་ཙང་འདོད་ཆགས་ཞེ་སྡང་སྐྱེ་ཡ་དེ་རྩ་དེ་དང་དེ་ལ་ནེམ་ཡོང་དུས་འདོད་ཆགས་སྐྱེ་ཡོང་ཡ། ཡང་རྩ་དེ་ལ་འགྱུར་བ་ཅིག་བཏང་ཡོང་དུས་འདོད་ཆགས་སྐྱེ་ཡ་མེད་པ་ཆགས་ཡ་ཨེ་འདྲ་འདུག། དེ་འདྲ་ཡིན་ཙང་ཁ་ཐུག་ཁ་ཐུག་གི་ཨ་ནི་ཅིག་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་རེད། རྐྱེན་གློ་བུར་ལ་བརྟེན་ནས་བྱུང་རེད། དཔེར་ན་རྡོ་གཉིས་འདུག་ཐག་བརྡབས་པ་ཡིན་ན་མེ་སྐྱེ་གི་འདུག་བ། ཡིན་ནའི་རྡོ་ཁོ་རང་ལ་མེ་ཡོད་མ་རེད། ཡིན་ན་རྡོ་གཉིས་བརྡབས་ན་མེ་ཚག་སྐྱེ་གི་འདུག་བ། དེ་ཡིན་ཙང་ཤེས་པ་ཟེར་ཡ་དེ་གློ་བུར་དུ་འདུག་བྱས་ནས་འཕྲལ་གྱི་རྐྱེན་བྱུང་རེད་ཟེར་ནས་བཤད་པ་རྒྱབ་སྟངས་གནའ་སྔ་མོའི་རྒྱང་འཕེན་པ་ཙམ་མ་ཡིན་པའི་གསར་པ་རྒྱག་དགོས་ར་ཧ་གོ་སོང་ཨ། རེད་སོང་ཨ། འོ་འདི་གི་དོགས་གཅོད་དང་བསམ་བློ་གཏོང་ས་དེ་དེ་ནང་ལ་བཀོད་ནས། ཉེ་ཆར་འཇར་མན་ནས་ཡོང་བའི་ཀླད་པའི་མཁས་དབང་ཞིག་གིས་འགྲེལ་བཤད་རྒྱག་སྐབས། གཟུགས་མཐོང་བའི་ཀླད་པ་དང་སྒྲ་ཐོས་མཁན། དྲི་ཚོར་མཁན། རོ་མྱོང་མཁན། དེ་བཞིན་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་དག་ཡོང་ས་གི་ཀླད་རྩ། འདོད་ཆགས་དང་ཞེ་སྡང་ཡོང་ས་གི་ཀླད་རྩ་བཅས་ཀླད་རྩ་མི་འདྲ་བ་སོ་སོར་ཡོད། ཐད་ཀར་ཀླད་རྩ་གཅིག་ལ་གློག་ལྟ་བུ་བཏང་སྟེ་ཀླད་རྩ་དེ་ཡིས་ལས་ཀ་མ་བྱས་ན་རྣམ་རྟོག་འདྲ་མིན་དེ་དག་ཐད་ཀ་ཐད་ཀར་སྐྱེ་རྒྱུ་མེད་པ་ཕལ་ཆེར་ཆགས་ཀྱི་ཡོད། རེད་སོང་ཨ། རེད་སོང་ཨ། ཨོ་དེ་བཟོ་དུས་ཨ་ལི་ཏིས་གོ་ཆགས་ཀྱི་ཡོད། དཔེར་ན། གྲོད་པ་ལྟོགས་པ་ལྟ་བུ་དེ་དག་ཀླད་རྩ་དང་འབྲེལ་བ་ཡོད་པ་ཞིག་རེད། ཀླད་རྩ་བྱེ་བྲག་པ་ཞིག་ལ་འགུལ་སྐྱོད་ཐེབས་པ་ན་གྲོད་པ་ལྟོགས་པའི་ཚོར་བ་མི་ཡོང་། ཡང་ཀླད་རྩ་གཞན་ཞིག་ལ་འགུལ་སྐྱོད་ཐེབས་ན་གྲོད་པ་རྒྱགས་ཀྱང་གྲོད་པ་ལྟོགས་སྣང་ཡོད། དེ་འདྲ་ཡོང་གི་འདུག། གྲོད་ཁོག་རྒྱགས་བསྡད་ཡོད་དེ་ཡང་ཀླད་རྩ་གཅིག་ལ་མནན་ན་གྲོད་ཁོག་ལྟོགས་རེད་ཟེར། ལྟོགས་པའི་སྣང་བ་ཤར་གི་རེད། རེད་སོང་ཨ། ལྟོགས་སྣང་ཡོང་བ་དེ་དག་ཧ་ཅང་གི་གསལ་པོ་འདུག། དེ་ལ་ནང་གསེས་ཀྱི་ལུས་ཚོར་ཁོ་ནའི་ཡོང་བའི་རིམ་པ་གཅིག། ལུས་ཚོར་ཁོ་ན་མ་ཡིན་པ་བྱམས་པ་དང་སྙིང་རྗེ་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་དེ་དག་ཀླད་རྩའི་སྟེང་ནས་འགྲེལ་བཤད་རྒྱབ་ཐུབ་པ་ཞིག་ཡོད། ཇི་སྲིད་ཀླད་རྩ་དེ་དག་སྙིང་རྩ་བརྒྱུད་ནས་ཀླད་པ་འཚོ་བ་དེ་ཁྲག་རྒྱུན་གྱིས་འཚོ་དགོས་ཤིང་། ཁྲག་རྒྱུན་དེ་མུ་མཐུད་བསྡད་དེ་ཀླད་རྩའི་ལས་ཀ་བྱེད་པ་ཇི་སྲིད་ཡོད་པ་དེ་སྲིད་དུ་དེ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་ཡོད་པ་བཅས་ཀྱི་འགྲེལ་བཤད་ཧ་ལས་པ་བརྒྱབ་ཡོང་གི་འདུག། ད་ལྟའི་རྒྱང་འཕེན་པ་ནི་འདི་གསུངས་འདུག་བ། བྱས་ཙང་ཀ་དེང་སང་གི་ཚན་རིག་པ་འདི་ཚོ་རྒྱང་འཕེན་གྱི་ནང་ལ་ཡ་བཞག་མཁན་འདྲ་ཞིག་འདུག་བ། ད་ལྟའི་རྒྱང་འཕེན་པ་འདི་གསུངས་འདུག་བ། ད་ལྟའི་རྒྱང་འཕེན་པ་ནི་སྔར་གྱི་རྒྱང་འཕེན་པ་ལྟ་བུ་མ་ཡིན་པར་ཧ་ཅང་གི་ཞིབ་ཚགས་པོ་ཡོད། དེས་ན་ནམ་ཞིག་ཁྲག་གི་རྒྱུ་བ་འགགས་པ་དང་ཀླད་པ་དེ་ཤི། ཀླད་པས་ཀླད་རྩས་ལས་ཀ་བྱེད་པ་དེ་དག་འགགས། དེ་འགགས་པ་དང་ཤེས་པ་འགགས་པ་བཅས་སྔར་གྱི་རྒྱང་འཕེན་པས་ཆང་ལས་ཉོ་འཐུང་དང་རྩིག་པ་ལ་བརྟེན་པའི་ལྡེབས་རིས་དང་རྩིག་པ་ཇི་སྲིད་གནས་པ་དེ་སྲིད་དུ་ཡོང་བ་དང་རྩིག་པ་དེ་ཉིད་ཞིག་སོང་ན་ལྡེབས་རིས་ཀྱང་འཇིག་འགྲོ་བའི་དཔེ་དེ་བཞིན། ཇི་སྲིད་ལུས་སྤྱི་དང་ལྷག་པར་དེང་སྐབས་སུ་ཆ་བཞག་ན། ད་དེང་སང་ཚན་རིག་པས་ཨེ་འདྲ་ལབ་ཀྱི་ཡོད་རེད་ད། རེད་སོང་ཨ། ཀླད་རྩ་ཞིབ་ཚགས་པོའི་འགྲོ་སྟངས་འདིའི་ཐོག་ནས་ལྟ་སྐབས། ཀླད་པ་དེ་ཡོད་པའི་བར་ཤེས་པ་ཡོད། ད་རྡོག་རྡོག་འདི་རེད་ད་དེ། འབྱུང་བ་ལ་བརྟེན་ནས་ཤེས་པ་སྐྱེ་ལབ་ཡ་དེ་ད་ལྟའི་ཚན་རིག་པ་གིས་ཀླད་པ་ལ་བརྟེན་ནས་ཤེས་པ་སྐྱེ། ཧ་གོ་སོང་ཨ། དེ་འདུག་བ། ཀླད་པ་དེ་ཡོད་པའི་བར་ཤེས་པ་ཡོད། ཀླད་པ་འགགས་པ་དང་ཤེས་པ་ཡང་འགག་འགྲོ་ལབ་རེད་ད། ཀླད་པ་འགགས་པ་དང་ག་རེ། ཤེས་པ་འགག་འགྲོ་གི་རེད། ཤེས་པ་ཡང་འགག་འགྲོ་གི་རེད། འགག་འགྲོ་ལ་འགག་འགྲོ་བ་ཞིག་སྟེ། སྐྱེ་བ་སྔ་མ་མེད་པའི་སྒྲུབ་བྱེད་གཙོ་བོ་འདིའི་སྟེང་ནས་སླེབས་ཀྱི་ཡོད། ད་འདི་བྲིས། ཆ་ཚང་ཅིག་གོ་ཚར་སོང་ཨ། རྡོག་རྡོག། སྐྱེ་བ་སྔ་ཕྱི་མེད་པར་ཐལ། ཤེས་པ་དེ་རང་གི་ཉེར་ལེན་དུ་གྱུར་པའི་ཤེས་པ་སྔ་མ་ལ་བརྟེན་ནས་བྱུང་བ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཀླད་པ་ལ་བརྟེན་ནས་བྱུང་བའི་ཕྱིར། ཧ་གོ་སོང་ཨ། རིགས་པ་འདིར་རིགས་པ་ག་རེ་འདུག། ད་ལྟའི་རྒྱང་འཕེན་པའི་རིགས་པ་ག་རེ་འདུག། ཤེས་པ་དེ་སྐྱེ་བ་སྔ་མ། ད་རྡོག་རྡོག་ལབ་ན་སྐྱེ་བ་སྔ་ཕྱི་མེད་དེ། ཤེས་པ་དེ་སྐྱེ་བ་སྔ་མ་ནས་ཡོང་བ་མ་རེད། ད་ལྟ་གི་ཀླད་པ་ལ་བརྟེན་ནས་བྱུང་རེད་ས། རྡོག་རྡོག་འདྲ་ཅིག་འགྲིག་སོང་ཨེ། རེད་སོང་ཨ། འདི་སུ་དུ་མཇིང་པ་གཏུབ་བཞག་རེད་བ། མགོ་མེད་རེད་བ། ཨ་ནི་མི་འདི་ལ་སེམས་ཡོད་མ་རེད་ས། མགོ་མེད་རྒྱུ་གི་མི་དེ་ཚོ་ལ་སེམས་ཡོད་མ་རེད་ལབ་རེད་ད། ད་ ད་ང་རང་ཚོ་པའི་མངོན་སུམ་ཚད་མས་གྲུབ་པའི་ལོ་རྒྱུས་ཕ་གི་བྲིས་ཤག་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ལོ་རྒྱུས་ནང་ལོགས་ལ་མགོ་མེད་པའི་མི་ལོ་60་བར་དུ་གནས་ནས་ཁ་ལག་དེ་མཇིང་པ་ནས་མར་སླེབས་ནས་ནི་ཟ་དགོས་ཡ་དེ་འདྲ་ཆགས། གྲོད་ཁོག་ལྟོགས་དུས་ཁོ་བྲང་ཁོག་རྡུང་དགོས་རེད་བ། འདི་མགོ་ཡོད་མ་རེད། མགོ་མེད་པའི་མི་དེ་འདྲ་ཡོད་རེད། རེད་སོང་བ། བྱས་ཙང་འདི་ཡིན་པ་ཡིན་དུས། ཤེས་པ་རིགས་གཅིག་ཀླད་པ་དང་མགོ་དང་དཔེ་འབྲེལ་བ་ཡོད་རེད་ད། ཤེས་པ་རིགས་གཅིག་དེ་མགོ་ཡི་ཀླད་པ་རང་མ་ཡིན་པ་ཡིད་ཀྱི་ཤེས་པ་ཕྲ་མོ་གང་དེ་ཟེར་དུས་ཤེས་པ་ཕྲ་རགས་མང་པོ་བྱས། རགས་པ་ཕྲ་བ་ཤིན་ཏུ་ཕྲ་བ། ཤིན་ཏུ་ཕྲ་བ་ཟེར་དེ་མགོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད་ད། རེད་སོང་ཨ། ག་རེ་བྱས་ནས་ལབ་ན་མགོ་ལ་འབྲེལ་བ་ཡོད་པ་དེ། ཨ་ནི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས། རྣམ་ཤེས་ཐིམ་རིམ་གྱི་ཁ་ཐུག་ལ། ཕྱི་ལོགས་ཀྱི་ཌོག་ཊར་ཚོ་གིས་དེང་རབས་ཀྱི་ཌོག་ཊར་གྱིས་ད་མི་དེ་ཤི་ཚར་སོང་ལབ། ད་དུང་མ་ཤི་བ་ཐུགས་དམ་བསྡད་མཁན་ཡོད་རེད་བ། བྱས་ཙང་ཤི་ཚར་སོང་དེ་ཀླད་པའི་བེད་སྤྱོད་བྱེད་ཡ་དེ་འགག་ཚར་ད། ཁྲག་རྒྱུ་ཡ་ཚང་མ་འགག་ཚར། ད་ཀླད་པ་བེད་སྤྱོད་མི་འདུག་བ། ཡིན་ནའི་ད་ལྟ་ཐུགས་དམ་བསྡད་འདུག་བ། བྱས་ཙང་དེ་ཡིན་དུས་ཡིད་ཤེས་གཞན་གཅིག་ཡོད་པ་དེ། དེ་ཡིན་ཙང་ད་ལྟ་ནང་པ་སངས་རྒྱས་པའི་གི་ཤེས་པ་དེ་འབྱུང་བ་ལ་བརྟེན་ནས་སྐྱེ་གི་མ་རེད། ཤེས་པ་དེ་རང་གི་ཉེར་ལེན་དུ་གྱུར་པའི་ཤེས་པ་སྔ་མ་ལ་བརྟེན་ནས་སྐྱེ་གི་རེད་ལབ་ཡ་དེ། གསལ་རིག་གི་ཆ་འདི་སྒང་ནས་བསམ་བློ་བཏང་གི་ཡོད་རེད། ཁ་ཐུག་གི་ཁོ་རང་གི་རྣམ་པ་དེ་ལྟ་དགོས་མ། རྣམ་པ་དེ་ལྟ་ན་ད་ལྟ་ཚན་རིག་པས་བཤད་པ་དེ་བདེན་པ་རེད། མིག་གི་ཤེས་པ་དེ་ཀླད་པ་ཡོད་པ་དེ་སྲིད་ཡོད་རེད། ཀླད་པ་མེད་ན་མིག་ཤེས་ཡོད་མ་རེད་ད། རྣ་བའི་ཤེས་པ། སྣའི་ཤེས་པ་འདི་ཚོ་ཚང་མ་འདི་རེད། ད་དབང་ཤེས་ཀྱི་རྗེས་སུ་འབྲངས་པའི་ཡིད་ཤེས་རགས་པ་ཡོད་རེད་བ། དབང་ཤེས་ཀྱི་རྗེས་སུ་འབྲངས་པ་ལབ་རེད་ད། དབང་ཤེས་ཀྱིས་དྲངས་པའི་ཡིད་ཤེས་རགས་པ་ཅིག་ཡོད་རེད་བ། དེ་ཚོ་ཡང་གཅིག་པ་གཅིག་རྐྱང་རེད། ཀླད་པ་ཡོད་དུས་ཡོད་རེད། ཀླད་པ་མེད་དུས་ཡོད་མ་རེད། ད་ཀླད་པ་ལ་མ་ལྟོས་པའི་ཤེས་པ་དེ་ག་རེ་རེད་ལབ་ན་ཡིད་ཤེས་ཕྲ་མོ་དེ་རེད་ད། ཧ་གོ་སོང་ཨ། འོ་འདི་ཚན་རིག་པས་ཀྱི་དེང་རབས་ཚན་རིག་པས་ཀྱི་ཡིད་ཤེས་ཕྲ་མོ། ཕ་གི་གཅིག་གི་ཐུགས་དམ་བཞུགས་ཀྱི་ཡོད་རེད་ཟེར་ཡས་ཀྱི་ཤེས་པ་ཕྲ་མོ་དེ། ཀླད་པ་ཡོད་ན་ཡོད་རེད། ཀླད་པ་མེད་ན་འདི་ཡོད་མ་རེད་ཟེར་སྒྲུབ་ཐུབ་ན། ད་དངོས་གནས་དྲང་གནས་ཉེན་ཁ་ཆེན་པོ་སྒང་ལ་ཐུག་རེད་ད། ཧ་གོ་སོང་ཨ། རེད་སོང་ཨ། རེད་བ། འོ་འདི་སྒྲུབ་མ་ཐུབ་པ་དེ་སྲིད་དུ། སྐྱེ་བ་སྔ་ཕྱི་མེད་དམ་བཅའ་འདི་དམ་བཅའ་ལྟར་སྣང་རེད། ཅི་ཞིག་རེད། འགྲིག་སོང་ཨ། འོ་ད་དེ་རེད། ད་དེ་ཡག་པོ་བརྩི་ཡ་དེ། སྐྱེ་བ་སྔ་མ་ད་དེ་ཡག་པོ་བཤད་ཡ་དེ། དེ་དུ་ད་ངས་ག་རེ་ལབ་སོང་དེ། ཡ་རྒྱང་འཕེན་གསར་པ་རྒྱང་ག་ས། དེང་རབས་ད་ལྟའི་རྒྱང་འཕེན་གྱིས་ག་རེ་ལབ་སོང་། ཀླད་པ་འགག་པ་དང་ཤེས་པ་ཡང་འགག་རེད་སོང་ཨ། དེ་ཡིན་དུས་ཤེས་པ་དེ་ཀླད་པ་ལ་བརྟེན། ཤེས་པ་དེ་ཤེས་པ་སྔ་མ་ལ་མ་བརྟེན་ཀླད་པ་ལ་བརྟེན། ད་འདི་ཡིན་ད་རྡོག་རྡོག་འདི་ཡིན་ད། ཨོ་ཡ། ཕྱི་མ་འགྲོ་བའི་ཤེས་པ་མེད། སྔ་མ་ནི་འདིར་བའི་ཤེས་པ་ཡང་མེད་ལ་འདི་ནི་ཕྱི་མ་འགྲོ་བའི་ཤེས་པ་ཡང་མེད་ཅིང་ཀླད་པ་ཁོ་ནར་བརྟེན་པ་རེད་ཅེས་བརྗོད་སྐབས་ཀླད་པ་ནི་ཚེ་འདི་ཡི་ཁོ་ནའི་དབང་དུ་བྱས་པ་རེད་ཅེས། ད་འདི་ལ་ཡང་གོང་ས་མཆོག་གིས་དོགས་སློང་། ཡང་དོགས་པ་ལངས་ཡོང་ཡ་དེ། འོན་ཀྱང་ལབ་ད། འོན་ཀྱང་ཤེས་པ་དེ་ཉིད་ཀྱི་སྟེང་ནས་ང་རང་ཚོ་གི་རྟོག་པ་དང་རྟོག་མེད་ཀྱི་དབྱེ་བ་གཉིས་ཕྱེ་རྒྱུ་ཡོད་ཅིང་། ང་ཚོའི་མྱོང་བའི་ཐོག་ནས་རྟོག་པ་དང་རྟོག་མེད་གཉིས་ཡོང་གི་འདུག་ལ། དབང་པོའི་ཤེས་པ་དང་ཡིད་བློ་རྟོག་པ་གཉིས་ཀྱང་ཡོང་གི་ཡོད། ད་ལྟའི་ཀླད་པའི་ཐོག་ནས་འགྲེལ་བཤད་གཙང་མ་ཞིག་བརྒྱབ་ཐུབ་ཀྱི་མ་རེད། ད་ལྟ་གི་ཀླད་པ་གཅིག་པོའི་ཐོག་ནས་ཤེས་པ་གི་འགྲོ་སྟངས་ཆ་ཚང་། ཀླད་པའི་ག་ས་དབང་ཤེས་ཡིད་ཤེས་ཀྱི་འགྲོ་སྟངས་ཆ་ཚང་། རྟོག་པ་རྟོག་མེད་ཀྱི་ཤེས་པའི་འགྲོ་སྟངས་ཆ་ཚང་འགྲེལ་བཤད་བརྒྱབ་ཐུབ་ཀྱི་མ་རེད། འགྲིག་སོང་ཨ། གལ་ཆེ་ཤོས་ཤིག་ནི། ཚད་མ་དང་ཚད་མ་མ་ཡིན་པ་གཉིས་དེ་ཀླད་པ་གཅིག་པོའི་སྒང་ནས་འགྲེལ་བཤད་བརྒྱབ་ཐུབ་ཀྱི་མ་རེད་ལ། རེད་སོང་ཨ། ཚད་མ་དང་ཚད་མ་མ་ཡིན་པ། ཚད་མ་དང་ཚད་མིན་ཞེས་པ་ང་རང་ཚོ་བློ་ཡང་དག་པ་དང་སྒྲུབ་བྱེད་ལྡན་པ་ཕྱིན་ཅི་མ་ལོག་པའི་བློ་གཅིག་དང་འཁྲུལ་ནས་ཕྱིན་ཅི་ལོག་པའི་བློ་གཅིག་བཅས་གཉིས་ཡོད། ད་ལྟ་འཁྲུལ་ཞེས་པ་ནི་ཐལ་འགྱུར་བའི་སྐད་ཆ་དེ་མ་ཡིན། སྤྱིར་འཁྲུལ་པའི་ཤེས་པ་དང་ཕྱིན་ཅི་ལོག་གི་བློ་དེ་ཉིད་ཀླད་པའི་སྟེང་ནས་ད་ལྟ་བར་དུ་འགྲེལ་བཤད་བརྒྱབ་ཐུབ་པ་བྱུང་མེད། ཧ་གོ་སོང་ཨ། ད་འདི་རྟགས་གསལ་འདི་ཚ་པོ་ཞེ་པོ་འདུག་བ། ཚན་རིག་པས་དེང་རབས་ཚན་རིག་པས་ཀྱིས་ཀླད་པ་རྐྱང་རྐྱང་གི་ཐོག་ནས་ཚད་མ་དང་ཚད་མིན། འཁྲུལ་པ་དང་མ་འཁྲུལ་བའི་ཤེས་པ་གཉིས་དབྱེ་བ་ད་ལྟ་ཕྱེ་ཐུབ་ཀྱི་ཡོད་མ་རེད་ལ། ད་རྟགས་གསལ་གཞན་དག་ག་པར་འདུག་ངས་ཀླད་པའི་ཚན་རིག་པ་ཚོར་ཚད་མ་དང་ཚད་མ་མ་ཡིན་གྱི་དབྱེ་བ་ཕྱེ་རྒྱུ་དང་། རྟོག་པ་དང་རྟོག་མེད་ཀྱི་དབྱེ་བ་ཕྱེ་རྒྱུ་དེ་དག་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་ཅེས་འབོད་སྐུལ་བྱེད་ཀྱི་ཡོད། ཚད་མ་དང་ཚད་མིན་རྟོག་པ་དང་རྟོག་མེད་གཉིས་པོ་ང་རང་ཚོའི་ཡུལ་གྱི་རྣམ་གཞག་དང་ཕྱི་ཡི་གནས་ཚུལ། ནང་གི་མྱོང་བ་ལ་སོགས་པའི་གནས་ཚུལ་གང་ཞིག་ཡིན་ཡང་དེ་དག་གཏན་ལ་འབེབས་པ་ལ་རྟོག་པ་དང་རྟོག་མེད། ཚད་མ་དང་ཚད་མིན་གཉིས་པོ་དེ་ཧ་ཅང་གི་གལ་གནད་ཆེན་པོ་ཡིན། དེ་དག་ཡོད་པའི་ཐོག་ལ་བྱ་བ་བྱེད་པ་དང་ཕན་གནོད་འདྲེན་པ་དེ་དག་ཀླད་རྩ་ཁོ་ནའི་སྟེང་ནས་འགྲེལ་བཤད་བརྒྱབ་ཐུབ་ཀྱི་མ་རེད། འགྲིག་སོང་ཨ། གནད་འགག་གཅིག་དེ་འདུག་བ། ཡུལ་གཅིག་ལ་དམིགས་ནས་བློ་སྐད་ཅིག་སྔ་ཕྱི་ཕྱིན་ཅི་ལོག་གི་བློ་ཞིག་སྐད་ཅིག་ཕྱི་མར་ཕྱིན་ཅི་མ་ལོག་པའི་བློར་འགྱུར་བ་ཡོང་གི་ཡོད། འདི་རྟགས་གསལ་དཔེ་ཡག་པོ་འདུག་དཔེར་ན་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དང་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་ཟེར་ཅིག་ཡོད་རེད་བ། འདི་གཅིག་པོ་མ་ཡིན་པ། འདི་ད་གང་ཡིན་ཟེར་ན་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཀླད་པ་ལ་བརྟེན་ནས་བྱུང་རེད། ཀླད་པ་ལ་བརྟེན་ནས་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་བྱུང་ཙང་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་ཡོང་ཆོག་རེད། དེ་ལས་སླ་པོ་འགྲེལ་བཤད་རྒྱག་གི་རེད་བ། འདི་མ་ཡིན་པ་བྱས། དང་པོ་བུམ་འཛིན་མིག་ཤེས་སྐྱེས། དེའི་གཞུག་གུ་ཀ་འཛིན་མིག་ཤེས་སྐྱེ་ཡ་འདུག་ལར་ད། དམིགས་པ་མི་འདྲ་བ་ཅིག་དེ་དུས་བུམ་འཛིན་མིག་ཤེས་ཀྱིས་ཉེར་ལེན་བྱས་ནས་ཀ་འཛིན་མིག་ཤེས་ལ་འགྱུར་གྱི་འདུག་བ་ལ་རེད། རེད་སོང་བ། ཀ་འཛིན་མིག་ཤེས་འགྱུར་གྱི་འདུག་བ་ལ་རེད། དེ་འདྲའི་གི་སྐབས་ལ། ཤེས་པ་སྔ་མ་དང་ཤེས་པ་ཕྱི་མའི་ཉེར་ལེན་ཉེར་འབྲས་བྱེད་སྟངས་དེ་ཀླད་པ་རྐྱང་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ལ་རེད། དེ་གནད་འགག་ཞིག་འདུག་བ། འོ་ད་དེ་རེད། ག་བ་འདུག་ཕན་གནོད་དེ་རེད། དཔེར་ན་དབང་པོའི་ཤེས་དེ་རེད་ད། ཡུལ་གཅིག་ལ་དམིགས་ནས་བློ་སྐད་ཅིག་སྔ་ཕྱི་ཕྱིན་ཅི་ལོག་གི་བློ་ཞིག་སྐད་ཅིག་ཕྱི་མར་ཕྱིན་ཅི་མ་ལོག་པའི་བློ་རུ་འགྱུར་བ་ཡང་ཡོང་གི་ཡོད། དཔེར་ན་དབང་པོའི་ཤེས་པས་དམར་ལམ་པ་ཞིག་མཐོང་སྟེ། དེ་མེ་ཡིན་ནམ་ཡང་ན་འོད་དམར་པོ་ཞིག་ཡིན། དོན་ལ་མེ་མིན་པ་ཞིག་མེ་འདུག་བསམ་པའི་བློ་ཞིག་ཡོང་གི་ཡོད། དབང་པོའི་ཤེས་པ་ཕྱིན་ཅི་ལོག་གམ་ལོག་ཤེས་དེ་ཡིས་དྲངས་པའི་ཡིད་བློ་མི་འདུག་བསམ་པའི་བློ་ཞིག་ཡོང་གི་རེད། དེར་ཀླད་པའི་སྟེང་དུ་དམར་ལམ་པ་མཐོང་བའི་ཀླད་རྩ་དེ་ཡི་སྟེང་ནས་མི་ཞིག་གིས་དེ་མེ་མ་རེད་ཤེལ་གྱི་འོད་རེད་ཅེས་བརྗོད་མ་ཐག་མི་དེ་ཡིད་ཆེས་ཏེ་བློས་འཁེལ་ཞིང་སྐྱག་རྫུན་མི་ཤེས་མཁན་གྱི་མི་དེའི་ངག་ལ་བརྟེན་ནས་དེ་མིན་པ་ཞིག་བཤད་པ་ཡོང་གི་རེད། དེ་ཡི་བློ་སྐད་ཅིག་སྔ་མ་དེ་ལོག་ཤེས་དང་བློ་སྐད་ཅིག་གཉིས་པ་དེ་ཡང་དག་པ་ཆགས་ཡོད། འོན་ཀྱང་དེས་ཀླད་རྩ་རང་གི་སྟེང་ནས་ཕལ་ཆེར་འགྲེལ་བཤད་རྒྱབ་ཐུབ་རྒྱུ་ཁག་པོ་རེད། བློ་སྔ་མ་དེ་ཡང་དག་པ་ཡིན་དགོས་ཡ། བློ་ཕྱི་མ་ཕྱིན་ཅི་ལོག་ཡིན་དགོས་ཡ། ཡང་ན་བློ་ཕྱི་མ་ཕྱིན་ཅི་ལོག་ཆགས་ཡ། བློ་སྔ་མ་ཕྱིན་ཅི་ལོག་ཆགས་ཡ། ཕྱི་མ་ཡང་དག་པ་ཆགས་ཡ་དེ་ཀླད་རྩ་རང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། དེ་ནང་བཞིན་མེ་དམར་ལམ་པ་མཐོང་བ་དེ་ཡིས་དྲངས་པའི་ཡིད་བློ་དེ་ཁོ་ན་ལས་ཚད་མ་དང་ཚད་མིན་གྱི་དབྱེ་བ་དེ་ཕལ་ཆེར་ཕྱེ་ཐུབ་པ་ཁག་པོ་རེད་འདུག་དེས་ན་ཀླད་རྩ་ཁོ་ནའི་སྟེང་དེ་བློ་ཡི་རྣམ་གཞག་ཆ་ཚང་ཞིག་འགྲེལ་བཤད་ད་ལྟ་རྒྱབ་ཐུབ་ཀྱི་མེད། དེ་རྒྱུ་མཚན་གཅིག་རེད་ཟེར། ད་རྟགས་གསལ་གཅིག་བསམ་བློ་གཏོང་ས་རྒྱུ་མཚན་གཅིག་དེ་བཏང་སོང་ཨ། ད་རྡོག་རྡོག་ཚད་མ་དང་ཚད་མིན་གྱི་དབྱེ་བ། ཨ་ནི་ག་རེ་ཟ། རྟོག་པ་དང་རྟོག་མེད་ཀྱི་དབྱེ་བ། འཁྲུལ་པ་དང་མ་འཁྲུལ་བའི་བློ་ཡི་དབྱེ་བ། དེ་གསུམ་པོ་དེ་ཀླད་པ་རང་གི་སྟེང་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། གསལ་རིག་ཁོ་རང་སྒང་ནས་ཉེར་ལེན་བྱེད་སྟངས་དང་འགྲོ་སྟངས་སྒང་འགྲེལ་བཤད་རྒྱག་ན་མ་གཏོགས་ཁག་པོ་རེད་ཟེར། གནད་འགག་གཅིག་དེ་རེད། གཉིས་པ་དེ་ད་གནད་འགག་གཉིས་པ་དེ་ད་གིན་ཞུས་ཡོད་དེ་རེད། སྒོམ་བརྒྱབ་སྟེ་ལུས་པོའི་འགུལ་སྐྱོད་དང་ལུས་པོའི་སྦྱོང་བརྡར་མིན་པར་ཤེས་པ་ཁོ་ནའི་སྟེང་ནས་ལས་ཀ་བསྐུལ་ཏེ་དེ་ཡིས་རྐྱེན་པས་ཀླད་རྩར་འགྱུར་བ་འགྲོ་གི་ཡོད། སྐབས་དེར་འགྱུར་བ་གཏོང་མཁན་གྱི་ཀླད་པ་དེ་དང་འགྱུར་བ་གཏོང་བྱེད་ཀྱི་ཤེས་པ་གཉིས་པོ་དེ་ཐ་དད་དུ་ཡོད་པ་ལྟ་བུ་ཆགས་གྲབས་བྱེད་ཀྱི་འདུག་མ་གཞི་ཤེས་པ་དེ་ཀླད་པ་ལ་བརྟེན་ནས་ཡོང་གི་ཡོད་ཀྱང་ཤེས་པ་དེར་སྦྱོང་བརྡར་བྱས་པའི་རྐྱེན་གྱིས་ཀླད་རྩ་ལ་ཕར་འགུལ་སྐྱོད་ཐེབས་པ་ཞིག་ཡོང་གི་འདུག་དེ་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཡོད་ཀྱང་བརྟེན་པ་ཤེས་པ་དེ་རྟེན་ཀླད་པ་ཁོ་ན་རེད་ཅེས་བརྗོད་ཐུབ་རྒྱུ་ཕལ་ཆེར་ཁག་པོ་རེད། འདི་དཔེ་ཡག་པོ་འདུག་བ། གལ་ཏེ་ཚན་རིག་པ་ཁྱེད་རང་གིས་ཤེས་པ་ཟེར་ཡ་དེ་ཀླད་པ་རང་ལ་བརྟེན་ནས་ཡོང་གི་རེད་ལབ་ཡིན་ན། དེ་ཡོང་གི་མི་འདུག་ཀླད་པ་རང་གི་འདུག་བསམ་བློ་ག་ཚོད་ཀླད་པ་འགུལ་སྐྱོད་བཏང་ནས་ཤེས་པ་ཡོང་ཡ་གཅིག་འདུག་ཡང་ཤེས་པ་ཁོ་རང་གི་བསམ་བློ་དེ་འདྲའི་གཏིང་ཟབ་པོ་བཏང་ནས་ཀླད་པ་ལ་ཚུར་འགུལ་སྐྱོད་བཏང་མཁན་ཅིག་འདུག་ལབ་པ་རེད། དེ་འདྲ་ཡིན་ཙང་ཀླད་པ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་ཀླད་པ་ཡོད་པ་དེ་སྲིད་དུ་ཡོད། ཀླད་པ་མེད་ན་ཡོད་མ་རེད་ལབ་ཐུབ་ཀྱི་རེད། ཡིན་ན་ཡང་། ཤེས་པའི་གི་ཚུར་ཀླད་པ་ལ་འགྱུར་བ་བཏང་ཡོང་དུས་ཙམ་པ་དེ་འདྲའི་ཤེས་པ་དེ་ག་ས་དེ་འདྲའི་ཤེས་པ་དེ་ཀླད་པ་ཡོད་དུས་ཁོ་ཡོད་རེད། ཀླད་པ་མེད་དུས་ཁོ་ལབ་ཡ་ཡོད་མ་རེད། ག་ཟེར་ན་ཀླད་པ་དེ་གི་ཤེས་པ་གི་ཚུར་ཀླད་པ་ལ་འགྱུར་བ་བཏང་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ་འོ་དེ་གསུང་གི་ཡོད་རེད། དེ་གཅིག་འདུག་བ། ད་དེར་བརྟེན་འཇར་མན་གྱི་སྐད་ཆའི་འཕྲོ་དེ་ཡིན། འཇར་མན་ད་དེ་འགྲིག་སོང་ཡ། འོ་ད་དེ་འདྲས་བྱས་ནས་རྒྱུ་མཚན་གསུམ། ད་གསུམ་པ་དེ་མཁྲེགས་ཤོས་རེད་བ། ཐུགས་དམ་སྐད་ཆ་དེ་རེད་བ། འོ་ད་འདུག་སེ་ཡིན་ད། ཁྱེད་རང་ཚོ་བློ་ལ་ཅིག་ཉན་སོང་ཨ། འོ་འདུག་སེ་བྱས། ཨ་ལེ་དེ་བཞག་ད་གསལ་བསྒྲགས་ཅིག་ཡོད་དེ་ཞུ་གི་ཞུ། ད་དེ་ནས་མར་འགྲོ། ད་གང་ལྟར་དེ། དོན་དག་སྙིང་པོ་དེ་དེ་རེད། ད་གནད་འགག་ཆེ་ཤོས་དེ་འདི་བློ་ལ་ཟིན་དགོས་རེད་དེ། རྣམ་ཤེས། དང་པོ་འདི་བློ་ལ་ཟིན། འདི་བློ་ལ་ཟིན། སེམས་ཕྱིར་དེ་སྔོན་སོང་དྲུག་གཡོ་བྲལ་ཡང་ཕྱིར་བློ་ལ་ཟིན། དེ་ནི་རིག་པ་གསུམ་གྱི་ནང་ནས་རིག་པ་དང་པོ་ཟིན་ན་འགྲིག་རེད། དེ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཟེར་ནས་འདི་བསམ་བློ་བཏང་། འདིའི་ཁ་ཐུག་དེ་ལ་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་འགྲོ་སོང་སྟེ། རེད་སོང་ཨ། ད་གནད་འགག་དེ་ཚོ་ལབ་ཡོད་ད་བསམ་བློ་གཏོང་ས། འདི་འགྲིག་སོང་། ད་དེ་ནས་དེ་འོག་དེ་ཅིག་འགྲོ་གི་ཡིན་ད། ད་དེ་ནས་སྐྱེ་བ་ཕྱི་མ་འགྲུབ་པའི་རིགས་པ། ད་ཁྱེད་རང་ཚོ་ཤོག་གུ་ནང་གཟིགས་ཡ། རེད་བ། ག་པར་སླེབས་སོང་། དེ་བཞིན་དུ་སྐྱེ་བ་ཕྱི་མ་འགྲུབ་པའི་རིགས་པ་ནི་ཞེས། ཐ་མལ་པའི་རྒྱལ་པོ་ཕྱི་སྐྱེའི་རིག་པ་ཆོས་ཅན་ལབ་རེད། ཕྱི་སྐྱེའི་རིག་པ་དེ་ག་རེ་ཡིན། ཁ་སང་ང་ཚོ་སྲིད་པ་བཞིའི་ནང་ནས་ག་རེ་ཡིན། འཆི་སྲིད། འཆི་སྲིད་ཀྱི་གནས་སྐབས་ཀྱི་ཤེས་པ་ཅིག་ཡོད་བ། འཆི་སྲིད་ཁོ་རང་རིག་པ་མ་རེད་ད། འཆི་སྲིད་ཟེར་དུས་དུས་ཚོད་ཅིག་སྐད་ཆ་བཤད་དགོས་རེད་བ། འཆི་བའི་གནས་སྐབས་རེད་བ། ད་ལྟ་རྒྱལ་པོ་འཆི་ཁའི་རིག་པ་ལབ་ཡ་དེ་འཆི་སྲིད་ཀྱི་གནས་སྐབས་ཀྱི་རིག་པ་དེ། འོ་ཡ། རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ་སྲིད་པ་དང་བཅས་པའི་རིག་པ་ཡིན་པའི་ཕྱིར་ཞེས་པས་འགྲུབ། འབྲས་བུ་རྒྱུ་མེད་ལས་སྐྱེ་བ་ནི། འོ་དེ་འདི་རེད། སྲིད་པ་ལས་སྐྱེ་བའི་རིག་པ། ཁ་ཚ་དགོངས་དག་སྲིད་པ་དང་བཅས་པའི་རིག་པ་ཡིན་པའི་ཕྱིར། ད་འདི་ཁྱོད་ཚོ་དོ་སྣང་སྤྲད་ཨ། ས་ར་བཏགས་སྲ་གི་གུ་སྲི་ད་སྲིད་པ་དང་བཅས་པའི་རིག་པ་ཡིན་པའི་ཕྱིར་ལབ་ན་ཁྱབ་པ་ཡོད་རེད། སྲིད་པ་དང་བཅས་པའི་རིག་པ་མ་ལབ་པ་བྱས་རིག་པ་ཡིན་པའི་ཕྱིར་ལབ་ན་ཁྱབ་པ་ཡོད་མ་རེད། ཧ་གོ་སོང་ཨ། ཨ་ལས་མ་རེད། རིག་པ་ཡིན་པའི་ཕྱིར་ལབ་ན་རིག་པ་ཕྱི་མ་མཚམས་སྦྱོར་ཟེར་དེ་ལ་ཁྱབ་པ་ཡོད་རེད། ཡོད་རེད་དེ་སྐྱེ་བ་ཕྱི་མ་ཡོད་པའི་ཁྱབ་པ་ཡོད་མ་རེད། གང་ཟེར་ན་འཕགས་པའི་གང་ཟག་འདི་ཚོ་ལ་འཁོར་བའི་སྐྱེ་བ་ཕྱི་མ་དེ་ཡོད་མ་རེད་བ། འཕགས་པའི་གང་ཟག་འདི་ཚོ་གི་རྒྱུད་ཀྱི་མ་རིག་པ་དེ་ཐོག་མ་མ་རིག་པ་མ་ཡིན་ལབ་དགོས་པའི་རྒྱུ་མཚན་འདི་རེད་བ། གནའ་སྔ་མོ་གི་མ་རིག་པའི་དབང་གིས་ལས་བསགས་པ་ལ་བརྟེན་ནས་ཨ་ནི་བྱུང་བཞག་པའི་སྐྱེ་བ་ཕྱི་མ་དེ་ཡོང་ཆོག་རེད་མ་གཏོགས་འཕགས་པའི་གནས་སྐབས་ལ་སྐྱེ་བ་ཕྱི་མ། འཁོར་བའི་སྐྱེ་བ་ཕྱི་མ་སྐྱེ་ཡག་གི་ལས་གསར་པ་བསགས་ནས་ཡོང་ཡས་དེ་ཡོད་མ་རེད་བ། འཕགས་པ་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ལབ་རེད་བ། ད་ད་ལྟ་འདི་ལ་སྲིད་པ་དང་བཅས་པའི་རིག་པ་ཡིན་ན། རིག་པ་ཕྱི་མ་མཚམས་སྦྱོར་བས་ཁྱབ་ཞེས་པའི་རིག་པ་ཕྱི་མ་དེ་སྐྱེ་བ་ཕྱི་མ་ལ་བཞག་ན་ཏག་ཏག་རེད། ག་རེ་བྱས་ནས་ཟེར་ན་སྲིད་པ་ཟེར་ཡ་དེ་བཅུ་པ་སྲིད་པ་རེད་བ། རྟེན་འབྲེལ་ཡན་ལག་12ཀྱི་ནང་གི་ག་རེ་རེད། བཅུ་པ་སྲིད་པ་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་གི་བཅུ་པ་སྲིད་པ་ལ་ཡོང་དུས་11པ་སྐྱེ་བ་དེ་གི་ཨ་ནི་ཉེར་ལེན་གྱི་ག་ས་རྒྱུ་ཡིན་པ་མ་ཟད་དངོས་རྒྱུ་ནུས་པ་ཐོགས་མེད་རེད། ཧ་གོ་སོང་བ། འབྲས་བུ་དེ་དང་དེ་གི་དངོས་རྒྱུ་ནུས་པ་ཐོགས་མེད་གྲུབ་ཚར་ན་འབྲས་བུ་དེ་ངེས་པར་དུ་འགྲུབ་པས་ཁྱབ་རེད། རེད་སོང་བ། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ཟློག་པར་བྱེད་གསུངས་རེད། རྒྱུ་མ་ཚང་བ་མེད་པ་ཚང་ཚར་ན་འབྲས་བུ་ངེས་པར་དུ་སྐྱེ་གི་རེད་ལབ་རེད་ད། ད་རྒྱུ་མ་ཚང་བ་མེད་པ་ཚང་བ་དེ་ལ་ག་ས། རྒྱུ་མ་ཚང་བ་མེད་པ་ཚང་བསྡད་པའི་རྒྱུ་དེ་ལ་མིང་ག་རེ་བཏགས་རེད། དངོས་རྒྱུ་ནུས་པ་མཐུ་ཆེན་ལབ་རེད་ད། ཧ་གོ་སོང་། དངོས་རྒྱུ་ཡིན་པ་ནུས་པ་མཐུ་ཆེན། དངོས་རྒྱུ་ནུས་པ་མཐུ་ཆེན་ཅིག་ཡིན་ན་འབྲས་བུ་ངེས་པར་དུ་སྐྱེ་བས་ཁྱབ་རེད། ཧ་གོ་སོང་བས། དངོས་རྒྱུ་ནུས་པ་མཐུ་ཆེན། དངོས་རྒྱུ་ཡིན་པ་ནུས་པ་ཤུགས་ཆེན་པོ། དངོས་རྒྱུ་ནུས་པ་མཐུ་ཆེན་ཡིན་ན་འབྲས་བུ་ག་རེ་ངེས་པར་དུ་སྐྱེ་བས་ཁྱབ་ལབ་དགོས་རེད། འགྲིག་སོང་ཨ། དེ་ཡིན་ཙང་བཅུ་པ་སྲིད་པ་རེད་བ། བཅུ་པ་སྲིད་པ་དང་བཅས་པའི་རིག་པ་ལབ་དུས་ཙམ་པ་སྐྱེ་བ་ཕྱི་མའི་དངོས་རྒྱུ་རེད། ཧ་གོ་སོང་ཨ། 11པ་སྐྱེ་བའི་དངོས་རྒྱུ་རེད། དེ་ཡིན་དུས་སྲིད་པ་དང་བཅས་པའི་རིག་པ་ཡིན་ན་ངེས་པར་དུ་སྐྱེ་བ་ཕྱི་མ་དེ་ཡོད་པས་ཁྱབ་རེད། རིག་པ་ཕྱི་མ་མཚམས་སྦྱོར་བ་ད་ཡིན་དང་ཡིན་སྐྱེ་བ་ཕྱི་མ་ཡོད་པས་ཁྱབ་རེད། ཧ་གོ་སོང་ཨ། ད་དཔེ་ཆ་ནང་ལོགས་ལ་དེ་འདྲ་ཡོད་རེད། རྣམ་འགྲེལ་ཐར་ལམ་གསལ་བྱེད་དེ་ཚོ་ནང་ལོགས་ལ་དཔེ་ཆ་འགའ་ཞིག་ནང་ལ། སྐྱེ་བ་ཕྱི་མ་སྒྲུབ་པའི་རིག་པ་ལ། ཐ་མལ་པ་རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ་ཆགས་བཅས་ཀྱི་རིག་པ་ཡིན་པའི་ཕྱིར་རེད། བྱས་ཙང་ཆགས་པ་དང་བཅས་པའི་རིག་པ་ལབ་པ་ཡིན་ན་ཁྱབ་པ་འཁོར་གྱི་ཡོད་མེད་ད་དཔྱད་གཞི་ཡོད་རེད། ཆགས་པ་ལ་འཁོར་བའི་སྐྱེ་བ་འཕེན་བྱེད་ཡིན་མཁན་ཡོད་རེད། མ་ཡིན་མཁན་ཡོད་རེད་བ། འཁོར་བའི་སྐྱེ་བ་འཕེན་བྱེད་མ་ཡིན་མཁན་གྱི་ཆགས་པ་དང་བཅས་པའི་རིག་པ་དེ་གིས་སྐྱེ་བ་ཕྱི་མ་སྒྲུབ་ཐུབ་ཀྱི་མ་རེད་བ། ཧ་གོ་སོང་ཨ། དཔེར་ན་ཆ་བཞག་ན་འཕགས་པའི་རྒྱུད་ལ་འདོད་ཆགས་ཨ་ཡོད། འཕགས་པའི་རྒྱུད་ལ་འདོད་ཆགས་ཨ་ཡོད། མེད། འཁོར་སོང་རྒྱག་པ་ལྟོ་བ་དེ་ཇོ་རེད། ཕྲེང་བ་པགས་སུ་འཁྱིལ་བྱས་མེད་ཟེར་ན། འཕགས་པའི་རྒྱུད་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ཅིག་མ་རིག་པ་ཡོད་རེད། ཡིན་ན་ཡང་དེ་ཚོ་ག་རེ་རེད། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་འདི་མ་ཡིན་ལབ་དགོས་རེད། ཧ་གོ་སོང་ཨ། དཔེར་ན་འཕགས་པའི་རྒྱུད་ལ་མ་རིག་པ་ཡོད་ཀྱང་ཐོག་མ་མ་རིག་པ་མེད་ལབ་དགོས་འདུག་བ། ལབ་དགོས་འདུག་བ། ལབ་དགོས་འདུག་བ། དེ་རེད། དེ་ནང་བཞིན། ངས་ད་ལྟ་ག་རེ་ལབ་དགོས་ཡོད་ལབ་ན། འདོད་ཆགས་དང་བཅས་པའི་རིག་པའམ་ཤེས་པ་ཙམ་གྱིས་སྐྱེ་བ་ཕྱི་མ་འགྲུབ་ཐུབ་ཀྱི་མ་རེད། ཡིན་ན་ཡང་འདོད་ཆགས་དང་བཅས། འོ་རེད། དེ་སུ་ཨ་ལེ་མ་དེ་ལ་འགྲུབ་ཐུབ་ཀྱི་མ་རེད། ད་ལྟ་སྐྱེ་བ་ཕྱི་མ་འགྲུབ་ཡ་གི་ཁ་ཐུག་གི་རྟགས་དེ་ལ་ག་འདྲ་ཅིག་དགོས་རེད་ལབ་ན། ཆགས་པ་དང་བཅས་པའི་རིག་པ་ཡིན་པའི་ཕྱིར་མ་ལབ་པ་བྱས། དེ་ཁྱབ་པ་མེད་པ་ཡིན་དུས། སྐྱེ་བ་ཕྱི་མ་ཡོད་པའི་རིག་པ་ལབ་ཡོང་དུས་སྲིད་པ་དང་བཅས་པའི་ཨ་ནི་རིག་པ་ཡིན་པའི་ཕྱིར་ལབ། དེ་ལབ་ན། བཅུ་པ་སྲིད་པ་དང་བཅས་པའི་རིག་པ་ལབ་དུས་དངོས་རྒྱུ་ནུས་པ་ཐོགས་མེད། སྐྱེ་བ་ཕྱི་མ་གི་དངོས་རྒྱུ་ནུས་པ་ཐོགས་མེད་ཆགས་ཚར་རེད། དེ་ནས་སྐྱེ་བ་ཕྱི་མ་ངེས་པར་དུ་ཡོད་དགོས་རེད། དེ་རེད། འོ་ན་དེ་འདྲ་ཡིན་ན། ང་ཚོ་དཔེ་ཆ་དེ་ཚོ་ནང་ལ་སྐྱེ་བ་ཕྱི་མ་འགྲུབ་ཡོང་དུས་རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ་ཆགས་པ་དང་བཅས་པའི་རིག་པ་ཡིན་པའི་ཕྱིར་ལབ་ན་ཁྱབ་པ་ཡོད་མ་རེད་ལབ་ན་ཁྱབ་པ་ཡོད་རེད། ཆགས་པ་དང་བཅས་པའི་རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་བས་ཁྱབ། སྐྱེ་བ་ཕྱི་མ་མཚམས་སྦྱོར་བས་ཁྱབ་ཀྱི་མ་རེད། ཧ་གོ་སོང་ཨ། ཙང་རིགས་པ་ཕྱི་མ་མཚམས་སྦྱོར་ལབ་ཡ་ལ་གཉིས་ཡོད་རེད། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ནས་བཤད་ཡ་གཅིག་དང་སྐྱེ་བ་ཕྱི་མ་མ་དགོས་པ་སྤྱིར་བཏང་རིགས་པ་ཕྱི་མ་མཚམས་སྦྱོར་གཉིས་ཡོད་རེད། སྤྱིར་རིགས་པ་ཕྱི་མ་མཚམས་སྦྱོར་བས་ཁྱབ་རེད་བ། ཡིན་ཙང་འགྲིག་གི་ཡོད་རེད། ཡིན་ནའི་སྐྱེ་བ་ཕྱི་མ་ཏག་ཏག་ཅིག་བློ་ལ་སླེབས་པ་ལ་ག་རེ་དགོས་རེད་ལབ་ན། འོ་རིགས་པ་ཕྱི་མ་ཙམ་མ་ཡིན་པའི་སྐྱེ་བ་ཕྱི་མའི་རིགས་པ་འདི་ལ་མཚམས་སྦྱོར་བ་ཅིག་དགོས་རེད། ཧ་གོ་སོང་ཨ། གནད་འགག་འདི་ཚོ་འོ་ད་འདུག་སེ་ཅིག་འགྲོ་གི་རེད་ཡ། ད་ག་རེ་ལབ་སོང་ཡ། བཅུ་པ་སྲིད་པ། སྲིད་པ་དང་བཅས་པའི་རིགས་པ་ཡིན་པའི་ཕྱིར། སྐྱེ་བ་ཕྱི་མ་སྒྲུབ་ཡོང་དུས་སྲིད་པ་དང་བཅས་པའི་རིགས་པ་ཡིན་པའི་ཕྱིར། རིགས་པ་ཕྱི་མ་མཚམས་སྦྱོར་བས་སྒྲུབ་ཡོང་དུས་ཆགས་བཅས་ཀྱི་རིགས་པ་ཡིན་པའི་ཕྱིར། འདུག་སེ་འགྲོ་ན་འགྲིག་གི་རེད། རེད་སོང་ཨ། ད་ཡང་ཨ་ལེ་འདུག་སེ་ལབ་བཞག་ད་ཡང་འགའ་ཤས་ཀྱིས་ཆགས་བཅས་ཀྱི་རིགས་པ་ཡིན་པའི་ཕྱིར་ཞེས་པའི་ཆགས་བཅས་དེ། བརྒྱད་པ་སྲེད་པ། བརྒྱད་པ་སྲེད་པའི་ཆགས་པ་དང་བཅས་པའི་རིགས་པ་ལ་ཡང་གོ་གི་རེད་འདུག་སེ་ལབ་མཁན་ཡོད་རེད། ཡང་འདི་ལབ་བསྡད་ན་ཡང་ལུང་དྲངས་ཚར་དུས་ལུང་དོན་བཞག་ཚར་རོ། བྱས་ཙང་སྤྱིར་ཆགས་བཅས་ཀྱི་རིགས་པ་ཡིན་ན་སྐྱེ་བ་ཕྱི་མ་ཡོད་པས་ཁྱབ་ཀྱི་རེད་པས་ལབ་ན་ཁྱབ་ཀྱི་མ་རེད། ཨ་ནི་དཔེ་ཆ་ནང་ལ་གསུང་ཡས་དེ་ག་རེ་རེད་ལབ་པ་ཡིན་ན་ངས་ད་གིན་དེ། རིགས་པ་ཕྱི་མ་མཚམས་སྦྱོར་བས་ཁྱབ་ཀྱི་རེད་འདུག་སེ་ཕར་འགྲོ། ད་བསམ་བློ་བཏང་ས་ཅིག་དགོས་རེད་བ། ཏག་ཏག་ཅིག་དགོས་རེད་བ། རྒྱུ་མཚན་ལྡན་པ། སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་ལ་འགྲོ་ཡོང་དུས་ག་རེ་ལབ་དགོས་རེད་ཟེར་རྟགས་ལ་སྲིད་པ་དང་བཅས་པའི་རིགས་པ་ཡིན་པའི་ཕྱིར་འདི་ལབ་དགོས་རེད། འོ་ད་འདི་ལ་རྡོག་རྡོག་ངས་ད་ལྟ་འདི་ལབ་ཡོད་ད། སྲིད་པ་དང་བཅས་པའི་རིགས་པ་དེ་ག་རེ་ཡིན། སྐྱེ་བ་ཕྱི་མའི་རང་གི་འབྲས་བུར་གྱུར་པའི་སྐྱེ་བ་ཕྱི་མའི་དངོས་རྒྱུ་ཡིན། དངོས་རྒྱུ་ནུས་པ་ཐོགས་མེད་ཡིན། འདི་ལབ་དགོས་རེད། དངོས་རྒྱུ་ནུས་པ་ཐོགས་མེད་རེད་སོང་ང་། འོ་དེ། ད་ཡིན་ན་ཡང་རྟགས་དེ་ཡང་སྒྲུབ་དགོས་ཁེལ་གྱི་རེད་བ། ཨ་ལེ་འདི་བྱས། རིགས་པ་ཕྱི་མ་མཚམས་སྦྱོར་ཏེ་སྲིད་པ་དང་བཅས་པའི་རིགས་པ་ཡིན་པའི་ཕྱིར་ཞེས་པས་སྒྲུབ། འབྲས་བུ་རྒྱུ་མེད་ལས་སྐྱེ་བ་ནི་རྣམ་འགྲེལ་ལས། ད་འབྲས་བུ་རྒྱུ་མེད་ལས་སྐྱེ་བ་ཡོད་རེད་པས་ལབ་ན་ཡོད་མ་རེད་ལབ་རེད། རྣམ་འགྲེལ་ལས། རྒྱུ་མེད་གཞན་ལ་མི་ལྟོས་ཕྱིར། རྟག་ཏུ་ཡོད་པའང་མེད་པར་འགྱུར། འདི་རྟགས་གཅིག་བརྒྱབ། འབྲས་བུ་རྒྱུ་མེད་པ་ལ་བརྟེན་ནས་སྐྱེ་ལབ་ན་ད་ཁྱད་མཚར་ཞེ་པོ་ཆགས་རེད། ཡང་ན་རྒྱུ་དེ་ཡོད་ན་འབྲས་བུ་དེ་ཡོད་པས་ཁྱབ་ལབ་དགོས་རེད། ཡང་ན་ནི་འབྲས་བུ་དེ་མེད་ན་རྒྱུ་དེ་མེད་པས་ཁྱབ་ལབ་དགོས་རེད། ཧ་གོ་སོང་ང་། གང་ཡིན་ཟེར་ན་རྒྱུ་རྟག་པ་ཆགས་ཚར་རོ། རྒྱུ་མེད་ག་ས། རྒྱུ་མེད་པ་ལ་བརྟེན་ནས་འབྲས་བུ་སྐྱེ་ལབ་ན་འབྲས་བུ་སྐྱེ་བ་དེ་ཨ་ནི་རྒྱུ་ལ་ལྟོས་དགོས་མ་རེད། རྟག་པ་མ་རེད་ད། འབྲས་བུ་སྐྱེ་བ་དེ་རྒྱུ་ལ་ལྟོས་དགོས་མ་རེད་བ། འབྲས་བུ་སྐྱེ་བ་རྒྱུ་ལ་ལྟོས་མི་དགོས་ན་འབྲས་བུ་དེ་ཡོད་ནི་ལབ་ཚར་རེད། རྒྱུ་ལ་ནི་ལྟོས་མི་དགོས་ན་ག་དུས་ཡིན་ན་ཡོད་དགོས་རེད་ད། རེད་སོང་ཨ། འབྲས་བུ་དེ་རྒྱུ་མེད་ལས་སྐྱེས་ན་འབྲས་བུ་དེ་རྒྱུ་ལ་མ་ལྟོས་པ་མ་ཟད་རྐྱེན་ལ་ཡང་ལྟོས་ཀྱི་མ་རེད། རྐྱེན་ལ་མ་ལྟོས་ན་ཁོ་མེད་པ་བཟོ་མཁན་ཡོད་མ་རེད་རྐྱེན། དེ་མེད་ཙང་འབྲས་བུ་དེ་དུས་རྟག་ཏུ་ཡོད་ལབ་དགོས་རེད། ཡང་ན་འབྲས་བུ་རྒྱུ་མེད་ལས་སྐྱེས་ན་ཡང་ན་འབྲས་བུ་དེ་དུས་རྟག་ཏུ་ཡོད་ལབ་དགོས་རེད། ཡང་ན་དུས་རྟག་ཏུ་མེད་ལབ་དགོས་རེད། འབྲས་བུ་རྒྱུ་མེད་ལས་སྐྱེས་ན་རྒྱུ་ལ་ལྟོས་པ་མ་ཡིན་ཙང་ག་དུས་ཡིན་ན་མེད་ལབ་དགོས་རེད་ད། འབྲས་བུ་རྒྱུ་མེད་ལས་སྐྱེས་ན་རྐྱེན་ལ་ལྟོས་པ་མ་ཡིན་ཙང་ཁྱོད་འགག་པ་དེ་རྐྱེན་ལ་ལྟོས་དགོས་པ་མ་ཡིན་ཙང་འབྲས་བུ་ཡིན་པའི་ཆ་ནས་ཡོད་ལབ་དགོས་རེད། འགག་པ་དེ་རྐྱེན་ལ་མ་ལྟོས་ཙང་ག་དུས་ཡིན་ན་ཡོད་ལབ་དགོས་རེད་ད། བྱས་ཙང་འདི་ཡིན་དུས་རྒྱུ་མེད་ལས་སྐྱེས་ན་ཡང་ན་ག་དུས་ཡིན་ན་མེད་ལབ། ཡང་ན་ག་དུས་ཡིན་ན་ཡོད་ལབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གནད་འགག་དེ་ཧ་གོ་སོང་ང་། འོ་ད་དེ་རེད། དེ་ཡིན་ཙང་འབྲས་བུ་རྒྱུ་མེད་ལས་སྐྱེ་བ་དེ་འགྲིག་གི་མ་རེད་ཟེར། རེད་སོང་ང་། འོ་ད་འདུག་ཟིན་ད། རྒྱུ་མེད་གཞན་ལ་མི་ལྟོས་ཕྱིར། རྟག་ཏུ་ཡོད་པའམ་མེད་པར་འགྱུར། ཡ། རྟག་ཏུ་ཡོད་པར་འགྱུར་སྟངས་ཁྱེར་ཤོག་འབྲས་བུ་རྒྱུ་མེད་ལ་བལྟས་ན་རྟག་ཏུ་ཡོད་པར་འགྱུར་སྟངས་ཁྱེར་ཤོག་འོ། འབྲས་བུ་རྒྱུ་མེད་ལས་སྐྱེས་ན་རྐྱེན་ལ་མ་ལྟོས། རྐྱེན་གྱིས་བཀག་ཡ་ཡོད་མ་རེད་ཁོ། ད་ཁོ་འབྲས་བུ་ནི་རེད། རྐྱེན་གྱིས་བཀག་ཡ་མེད་ན་ག་དུས་ཡིན་ན་ཡོད་ལབ་དགོས་རེད། རྟག་ཏུ་ཡོད། མེད་པར་འགྱུར་ལབ་ཡ་དེ་ག་རེ། འབྲས་བུ་རྒྱུ་མེད་ལས་སྐྱེས་ན་ཉེར་ལེན་གྱི་རྒྱུ་ཡོད་མ་རེད། ཉེར་ལེན་རྒྱུ་མེད་ཙང་སྐྱེ་ཡ་ཁོ་རང་མེད་ཙང་ག་དུས་ཡིན་ན་མེད་ལབ་དགོས་རེད་ད། རེད་སོང་ང་། འོ་དེ་རེད། ཡ་དེ་འདྲ་ཡིན་པར་ཐལ། འདོད་ཟེར། ཡ། རྟག་ཏུ་ཡོད་པ་མེད་པར་འགྱུར་ཞེས་པས་འགོག་གོ། གལ་ཏེ་དེ་འདྲ་མ་ཡིན་པ། སེམས་སམ་རིག་པ་དེ་འབྱུང་བའམ་གཟུགས་ཅན་བེམ་པོ་འབའ་ཞིག་ལས་སྐྱེ་བའམ། འབྱུང་ལུས་ཁོ་ནའི་སེམས་ཀྱི་ཉེར་ལེན་བྱེད་པ་ཡིན་ན་སྐྱོན་གསུམ་ཡོད། དང་པོ་ནི་རྣམ་འགྲེལ་ལས། ལུས་ནི་གནས་པ་ཉིད་ན་སེམས། ལྡོག་པ་མེད་པར་ཐལ་བར་འགྱུར། ཞེས་པ་ལྟར་ཤེས་བྱ་ཆོས་ཅན། རྟགས་གསལ་འདི་སྙིང་རྗེ་པོ་རེད་ད། ག་རེ་ལབ་སོང་། མེད། དམ་བཅའ་ག་རེ། དམ་བཅའ་ག་རེ་ལབ་སོང་། སེམས་དེ། སེམས་སྔ་མ་ལ་བརྟེན་ནས་མ་བྱུང་། འབྱུང་བ་ལ་བརྟེན་ནས་བྱུང་ལབ་རེད་བ། འབྱུང་བ་ལ་བརྟེན་ནས་བྱུང་ལབ་ཨ་རེད། ས་ཆུ་མེ་རླུང་འབྱུང་བ་བཞི་ལ་བརྟེན་ནས་བྱུང་ལབ་རེད་བ། ད་འབྱུང་བ་བཞི་ལ་བརྟེན་ནས་བྱུང་མ་ཟད་འབྱུང་བ་བཞི་ཁོ་ན་ལ་བརྟེན་ནས་བྱུང་རེད་ལབ་ཨ་རེད། དེ་ཡིན་དུས་ཤི་འགྲོ་མཁན་གྱི་མི་དེ་གི་གཟུགས་པོ་དེ་ལ་འབྱུང་བ་བཞི་ཡོད་རེད་ཡོད་མ་རེད། ཡོད་མ་རེད་ཨེ། ཤི་འགྲོ་མཁན་གྱི་མི་དེ་གི་གཟུགས་པོ་དེ་ལ་འབྱུང་བ་བཞི་ཡོད་རེད་ཡོད་མ་རེད། ཡོད་རེད་བ། བྱས་ཙང་ད་ཤི་བའི་ལུས་དེ་ལ་བརྟེན་ནས་སེམས་འབྱུང་བར་ཐལ་ལབ་རེད། སེམས་འབྱུང་བ་དང་སེམས་བྱུང་བ་དེ་འབྱུང་བ་བཞི་ཁོ་ན་ལ་རག་ལས་པ་གང་ཞིག་ཤི་བའི་མི་དེ་ལ་འབྱུང་བ་བཞི་ཡོད་པའི་ཕྱིར་ལ་རེད། ཡག་པོ་འདུག་བ། རྟགས་གསལ་གཅིག་དེ་རེད་དེ། ཤེས་བྱ་ཆོས་ཅན། ཤི་བའི་ལུས་ལ་སེམས་ཡོད་པར་ཐལ། དེ་ལ་དེ་ཡི་ཉེར་ལེན་འབྱུང་། དེ་ལ་དེ་ཡི་ཉེར་ལེན་ག་རེ། འབྱུང་ལུས་ཡོད་པའི་ཕྱིར་ལ། དེ་ལ་དེ་ཡི་ཉེར་ལེན་ག་རེ་ཟ། འབྱུང་ལུས་ཡོད་པའི་ཕྱིར། རེད་སོང་བ། གཅིག་འགྲིག་སོང་བ། འབྱུང་ལུས་ཡོད་པའི་ཕྱིར་རེད་ཨ་སོང་། རེད་སོང་བ། འོ་དེ་རེད། ད་རྟགས་གསལ་འདི་ནང་བཞིན་དེང་རབས་ཚན་རིག་པ་ལ་ལྟ་ན། ཨ་ནི། ཀླད་པ་དང་བཅས་པའི་ཤི་བའི་ལུས་ཆོས་ཅན། ཁྱོད་ལ། ཨ་ནི། སེམས་ཡོད་པར་ཐལ། ཀླད་པ་ཡོད་པའི་ཕྱིར། གཅིག་པ་རེད། ཀླད་པ་ཡོད་རེད་ཡོད་མ་རེད་ལབ་རེད་ད། ཡོད་རེད་ལབ་ན་ཀླད་པ་འདི་གི་ཡོད་ཚར་བའི་གཞུག་གུ་ལ་ད་ཀླད་པའི་གི་བྱ་བ་བྱེད་མ་རེད་ལབ་དགོས་རེད་བ། བྱ་བ་བྱས་དེ་སུ་ལ་ལྟོས་ལབ་རེད་ཡང་། བྱས་ཙང་འགུལ་སྐྱོད་བཏང་མཁན་གྱི་སེམས་ཅིག་དགོས་ཀྱི་རེད་ལབ་རེད་ད། འོ་ད་དེ་རེད། གཅིག་འགྲིག་སོང་བ། ཡོད་པའི་ཕྱིར་རོ། ད་གཉིས་པ་ནི། ད་དེ་རིགས་པ་གཉིས་པ་ལྟ། འབྱུང་བའི་ལུས་འཕེལ་འགྲིབ་བྱེད་པ་ན། འབྱུང་བའི་ལུས་ཡར་འཕེལ་འགྲོ་ཡ་མར་འགྲིབ་འགྲོ་ཡ། འབྱུང་ལུས་འཕེལ་འགྲིབ་བྱེད་པ་ན་ངེས་པར་དུ་ཤེས་རིག་འཕེལ་འགྲིབ་བྱེད་པས་ཁྱབ་པར་ཐལ་ལབ་རེད། རྟགས་གསལ་དཔེ་ཡག་པོ་འདུག་བ། འབྱུང་བའི་ལུས་འདིར་ད་སེམས་འདི་འབྱུང་ལུས་ཁོ་ན་ལ་བརྟེན་ནས་བྱུང་བ་ཡིན་ན། འབྱུང་བའི་ལུས་ཡར་འཕེལ་མར་འགྲིབ་བྱེད་ཡོང་དུས་ངེས་པར་དུ་ཤེས་པ་ཡར་འཕེལ་ཤེས་རིག་ཡར་འཕེལ་མར་འགྲིབ་བྱེད་པས་ཁྱབ་པར་ཐལ། སེམས་ཀྱི་འཕེལ་འགྲིབ་དེ་འབྱུང་ལུས་འབའ་ཞིག་ལ་བརྟེན་པའི་ཕྱིར། འདིས་བློ་ལུས་ཀྱི་ཉེར་འབྲས་ཀྱི་ཚུལ་དུ་བསྟན་པ་ཡང་བཀག་གོ། འདི་འགྲིག་སོང་། ད་གསུམ་པ་ནི། ཡང་བློ་ལུས་ཀྱི་བདག་ཉིད་མ་ཡིན་ཏེ། དེ་ཡིན་ན་སྐྱེས་བུ་དེ་ཡི་བློ་ལ་ཡོད་པའི་ཡོན་ཏན་ཐམས་ཅད་སྐྱེས་བུ་དེ་ཡི་ལུས་མཐོང་བའི་དབང་ཤེས་ཀྱིས་མཐོང་བར་ཐལ་ལོ། ཞེས་སོགས་རིགས་པ་མང་པོས་འགོག་པར་བྱེད། ད་འདི་ག་འགྲིག་རེད། ད་དེ་ནས་གཉིས་པ་ག་རེ་རེད། ཨོ་ད་དེ་རྟགས་རྒྱབ་ཚོན་ཁྲ་ཡིན་ད། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་གསུམ་ཡིན་པ་གཙོ་བོ་གསུམ། གཅིག་ད་གིན་ག་རེ། སེམས་ཕྱིར་དེ་སྔོན་སོང་གྲུབ་ཟེར་དེ་ཚར་རེད་ད། ད་རིགས་པ་གཉིས་པ་དེ་ཚོན་ཁྲ་རྟགས་རྒྱག་གཉིས་པ་ག་རེ། གཡོ། གཡོ། གཡོ་ཞེས་པ་ནི་དེ་ལ་ཚོན་ཁྲ་རྒྱབ་པ། ད་གཡོ་ཟེར་དེ་འདི་རེད་དེ། འདི་སྙིང་རྗེ་པོ་འདུག་བ། བཙས་མ་ཐག་པའི་བེའུ་དང་མདའ་ལ་མ་བྱང་བའི་བྱིས་པ་རྣམས་ཆོས་ཅན། སྐྱེ་བ་སྔ་མར་ཟས་ཟ་བ་དང་ཆགས་སྤྱོད་ཀྱི་གོམས་པ་སོགས་སྔོན་དུ་སོང་སྟེ། སྐྱེ་བ་སྔ་མར་ཟས་ཟ་བ། ཆགས་པ་ལ་སྤྱོད་པ་སོགས་ཀྱི་གོམས་པ་སོགས་སྔོན་དུ་སོང་སྟེ། བཙས་མ་ཐག་ཏུ་གཞན་གྱིས་མ་བསླབ་པར་དེ་དག་དྲན་ནས་ལུས་སེམས་ཀྱི་གཡོ་བ་སོགས་བྱེད་པས། འདི་གཡོ་ཟེར་དེ་འདི་རེད་དོ། བཙས་མ་ཐག་གཞན་གྱིས་མ་བསླབ་པར་དེ་དག་དྲན་ནས། དྲན་པའི་སྒོ་ནས་ལུས་སེམས་ཀྱི་གཡོ་བ་སོགས་བྱེད་པའི་ཕྱིར་ལ། འདི་མ་གཏོགས་ད་ལྟ་སྐྱེ་བ་སྔ་མ་ཡོད་དེ་གཡོ་བའི་ཕྱིར་ཟེར་འདི་འདྲའི་རྟགས་བཀོད་དགོས་མ་རེད་ད། དེ་རྟགས་བཀོད་ན་ནི་རླུང་གིས་གཡོ་བའི་ཤིང་སྡོང་ཆོས་ཅན་བཏང་གི་རེད་བ་ད། རླུང་གིས་གཡོ་བའི་ཤིང་སྡོང་ཆོས་ཅན་སྐྱེ་བ་སྔ་མ་ཡོད་ད་གཡོ་བའི་ཕྱིར་ལབ་ཀྱི་རེད་བ། བྱས་ཙང་འདི་མ་རེད། ད་ལྟ་འདི་གཡོ་ལབ་ཡ་དེ་ག་རེ་རེད། བཙས་མ་ཐག་གཞན་གྱིས་མ་བསླབ་པར་དེ་དག་དྲན་ནས་ལུས་སེམས་ཀྱི་གཡོ་བ་དེ། ཧ་གོ་སོང་ཨ། རེད་སོང་ཨ། འོ་དེ་གཡོ་བའི་ཕྱིར་ཟེར་རྒྱུ་མཚན་འདི་རེད་ད། ཡ། དྲན་ནས་གཡོ་བ་སོགས་བྱེད་པའི་ཕྱིར། དཔེར་ན་དབང་པོ་སྨིན་པའི་མི་བཞིན། གཞན་ཡང་ལུས་ལ་མི་ལྟོས་པའི་ཀུན་སློང་ཕྲ་མོའི་གཡོ་བ་ཡང་ཡོད་པའི་ཕྱིར་ཞེས་པའོ། ད་དེ་ཕྱི་མ་དེ་ཐུགས་དམ་དང་དེ་ཚོ་དང་འབྲེལ་ནས་འགྲོ་གི་འདུག་ཕྲ་ག་ཡོད་རེད། ད་དེ་ནས་ཨང་ཀི་གསུམ་པ། དྲན་ནའང་ཕྱིར་ཞེས་པ་སྟེ། དེ་ཁྱེད་རང་ཚོ་རྟགས་རྒྱབ་ཚོན་ཁྲ། ཡ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ག་བ་སླེབས་སོང་། གསུམ་པ། ད་གསུམ་པ་དེ་དངོས་གནས་དྲང་གནས་ཅིག་གི་ཚན་རིག་པ་ཚོ་གིས་ཡང་ཁོ་མི་མངོན་སུམ་ལ་གཏུགས་ནས་བཤད་ཀྱི་ཡོད་པ་ཡིན་ཙང་མ་རེད་ལབ་ཁག་པོ་འདྲ་ཅིག་ཡོད་རེད། ད་དེ་ཟེར་ཡ། དྲན་ནའང་ཕྱིར་ཞེས་པ་ནི་ཤེས་བྱ་ཆོས་ཅན། སྐྱེ་བ་སྔ་མ་ཡོད་དེ། སྐྱེ་བ་སྔ་མ་དྲན་པའི་བློ་དོན་མཐུན་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར། སྙིང་རྗེ་པོ་འདུག་བ། ག་རེ་ལབ་སོང་ཡ། རྟགས་གསལ་གསུམ་པ་དེ། ཤེས་བྱ་ཆོས་ཅན། སྐྱེ་བ་སྔ་མ་ཡོད་དེ། སྐྱེ་བ་སྔ་མ་དྲན་པའི་བློ་དོན་མཐུན་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར། སྐྱེ་བ་སྔ་མ་དྲན་པའི་བློ་ཡོད་པའི་ཕྱིར་ལབ་པ་ཡིན་ན་ཁྱབ་པ་ཡོད་མ་རེད་ད། ག་ཚོད་སྐྱེ་བ་སྔ་མ་དྲན་པའི་བློ་དེ་ལ་འཁྲུལ་སྲིད་ཀྱི་རེད་བ། ད་བློ་དོན་མཐུན་ལབ་ན་འཁྲུལ་གྱི་མ་རེད་བ། སྐྱེ་བ་སྔ་མ་དྲན་པའི་བློ་དོན་མཐུན་ཡོད་པའི་ཕྱིར་ལབ་དགོས་རེད། བུམ་པ་ཡོད་དེ་བུམ་པ་འཛིན་པའི་བློ་ཡོད་པའི་ཕྱིར་ལ་ཁྱབ་པ་ཡོད་མ་རེད། བུམ་པ་ཡོད་དེ་བུམ་པ་འཛིན་པའི་བློ་དོན་མཐུན་ཡོད་པའི་ཕྱིར་ལབ་ན་ཁྱབ་པ་ཡོད་རེད། བྱས་ཙང་འདིའི་ནང་བཞིན་ཏེ། ཤེས་བྱ་ཆོས་ཅན། སྐྱེ་བ་སྔ་མ་ཡོད་དེ། སྐྱེ་བ་སྔ་མ་དྲན་པའི་བློ་དོན་མཐུན་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར། དཔེར་ན། ཨ་རིའི་མཐོ་སློབ་ཝེར་ཇི་ནི་ཡའི་དགེ་རྒན་ཆེན་མོ་ཌོག་ཊར་ལེན་སི་ཊི་ཝན་སོན། ཌོག་ཊར་ལེན་སི་ཊི་ཝེན་སོན་གྱིས་ཡུན་རིང་བརྟག་དཔྱད་བྱས་ཏེ་སྐྱེ་བ་སྔ་མ་དང་དེའི་གནས་སྐབས་ཀྱི་གནས་ཚུལ་རྗེས་སུ་དྲན་མཁན་མི་2000་ལྷག་གི་ལོ་རྒྱུས་ཕྱོགས་བསྡུས་བྱས་ཏེ། དེའི་ནང་ནས་ཀྱང་བདེན་དཔང་ཆེས་སྟོབས་དང་ལྡན་པ་ད་འདི་རེད། ད་བློ་མཐུན་མཐུན་ཡིན་མཁན་གྱི་རིགས། བདེན་དཔང་ཆེས་སྟོབས་དང་ལྡན་པ་20་བདམས་ནས། ད་ཌོག་ཊར་ལེན་སི་ཊི་ཝེན་སོན་གྱིས་དེབ་ཅིག་རྩོམ་འདུག་བ། དེབ་འདི་གི་མིང་འདི་རེད། ཡང་སྲིད་གསལ་བྱེད་ཀྱི་དཔེ་བརྗོད་20། དེབ་འདི་གི་མིང་འདི་རེད། རེད་བ། འདི་ཁྱེད་ཚོ་ཅིག་ཀློག་ཐུབ་ན་ཡག་པོ་ཡོད་རེད། 20་ཞེས་པའི་གཞུང་ཞིག་བརྩམས་པ་དང་། ཨ་རིའི་སེམས་ཁམས་རིག་པ་སྨྲ་བ་ཧེ་ལེན་ཝེན་པ་ཡིས་ཞེས་པས་ཀྱང་། དེ་འདྲའི་མི་1000་ལྷག་གི་ལོ་རྒྱུས། དེ་འདྲའི་མི་1000་ཟེར་དུས་སྐྱེ་བ་སྔ་མ་དྲན་མཁན་མི་སྟོང་ཕྲག་སྟོང་ཕྲག་ལྷག་གི་ལོ་རྒྱུས་བསྡུས་པ་སོགས་ལས་ཤེས། སྐྱེ་བ་སྔ་མ་དྲན་མཁན་ཇི་ལྟར་བྱུང་བའི་སྐོར་སོགས་རྒྱས་པར་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་མཛད་པའི་དུས་གཏམ་བདེན་དོན་རབ་གསལ་འཕྲུལ་གྱི་མེ་ལོང་ཞེས་བྱ་བ་ལས་ཤེས་པར་བྱ། ངས་འདི་དེབ་འདི་ཆ་ཚང་ཅིག་ཀློག་ཡིན། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་རྐྱང་རྐྱང་སྐོར་ལ་དེབ་ཅིག་ཡོད་རེད། འདི་ཁོང་གིས་འདི་བྲིས་ཡས་འདི་ཡག་པོ་རེད། ག་རེ་ཟེར་ལབ་ན། ཁོ་རང་གི་རྩ་བའི་བླ་མ་འདི་མཁན་ཆེན་འཇིགས་མེད་ཕུན་ཚོགས་རེད་བ། ཁོང་གིས་དུས་རབས་20་ཙམ་21་པའི་ཨ་ནི་ཅིག་གཞོན་སྐྱེས་ཟེར་ན་ཅིག་གངས་ཅན་པ་རྣམས་ལ་སྤྲིངས་པའི་ཕོ་ཉ་སྤྲིངས་ག་ཟེར་དེབ་ཅིག་ཡོད་རེད། འདི་ངས་སྔ་མ་དང་པོ་ཀློག་རེད། འོ་དེ་ནང་ལོགས་ལ་སྐྱེ་བ་སྔ་ཕྱི་ནས་མར་འཕྲོས་ནས་སྐྱེ་བ་སྔ་མ་དྲན་མཁན་མི་ཁྲི་གསུམ་བྱུང་ཡོད་རེད། ཕ་གི་ནང་ལ་ཡོད་རེད། ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་བྱས་ནས་ཤོག་གུ་གང་ལྟར་བདུན་བརྒྱད་དགུ་ཅིག་མ་གཏོགས་མི་འདུག་བ། ད་འདི་བླ་མ་ཁོང་གིས་འདི་གསུངས་ཙང་ཁོང་རང་གི་དགེ་ཕྲུག་ཨ་ནི་མཁན་པོ་ཚུལ་ཁྲིམས་ཁོང་གིས་རྐང་བཙུགས་ནས་ད་དཔེ་ཞིབ་ཚགས་པོ་དང་གསལ་པོ་ཡོང་བའི་དོན་དག་ལ་ཨ་ནི་ད་བོད་ཀྱི་ས་ཆ་འདྲ་མི་འདྲར་བྱས་ནས་སྐྱེ་བ་སྔ་མ་དྲན་མཁན་དེ་ཚོ་ལ་དྲི་བ་དྲིས་ལན་བྱས་པར་བརྒྱབ་དེ་འདྲས་བྱས། ཨ་ནི་དེ་ནས་རྒྱ་ནག་ལ་ཕྱིན། དེ་ནས་ག་ལེ་ག་ལེ་ག་ལེ་འབྲེལ་བ་ཆགས་ནས་ཨ་ནི་ཁོ་རང་གི་སྐྱེ་བ་སྔ་ཕྱིའི་སྐོར་ལ་ད་ལྟ་དེབ་འདི་གི་མིང་འདི་འདུག་བ། བདེན་དོན་རབ་གསལ་འཕྲུལ་གྱི་མེ་ལོང་འདུག་བ། དེབ་སྐོར་འདི་ག་བརྩམས་ཡོད་རེད། འདི་ངས་ཀློག་ཡིན། ཡག་པོ་འདུག་འདི། བྱས་ཙང་འདི་ཡིན་དུས་འོ་ད་འདི་དོ་སྣང་ཅིག་གནང་ན་ཡག་པོ་རེད། བདེན་དོན་རབ་གསལ་འཕྲུལ་གྱི་མེ་ལོང་ཞེས་བྱ་བ་ལས་ཤེས་པར་བྱ། གཉིས་པ། ཀུན་མཁྱེན་དང་འོ་ད་འདི་ཡན་ཆད་ཀྱི་ག་རེ་ཕྱིན་སོང་། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་འདི་ཕྱིན་ཚར་རེད། ད་ད་གིན་ག་རེ་ལྷག་ཡོད་རེད། ཨོ་ད་འདི་མ་ང་ཚོ་འདི་ད་གིན་དེ་འདི་པར་ཞིག་རྒྱག་འོ། འདི་ཡན་ཆད་ཀྱི་འདི་རེད། སྐྱོན་གསུམ་ཚར་བ་བྱས། ད་འདི་གཞུག་དེ་དེ་ཡིན་པ། གཡོ་ཞེས་པ་ནི། བཙས་མ་ཐག་པའི་བེའུ་དང་ཟླ་ལ་མ་ཆགས་བྱིས་པ་རྣམས་ཆོས་ཅན། སྐྱེ་བ་སྔ་མ་ཟས་བསགས་པའི་གོམས་པ་སྔོན་དུ་སོང་སྟེ་བཙས་མ་ཐག་པའི་གཞན་གྱིས་མ་བསླད་པ་དེ་དག་དྲན་ལུས་སེམས་གཡོ་བ་སོགས་བྱེད་པའི་ཕྱིར། དཔེར་ན་དབང་པོ་མེད་བཞིན་གཞན་ཡང་ལུས་ལ་མི་ལྟོས་པའི་ཀུན་སློང་ཡོད་པའི་ཕྱིར། དེ་འགྲིག་སོང་། ད་འདི་གཞུག་དེ་དེ་རེད་ད། དྲན་པ་དེ་རེད་བ། སྐྱེ་བ་སྔ་མ་དྲན་མཁན་གྱི་མི་ཡོད་རེད་ཟེར་དེའི་སྐོར་དེ་ཆ་ཚང་བྱས། འགྲིག་སོང་ཨ། ད་འདི་ད་ང་རང་ཚོ་སྤྱི་ཡོངས་ལ་རིགས་པ་ཡག་ཤོས་དེ་རེད། སྐྱེ་བ་སྔ་མ་ཡོད་པར་ཐལ། སྐྱེ་བ་སྔ་མ་དྲན་པའི་བློ་དོན་མཐུན་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར་ལབ་ཡ་དེ་ད་རིགས་པ་དཔེ་ད་ག་རེ་ཟེར་དགོས་རེད། གསལ་ཤོས་དང་གོ་བདེ་ཤོས་རེད། ད་དེ་ནས་འདི་རེད་དེ། གཉིས་པ། ཀུན་མཁྱེན་དང་རྒྱུད་འགྲེལ་འཐད་པར་སྒྲུབ་པ། ད་གིན་རྩ་བའི་ས་བཅད་ག་ས། ག་ས་འདི་ལོག་རྟོག་འགོག་ཚུལ་ལ་ས་བཅད་གསུམ་ཡོད་པ། གསུམ་གྱི་ནང་ནས་གཉིས་པ་རེད་ད། གཉིས་པ། ཀུན་མཁྱེན་དང་རྒྱུད་འགྲེལ་འཐད་པར་སྒྲུབ་པ། ཆུ་ཚོད་ཟིན་སོང་ངས། ཨོ་ཡ། སྐར་མ་5་ཅིག་འདུག་བ། གྲུབ་མཐར། གོམས་སའི་རྗེས་འགྲོའི་ཀུན་མཁྱེན་རྒྱུད་འགྲེལ་གྲུབ་ཞེས་པ་ལྟར། ད་ཤེས་བྱ་ཆོས་ཅན། ཀུན་མཁྱེན་ཡོད་དེ། སེམས་ཀྱི་རང་བཞིན་འོད་གསལ་ཞིང་དྲི་མ་གློ་བུར་བ་གང་ཞིག་སེམས་ཀྱི་ཡོན་ཏན་ལ་གོམས་པས་གསལ་སྣང་གོང་འཕེལ་དུ་འགྲོ་བ་ཡོད་པའི་ཕྱིར། དེ་རེད་ད། ད་འདི་ཚོ་ད་ཨ་ལས་ཞིབ་ཚགས་བསམ་བཏང་དགོས་རེད། དང་པོ་སྐྱེ་བ་སྔ་ཕྱི་དེ་སྒྲུབ། ཨ་ནི་དེའི་གཞུག་གུ་དེ་ལ་ཡ་སྐྱེ་བ་ནས་སྐྱེ་བ་གོམས་ནས་ཡར་རྒྱས་འགྲོ་སྟངས་དེ་ཚོ་སྒྲུབ་ཐུབ་ཀྱི་རེད་བ། དེ་རེད། གོམས་སའི་རྗེས་འགྲོའི་ཀུན་མཁྱེན་རྒྱུད་འགྲེལ་གྲུབ་ཞེས་པ་ལྟར་ཤེས་བྱ་ཆོས་ཅན། ཀུན་མཁྱེན་ཡོད་དེ། སེམས་ཀྱི་རང་བཞིན་འོད་གསལ་ཞིང་། དང་པོ་འདི་སྒྲུབ་དགོས་རེད། ཨ་ནི་དེའི་གཞུག་གུ་ལ་དྲི་མ་གློ་བུར་བ་ཡིན་པ། དེ་ནས་སེམས་ཀྱི་ཡོན་ཏན་ལ་གོམས་པས་གསལ་སྣང་གོང་འཕེལ་དུ་འགྲོ་བ། ཁྱེད་ཚོ་རྟགས་ཟུར་དེ་ལ་ཨང་ཀི་ཅིག་བྲིས་དང་། ཤེས་བྱ་ཆོས་ཅན། ཀུན་མཁྱེན་ཡོད་དེ། བྱས་ད་བྲིས་ཨ། སེམས་ཀྱི་རང་བཞིན་འོད་གསལ་ཞིང་ཟེར་ཨང་ཀི་དང་པོ། དྲི་མ་གློ་བུར་བ་གང་ཞིག་ཟེར་ཏེ་ཨང་ཀི་གཉིས་པ། སེམས་ཀྱི་ཡོན་ཏན་ལ་གོམས་པས་གསལ་སྣང་གོང་འཕེལ་དུ་འགྲོ་བ་གསུམ་པ། འོ་དེ་ད་འདི་ཚོ་ ཨ་ལས་ལམ་སང་མ་འགྲོ། ནང་དོན་རིག་པའི་ནང་པའི་གྲུབ་མཐའ་དེ་ཚོ་སྦྱང་ཡོང་དུས་གསལ་རུ་འགྲོ་གི་རེད། ཨ་ལས་ཤག་ད་དེ་ནས་གཉིས་པ་ཡང་ན། ཀུན་མཁྱེན་དང་རྒྱུ་འབྲས་ཆོས་ཅན་ལབ་རེད། ཀུན་མཁྱེན་ཡོད་པ་རྒྱུ་འབྲས་ལས་རྒྱུ་འབྲས་ཡོད་པ་ཆོས་ཅན། ཀུན་མཁྱེན་དང་རྒྱུ་འབྲས་ཆོས་ཅན་ཡོད་དེ། ཁྱོད་ལ་ཕན་འདོགས་བྱེད་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར། དེ་ཡང་གཞུག་གུ་གསལ་རུ་འགྲོ་རྒྱུ་བྱས། གསུམ་པ། གཞན་ཡང་གྲུབ་མཐའ་རྩ་བར། ད་འདི་རེད། ད་འདི་དཔེ་རིགས་པ་ཡག་ཤོས་འདི་རེད། འདི་གཞུག་མ་སེམས་ཙམ་པ་སྐབས་ལ་ཡོང་གི་རེད། གྲུབ་རྩར། ཕྱི་མའི་མི་རྟག་ཕྱི་མ་ཟེར་ཡ་དེ། སེམས་ཙམ་པ་ལ་ལུང་གི་རྗེས་འབྲང་རིགས་པའི་རྗེས་འབྲང་གཉིས་ཡོད་པའི་ནང་ནས་ཕྱི་མ་རིགས་པའི་རྗེས་འབྲང་གི་སེམས་ཙམ་པས། ཨ་ནི། མཐར་ཐུག་ཐེག་པ་གཅིག་རེད། སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཀྱི་རེད། ཐུབ་པའི་རྒྱུ་མཚན་ག་རེ། སེམས་ཅན་ཐམས་ཅད་ཀྱི་སེམས་ལ་རྣམ་མཁྱེན་ཐོབ་ཡ་ཡོད་རེད། ག་རེ། སེམས་མི་རྟག་པ་རེད་ཤག་མི་རྟག་པ་ཡིན་པ་ཨང་ཀི་གཅིག་བྲིས། མི་རྟག་ཐབས་ཡོད་ཟེར་དུས་བསམ་བློ་འགྱུར་བ་བཏང་ཡ་གི་ཐབས་ཡོད་པ། དེ་ཤེས་ཡོད་ཟེར་དུས་ཐབས་དེ་ཤེས་མཁན་གྱི་གང་ཟག་གཞན་ཡོད་པ། སྟོན་དང་ཟེར་དུས་དེ་འདྲའི་གང་ཟག་གཞན་བླ་མའམ་དགེ་རྒན་གྱིས་ཐབས་ལམ་དེ་སྟོན་རྒྱུ་ཡོད་པ་བཞི་པ། དོན་གཉེར་སྲིད་ཟེར་ཡ་དེ་སོ་སོའི་ངོས་ནས་ཡིན་ན་ཡང་ཐབས་ལམ་དོན་དུ་གཉེར་ནས་ལག་ལེན་བསྟར་ནས་གོམས་འདྲིས་བྱ་བ་ཡོད་རེད། དེ་འདྲ་ཡིན་ཙང་ཐེག་གཅིག་ཡང་བསྟན་ཟེར་དུས། ཐེག་གཅིག་ཟེར་དུས་མཐར་ཐུག་ཐེག་པ་གཅིག་རེད། མཐར་ཐུག་ཐེག་པ་གཅིག་རེད་ཟེར་དུས་སེམས་ཅན་ཐམས་ཅད་མཐའ་མ་འགྲོ་ས་སངས་རྒྱས་ཉག་གཅིག་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཀྱི་རེད། དེ་རེད་ད། ཞེས་པའི་རིགས་པ་ལས་ཀྱང་ཤེས་པར་བྱའོ། ཨོ་ད་དེ་ནས་འདི། འདི་འོག་དེ། ཡ་འགྲིག་སོང་ངས། ད་དེ་ནས་གསུམ་པ། ཆེས་དམའ་བའི་རིགས་པ་འཁྲུལ་པར་བསྟན་པ་ཟེར་དེ་རེད། ཆེས་དམའ་བའི་རིགས་པ་འཁྲུལ་པར་བསྟན་པ། ད་འཁྲུལ་པར་བསྟན་པ་འདིའི་ནང་ལོགས་ལ་ཡང་། མར་ཅིག་ཀློག་གི་ཡིན་ད། ཞེ་དྲག་མི་འདུག་དེ་ད་རིང་ཚར་ན། གསུམ་པ་ཆེས་དམའ་བའི་རིགས་པ་འཁྲུལ་པར་བསྟན་ཚུལ་ནི་གྲུབ་རྩར། དེ་མེད་དངོས་མིན་རྗེས་དཔག་བཀག་ཕྱིར་ཡང་ཞེས་པ་ལྟར་ས། ད་འདི་དཔེ་ཡག་པོ་ཡོད་རེད། རིགས་པ་གསལ་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་འདི་ནི་མ། ཞེས་པ་ལྟར། རྒྱང་འཕེན་པ་ཆོས་ཅན། ཁྱོད་ཀྱིས་ཞེས་རེད་བ། རྒྱང་འཕེན་པ་ཆོས་ཅན། ཁྱོད་ཀྱིས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་རྒྱུ་འབྲས་དང་ཀུན་མཁྱེན་སོགས་མེད་པར་སྒྲུབ་མི་ནུས། ཡག་པོ་འདུག་བ། རྒྱང་འཕེན་པ་ཆོས་ཅན། ཁྱོད་ཀྱིས་སྐྱེ་བ་སྔ་ཕྱི་དང་རྒྱུ་འབྲས་དང་ཀུན་མཁྱེན་སོགས་མེད་པར་སྒྲུབ་མི་ནུས། མི་ནུས་ཏེ། མངོན་སུམ་ཚད་མས་མེད་པར་རྟོགས་མི་ནུས་པ་གང་ཞིག་རྗེས་དཔག་ཚད་མ་ཁྱོད་ཀྱིས་ཁས་མི་ལེན་པའི་ཕྱིར་རེད་བ། ཁོའི་ལུགས་ལ་རྗེས་དཔག་ཚད་མ་ཡོད་མ་རེད་བ། ད་རྗེས་དཔག་ཚད་མ་མེད་དང་རྗེས་དཔག་ཚད་མ་གིས་རྟོགས་ལབ་ས་ཡོད་མ་རེད། མེད་ལབ་ས་ཡོད་མ་རེད་བ། མངོན་སུམ་ཚད་མས་ཡོད་མེད་པ་དེ་མངོན་སུམ་ཚད་མས་སྒྲུབ་དགོས་རེད་བ། བྱས་ཙང་མངོན་སུམ་ཚད་མས་ཀྱིས་སྒྲུབ་ཐུབ་ཀྱི་མ་རེད་ལབ་རེད། ད་སྒྲུབ་མ་ཐུབ་པའི་རྒྱུ་མཚན་འོག་ལ་གཟིགས་ཨ། རྒྱང་འཕེན་པ་ཆོས་ཅན། ཁྱོད་ཀྱིས་སྐྱེ་བ་སྔ་ཕྱི་དང་རྒྱུ་འབྲས་དང་ཀུན་མཁྱེན་སོགས་མེད་པར་སྒྲུབ་མི་ནུས་ཏེ། མངོན་སུམ་ཚད་མས་མེད་པར་རྟོགས་མི་ནུས་པ་གང་ཞིག་རྗེས་དཔག་ཚད་མ་ཁས་མི་ལེན་པའི་ཕྱིར། དང་པོ་དེར་ཐལ་ཟེར་འདི་རེད་གནད་འགག་དེ། དེ་བྲིས་ཨ། དང་པོ་དེར་ཐལ་ཟེར་དེ་ག་རེ། མངོན་སུམ་ཚད་མས་ཀྱིས་མེད་པར་སྒྲུབ་མི་ཐུབ་པར་ཐལ། མངོན་སུམ་ཚད་མ་ལ་གཉིས་རེད། རྒྱང་འཕེན་པ་ཁོ་རང་མ་ཡིན་གྱི་གང་ཟག་གཞན་གྱི་མངོན་སུམ་ཚད་མ་དང་། རྒྱང་འཕེན་པ་ཁོ་རང་གི་རྒྱུད་ལ་ཡོད་པའི་མངོན་སུམ་ཚད་མ་གཉིས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་ཙང་། དང་པོ་དེར་ཐལ། གཞན་གྱི་མངོན་སུམ་ཚད་མས་མ་རྟོགས་པ་ནི་ཁྱོད་ཀྱིས་ཁས་མི་ལེན་རེད་བ། མི་གཞན་དག་གིས་མངོན་སུམ་ཚད་མས་རྟོགས་ཡོད་མེད་ཁོ་ཧ་གོ་ར་གོ་གི་མ་རེད་བ། དེ་ཁོ་ལ་ཇུས་གཏོགས་ཡོད་མ་རེད། འབྲེལ་བ་ཡོད་མ་རེད་བ། དེ་ཡིན་དུས་གཞན་གྱི་མངོན་སུམ་ཚད་མས་མ་རྟོགས་པ་ནི་རྒྱང་འཕེན་པ་ཁྱོད་ཀྱིས་ཁས་མི་ལེན། དེ་བར་དུ་འགྲིག་པ་བྱེད། ད་ཁྱེད་རང་གིས་ག་རེ་ལབ་དགོས་རེད། ག་རེ་ཟེར་འདི། སྐྱེ་བ་སྔ་ཕྱི་དང་རྒྱུ་འབྲས་དང་ཀུན་མཁྱེན་སོགས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ། མངོན་སུམ་གྱིས་རྟོགས་ཀྱི་མི་འདུག་མངོན་སུམ་གྱིས་མ་རྟོགས་པའི་རྒྱུ་མཚན་ག་རེ། ངའི་མངོན་སུམ་གྱིས་རྟོགས་ཀྱི་མི་འདུག་ཟེར་ནས་བསྡད་ཐུབ་ཀྱི་འདུག་བ། ཐུག་ས་དེ། ད་དེ་བྱས་ཙང་དེ། ཁས་མི་ལེན། ཁྱོད་རང་གི་མངོན་སུམ་ཚད་མས་མ་རྟོགས་ཞེས་པའི་ཁྱོད་རང་དེ་རྒྱང་འཕེན་པ་རེད་ད། རྒྱང་འཕེན་པ་ཁྱོད་རང་གི་མངོན་སུམ་ཚད་མས་མ་མཐོང་བ་ལས་མེད་པར་སྒྲུབ་མི་ནུས་པའི་ཕྱིར། རེད་སོང་ང་། རྒྱང་འཕེན་པ་ཁྱེད་རང་གི་མངོན་སུམ་ཚད་མས་མཐོང་གི་མི་འདུག་ལབ་ནས་མེད་པར་སྒྲུབ་ཐུབ་མ་རེད་ལབ། རྒྱུ་མཚན་བལྟས་ཨ་དེ། ཨ་ལྟོས་གོ། དང་པོ་ལ་ཟེར་ཡ་དེ་མི་གཞན་དག་གི་མངོན་སུམ་ཚད་མས་རྟོགས་མ་ཐུབ་པ་རྟོགས་ཐུབ་ཀྱི་མ་རེད་ལབ་ཡ་དེ་ཁྱེད་རང་གིས་ཤེས་ཀྱི་མ་རེད། ག་རེ་ཟ། ཁས་ལེན་གྱི་མ་རེད་ཟེར་དེ་ལས་སླ། ད་ཕྱི་མ་དེ་རེད། ཕྱི་མ་དེ་ག་རེ་རེད། རྒྱང་འཕེན་པ་ཁྱོད་རང་གིས་མངོན་སུམ་ཚད་མས་མ་རྟོགས་པའི་རྒྱུ་མཚན་གྱིས་མེད་རེད་ལབ་ཐུབ་ཀྱི་མ་རེད་ལབ་དེ་རེད། ཕྱི་མ་དེར་ཐལ། ད་རྟགས་གསལ་སྙིང་རྗེ་པོ་ཞིག་རེད་ཟེར་ཡ། རྒྱང་འཕེན་པ་ཁྱོད་རང་གིས་མངོན་སུམ་ཚད་མས་མ་རྟོགས་པའི་རྒྱུ་མཚན་གྱིས་ཡོད་མ་རེད་ལབ་ཐུབ་མ་རེད་ལབ་རེད། ད་དེ་ལབ་མ་ཐུབ་ཡ་ཟེར་ཡ་དེ། ཁྱོད་རང་གནས་པའི་ཕྱོགས་བཞི་ཡི་རི་ས། དཔེར་ན་རྒྱང་འཕེན་པ་དེ་མེ་ལོང་གང་ཅིག་དཀྱིལ་དེ་བསྡད། ད་ང་ཚོ་རྡ་རམ་ས་ལ་ལ་རི་ག་ཚོད་ཡོད་རེད་ད། རེད་བ། བྱས་ཙང་ཀ། རྒྱང་འཕེན་པ་ཁྱོད་རང་གནས་པའི་ཕྱོགས་བཞིའི་རིའི་ཕ་རོལ་ཏུ་ལ་རེད། ད་ཚུར་ཡོད་རྒྱུ་དེ་ཚོ་ད་ཁོ་གའི་མིག་གིས་བལྟས་རྒྱང་ཤེལ་ར་བལྟས་མཐོང་བ་ཆགས་ཤག་རི་དེའི་རྒྱབ་ལོགས་ལ་ག་རེ་ཡོད་མེད་ཁོས་ག་ཧ་གོ་ད། ཁྱོད་རང་གནས་པའི་ཕྱོགས་བཞིའི་རི་ཡི་ཕ་རོལ་ཏུ་དངོས་རྫས་སུ་གང་ཡོད་དང་མེད། དེ་ཁྱོད་རང་ཤེས་ཀྱི་མ་རེད། ཁྱོད་རང་གིས་མངོན་སུམ་གྱིས་ཤེས་ཀྱི་མ་རེད། མེད་ཟེར་ལམ་སང་ཐག་བཅད་ཐུབ་ས་རེད་པས་ལབ་རེད་ཁྱེད་རང་། རི་དེའི་ཕ་རོལ་ན་ཆོས་ཅན། ར་མེད་པར་ཐལ། ལུག་མེད་པར་ཐལ་ལབ་ན་མེད་མེད་ཟེར་དམ་བཅའ་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་མ་རེད་པ། གཅིག་བྱས། ད་དེ་ནས་གཉིས་པ་དེ། ཁྱོད་རང་མ་སོང་བའི་ཟེར་དུས་ཁྱོད་རང་འགྲོ་མ་མྱོང་ས། འཇིག་རྟེན་གྱི་ཁམས་རྣམས་སུ་ད་གེ་ལེག་སི་ག་ཚོད་ཡོད་རེད། འཇིག་རྟེན་གྱི་ཁམས་ག་ཚོད་ཡོད་རེད། གྲངས་མེད་པ་ཡོད་རེད་བ། ཨ་ལས་དང་པོ་ཨ་རི་ལ་འགྲོ་མ་མྱོང་མཁན་གྱི་དཔེར་ན་ང་རང་ཚོ་དེ་རྡ་རམ་ས་ལ་གཅིག་པོ་ཅིག་བསྡད་མཁན་ཅིག་ཡིན་ན། རེད་བ། ཨ་རི་མེད་པར་ཐལ། ཁྱོད་རང་གིས་མངོན་སུམ་གྱིས་མ་མཐོང་ཡན་ཆད་ལབ་ན་ཚར་སོང་བ། རེད་བ། ཨ་རི་མེད་ཅེས་དམ་བཅའ་ཐུབ་མི་འདུག་བ། རེད་བ། བྱས་ཙང་དེ་ཡིན་དུས། ག་རེ་རེད་སོ་ད། དེ། ཁྱོད་རང་མ་སོང་བའི་འཇིག་རྟེན་གྱི་ཁམས་རྣམས་སུ་སྣོད་བཅུད་སུ་ཇི་ལྟར་ཡོད་མེད་སོགས་ཁྱོད་ཀྱིས་མ་མཐོང་བས་ཁྱོད་ཀྱིས་ཐག་བཅད་མི་ནུས་པ་བཞིན་ཡིན་པའི་ཕྱིར། འགྲིག་སོང་བ། འགྲིག་སོང་བ། འདི་གཉིས་དེ་ལས་སླ་པོ་འདུག་བ། རིགས་པ་འདི། འདི་ལས་ལས་སླ་ཅིག་ལབ་ག་དཔེར་ན་དེང་རབས་ཀྱི་རྒྱང་འཕེན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་གིས་ང་ཚོ་གཟུགས་པོ་ཅིག་ཡོད་རེད་བ། དེའི་ནང་ལ་ཤ་དང་རུས་པ་ཁྲག་རྩ་ག་ཚོད་ཡོད་རེད་ད། དེ་ནང་བཞིན་ང་ཚོ་གཟུགས་པོའི་ནང་ལ་འབུ་སྲིན་བྷའི་རུ་སི་ག་ཚོད་ཡོད་རེད། ད་དེ་མ་བྱས་ནས་ཁ་སང་ནང་པའི་ཚན་རིག་ནས་བཤད་པ་ནང་བཞིན་གྱི་རྡུལ་ཕྲན་ག་ཚོད་ཡོད་རེད། དེ་མ་བྱས་དུས་རྡུལ་ཕྲན་མིག་གིས་མཐོང་མ་ཐུབ་ཡ་རྡུལ་ཕྲ་རབ་དེ་འདྲ་ག་ཚོད་ཡོད་རེད། ཡོད་རེད་བ། ད་རྒྱང་འཕེན་པ་ཁོ་རང་ལ་ཡ་སྐད་ཆ་དྲིས་ནས་རྒྱང་འཕེན་པ་ཁྱོད་རང་ཆོས་ཅན། ཁྱོད་རང་གི་གཟུགས་པོའི་ནང་ལོགས་ལ་རྡུལ་ཕྲན་ཕྲ་ཞིང་ཕྲ་བ་དང་འབུ་འདྲ་མི་འདྲ་ལ་སོགས་པ་དང་ད་ཚང་མ་མེད་པར་ཐལ། ཁྱོད་རང་གིས་མ་མཐོང་ཡན་ཆད་ལབ་ན་ཁོ་ལ་ལབ་ཡ་མི་འདུག་བ། ད་ངས་ད་ལྟ་ད་མཐོང་མ་སོང་སྟེ་གཞུག་གུ་ག་ལེ་ག་ལེ་མཐོང་གི་རེད་ལབ་ན་མ་གཏོགས་ད་ཡོད་མ་རེད་བ། རེད་བ། གཞུག་གུ་སྐད་ཆ་བཤད་ན་ད་ཀུན་མཁྱེན་དང་ལས་རྒྱུ་འབྲས་ཡང་མཐོང་སྲིད་ཀྱི་རེད་བ་གཞུག་གུ། རེད་བ། བྱས་ཙང་འདི་ཡིན་དུས་རིགས་པ་འདི་འདྲའི་བཏང་ཡ་འདུག་བ། འོ་དེ་རེད། ཐག་བཅད་མི་ནུས་པ་ཞིག་ཡིན་པའི་ཕྱིར། རིགས་པ་འདི་ནི་ཞི་འཚོས། ཀུན་གྱིས་མ་མཐོང་ཐེ་ཚོམ་དང་རང་གིས་མ་མཐོང་འཁྲུལ་པ་སྟེ། སྙིང་རྗེ་པོ་འདུག་རྒྱང་འཕེན་པ་ཁྱོད་རང་གིས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་ཀུན་མཁྱེན་ཡོད་མ་རེད། མེད་དེ། མངོན་སུམ་གྱིས་མ་མཐོང་བའི་ཕྱིར་ལབ་ཡ་གི་མངོན་སུམ་འདི་མི་ཚང་མ་གིས་མངོན་སུམ་གྱིས་མཐོང་གི་མ་རེད་ལབ་ན་འདི་ཁྱོད་རང་ལ་ཐེ་ཚོམ་རེད། མི་གཞན་དག་གི་སེམས་ལ་ག་རེ་ཡོད་ག་རེ་ཡོད་ཁྱོད་ག་རེ་ཧ་གོ། བྱས་ཙང་ཀུན་གྱིས་མ་མཐོང་ཐེ་ཚོམ་ཟེར། རང་གིས་མ་མཐོང་འཁྲུལ་པ། རང་གིས་མ་མཐོང་འཁྲུལ། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་མེད་དེ་ངས་མ་མཐོང་བའི་ཕྱིར་ཟེར། རྒྱང་འཕེན་ཁོ་རང་གིས་ངས་མ་མཐོང་བའི་ཕྱིར་ཟེར་ནས་ལན་བརྒྱབ་ན་དེ་རྟགས་དེ་འཁྲུལ་པ་རེད། ཁྱབ་པ་ཡོད་མ་རེད་ཟེར། ཁྱབ་པ་འཁྲུལ་བསྡད་ཡོད་རེད་ལབ་རེད། རང་གིས་མ་མཐོང་། རྒྱང་འཕེན་ཁྱོད་རང་གིས་མ་མཐོང་བ་དེ་རྟགས་ལ་བཀོད་ན་འཁྲུལ་པ་རེད། ཧ་གོ་སོང་བ། རེད་སོང་ཡ། དེ་གོ་བདེ་པོ་འདུག་བ། ཀུན་གྱིས་མ་མཐོང་ཐེ་ཚོམ་ག་རེ་ཟ། ཀུན་གྱིས་མ་མཐོང་ཐེ་ཚོམ་དང་རང་གིས་མ་མཐོང་འཁྲུལ་པ་སྟེ། དེ་ཡི་དཔེ་དེ་ལ་འབིགས་བྱེད་རི་བོ་ངུར་པ་སོགས་ལབ་རེད་ད། རྒྱ་གར་ནང་ལ་ཡ་རི་བོ་འབིགས་བྱེད་ཟེར་མཁན་ཅིག་ཡོད་རེད་བ། རི་བོ་འབིགས་བྱེད་ཟེར་དུས་རི་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། རི་ཆེན་པོ་དེ་ཕྱི་ལོགས་ནས་མཐོང་གི་ཡོད་རེད་དེ། དེའི་ནང་ལོགས་ལ་བྱ་ངུར་པ་ལ་སོགས་པ་ཡོད་དང་མེད་དེ། ཕྱི་ལོགས་བསྡད་མཁན་དེ་གིས་མཐོང་གི་མ་རེད་བ། ད་རི་ཆེན་པོ་དེ་གི་ནང་ལ་བྱ་ངུར་པ་མེད་དེ་ངས་མ་མཐོང་བའི་ཕྱིར་ལབ་ན་རྟགས་དེ་འགྲིག་གི་རེད་པས། འགྲིག་གི་མ་རེད་བ། འོ་དེ་དེ་རེད་ད། འབིགས་བྱེད་རི་ཕུག་ངུར་པ་སོགས། འབིགས་བྱེད་ཟེར་ཏེ་རི་བོ་འབིགས་བྱེད། རི་ཕུག་ཟེར་དུས་དེའི་ཕུག་ནང་ལ། དེ་གི་ནང་ལོགས་ལ། ངུར་པ་ཟེར་ཏེ་བྱ་ངུར་པ། ཧ་གོ་སོང་ཨ། འབིགས་བྱེད་རི་ཕུག་ངུར་པ་སོགས་མ་མཐོང་བ་ཡང་། ཁྱེད་རང་གིས་མ་མཐོང་ན་ཡང་ཕ་གིར་ཡོད་ཆོག་གི་རེད་བ་ལབ་རེད་ད། རེད་བ། མ་མཐོང་བ་ཡང་ཡོད་ཕྱིར་རོ་ཞེས་དང་། ད་འདི་ནས་རིགས་པ་གཅིག་འདི་རེད། མ་མཐོང་ཕྱིར་ན་མེད་པ་མིན། ཁྱོད་རང་གིས་མ་མཐོང་བའི་རྒྱུ་མཚན་གྱིས་མེད་པར་སྒྲུབ་ཐུབ་ཀྱི་མ་རེད་ལབ་རེད། མ་མཐོང་ཕྱིར་ན་མེད་པ་མིན་ཞེས་པས་བསྟན་པ་ལྟར་དང་བྱས། ད་ནང་པའི་རིགས་པ་འདི་གནད་འགག་ཡོད་རེད་ད། དེ་ཟེར་ཡ་དེ། རང་གིས་མ་མཐོང་བ་དང་རང་གིས་མེད་པར་མཐོང་བ་གཉིས་ཀྱི་ཁྱད་པར་ཤིན་ཏུ་ཆེ། དེ་རྟགས་རྒྱབ། རྒྱང་འཕེན་པ་འདི་འཁྲུག་བསྡད་འདུག་བ། ཁོ་རང་གིས་མ་མཐོང་བ་དང་ཁོ་རང་གིས་མེད་པར་མཐོང་བ་གཉིས་གཅིག་པ་བཞག་སྟེ་ད། ངེད་ཀྱིས་མེད་པར་མཐོང་སྟེ་ངས་མ་མཐོང་བའི་ཕྱིར་ལབ་རེད། ངས་མ་མཐོང་ན་ངེད་ཀྱིས་མེད་པར་མཐོང་བས་ག་པར་ཁྱབ་ཀྱི་རེད། ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་བ། ལ། དཔེར་ན་སྤུ་གུ་ཆུང་ཆུང་འཛིན་གྲྭ་དང་པོ་ལ་འགྲོ་བསྡད་མཁན་གྱི་སྤུ་གུ་ཅིག་ཨ་ཡོད། འོ་དེ་ལ་འཛིན་གྲྭ་གཉིས་པ་ནས་བཟུང་སྟེ་སྒྲོག་སྒྲོར་གྱི་བར་གྱི་སློབ་སྦྱོང་དེ་མེད་པར་ཐལ་ལབ་ན། མེད། དེ་འདྲའི་སྤུ་གུ་དེ་གིས་འཛིན་གྲྭ་གཉིས་པ་ཡན་ཆད་ནས་སྒྲོག་སྒྲོར་བར་གྱི་སློབ་སྦྱོང་ཐམས་ཅད་མེད་པར་མཐོང་བར་ཐལ། མེད་པར་མཐོང་བར་ཐལ། ཁོ་རང་གིས་མ་མཐོང་བའི་ཕྱིར། བྱས་ཙང་ཁོས་མ་མཐོང་ན་ཁོས་མེད་པར་མཐོང་ཡང་ཁྱབ་ཀྱི་མ་རེད། ད་ནང་པའི་རིགས་པ་འདིར་ཧ་གོ་སོང་ང་། རང་གིས་མ་མཐོང་བ་དང་རང་གིས་མེད་པར་མཐོང་བ་ལ་དབྱེ་བ་ཞེ་པོ་ཅིག་བཞག་དགོས་རེད། འོ་ད་རྒྱུ་མཚན་འདི་རེད་ད། རེད་སོང་ང་། འོ་དེ་རེད། རང་གིས་མ་མཐོང་བ་དང་རང་གིས་མེད་པར་མཐོང་བ་གཉིས་ཀྱི་ཁྱད་པར་ཤིན་ཏུ་ཆེ་བས་དེ་གཉིས་ཀྱི་ཁྱད་པར་འབྱེད་དགོས་ཞེས་ནང་པའི་རིགས་པ་སྨྲ་བ་རྣམས་གསུངས། རྒྱས་པར་རྣམ་འགྲེལ་སོགས་ལས་ཤེས་པར་བྱ། འདི་ཡན་གྱིས་རྒྱང་འཕེན་གྱི་འདོད་ཚུལ་དང་དེའི་དགག་ཚུལ་མདོར་ཙམ་བཤད་ཟིན་ཏོ་ཟེར། འོ་ད་ངས་ཡང་ད་འཆར་གཞི་བཏིང་ཡས་དེ་དེ་ཡིན། ད་རིང་ཏོག་ཙམ་ཁྲིད་དགོས་ཡས་དེ་རྒྱང་འཕེན་དེ་ཉི་མ་གཉིས་ཁྲིད་དགོས་བསམ་འདུག་དེའི་གཞུག་གུ་ལ་གྲུབ་མཐའ་ཕྱི་རོལ་པའི་གྲུབ་མཐའ་ཆེ་བ། དེ་རེད། ག་རེ་ཟ། གྲངས་ཅན་པ་དེ་ཉི་མ་གཉིས་ཁྲིད། དེ་མ་ཡིན་པའི་གི་ཕྱི་རོལ་པའི་གྲུབ་མཐའ་གཞན་དུ་སོང་ན་ཉི་མ་གཅིག་གཅིག་ལ་ཚར་བ་བྱས། ཨ་ནི་དེ་ནས་ནང་པའི་གྲུབ་མཐའ་ཁྲིད། ངས་རྩིས་རྒྱག་ཡོད་བ། ཟླ་བ་སྤྱི་ཟླ་11་ཏ་རིག་30་གོང་ལ་ཏག་ཏག་ཚར་ཡས་ཀྱི་སློབ་ཚན་བགོ་བཤའ་རྒྱག་ཡོད། དེ་ཡིན་དུས་དེ་ཁྲིད་ཡས་དེ་རྒྱུ་མཚན་འདུག་ཟིན་ད་རེད་སོང་བ། ཡ་ད་དེ་ཡིན་གྱི་ཚར་སོང་།